ད་དེ་རིང་དེ་མར་ངོ་དབྱར་ཆོས་ཀྱི་ད་ཉི་མ་ལྔ་པ་དེ་ཆགས་བསྡད་ཡོད་རེད། ད་འདིའི་ཐོག་ལ་ཡང་ཐོག་མ་དེ་ལ་ཡང་ཅིག་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་དགོན་པ་ཁག་གི་མཚུངས་མེད་བླ་མ་སྤྲུལ་སྐུ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་བཞིན་དུ་ཨ་ནི་འཕགས་པའི་དགེ་འདུན་གྱི་སྡེ། བཙུན་པ་དང་བཙུན་མ་རྣམ་པ། དེ་བཞིན་དུ་ད་འཛམ་གླིང་ཤར་ནུབ་ཏུ་བཞུགས་པའི་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་པའི་གི་འཚམས་འདྲི་ཞུ་ཡ་ཡིན། ད་ཁ་ཉིན་མོ་འདི་ལ་ཡ་ད་ཁ་སང་ཁ་ཉིན་མོ་འདི་ལ་ཡ་ཨ་ནི་དེ་ག་ས་དྲ་ལམ་འདི་ཆད་བྱས་དེ་ནི་དེ་མུ་མཐུད་ནས་ཨ་ནི་གསུང་ཆོས་དེ་བྱེད་ཐུབ་མ་སོང་། བྱས་ཙང་ཨ་ནི་ད་རེས་དེ་ཡ་ད་ག་ནས་ཆད་པ་ཡིན། ག་འདྲ་ཆད་པ་ཡིན་ཞེས་ད་ཏན་ཏན་ཅིག་མི་འདུག་བྱས་ཙང་ངས་དེ་དགེ་འདུན་སྡེ་གི་དབུ་ཁྲིད་ཀྱི་དབང་ཚད་ག་འདྲ་ཡོད་པ་ཟེར་དེ་ནས་མ་བྱས་བྱས་ཞུས་བཞག་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་དེ་ལ་ཡང་རྒྱ་གར་གྱི་མཁས་པ་གོ་ཡལ་ཟེར་ན་འདྲ་འདུག་ཨེས་ཨར་གོ་ཡལ་ཟེར་ཡ་དེ་གིས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་སངས་རྒྱས་ཞལ་བཞུགས་སྐབས་ལ་ཡ་ཨ་ནི་སངས་རྒྱས་དེ་དགེ་འདུན་གྱི་དབུ་ཁྲིད་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དགེ་འདུན་གྱི་སྡེ་གི་དབུ་ཁྲིད་མཁན་འདྲ་པོ་ཅིག་ཡོད་རེད། ད་ང་ཚོས་ཞེ་ས་མ་ཞུས་ན་འགོ་ཁྲིད་མཁན་འདྲ་པོ་ཅིག་ཡོད་རེད་པ། དེ་སངས་རྒྱས་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། དགེ་འདུན་གྱི་ནང་པའི་དགེ་འདུན་གྱི་སྡེ་གི་དབུ་ཁྲིད་དེ་སྐབས་དེ་དུས་ཀྱི་སངས་རྒྱས་ཡིན་པ་ག་འདྲས་ཧ་གོ་གི་རེད་ལབ་པ་ཡིན་པ་ཡིན་ན། དགེ་འདུན་གྱི་སྡེ་ལ་ཡང་ཞུགས་པའི་སྐབས་ལ་ཡང་ཐོག་མའི་ཆ་རྐྱེན་འདྲ་པོ་དེ་ག་རེ་ཡོད་རེད་ཟེར་ན། དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་དགོས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དུས་ཙང་ནས་ཨ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་ལབ་དགོས། སངས་རྒྱས་ལ་སྐྱབས་སུ་མཆིའོ་ལབ་དུས་སངས་རྒྱས་ལ་ཨ་ནི་སྟོན་པའི་འདུ་ཤེས་སུ། སངས་རྒྱས་དེ་སོ་སོའི་གི་ལམ་སྟོན་པ་པོ། མ་བཀའ་སློབ་གནང་མཁན་ཟེར་ན་ཡང་འདྲ་འདུག་ལམ་སྟོན་གནང་མཁན་འདྲ་པོ་དེ་སངས་རྒྱས་ཡིན་པ་ཡིད་ཆེས་བྱེད་དགོས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་དེ་དུས་དགེ་འདུན་གྱི་སྡེ་ལ་ཡང་ཞུགས་ཕྱིན་ཆད་ལ་ཚང་མས་སངས་རྒྱས་དེ་རང་གི་ཅིག་ལམ་སྟོན་པ་པོ་འདྲ་པོ་ཅིག་དང་། དེ་ནས་དབུ་ཁྲིད་འདྲ་པོ་ཡིན་པ་ཅིག་ལ་ཡང་ངོས་འཛིན་གནང་གི་ཡོད་པ་གསལ་པོ་རེད། ད་ཡིན་ན་ཡང་ཏོག་ཙམ་མི་འདྲ་བ་ག་རེ་ཡོད་རེད་ཟེར་ན། སྐབས་དེ་དུས་ཙང་ནས་རྒྱ་གར་ལ་ཡང་ད་ཆོས་ལུགས་ཟེར་ན་ཡང་འདྲ་འདུག་གྲུབ་མཐའ་ཟེར་ན་ཡང་འདྲ་འདུག་དེ་འདྲ་འདྲ་མི་འདྲ་མང་པོ་ཅིག་ཡོད་རེད་པ། དེ་འདྲ་ཡིན་དུས་ད་རང་རང་སོ་སོ་ལ་ཡང་ཆོས་ལུགས་ཀྱི་དབུ་ཁྲིད་མི་འདྲ་བ་ཡོད་རེད་པ། ད་ཆོས་ལུགས་ཀྱི་དབུ་ཁྲིད་དེ་ཚོ་ལ་ཡང་དེ་ནས་སོ་སོའི་རྗེས་འཇུག་དེ་ཚོའི་གི་ག་རེ་ཞུ་ད། སོ་སོའི་གི་གྲུབ་མཐའ་དང་ཆོས་ལུགས་ཀྱི་བླ་ན་མེད་པའི་དབུ་ཁྲིད་ཡིན་པ་ཡིན་དུས་ཙང་དེའི་གི་ཐོག་ནས་ཨ་ནི་གུས་བཀུར་ཆེན་པོ་ཞུ་གི་ཡོད་རེད། ད་ག་ནང་བཞིན་རང་རང་སོ་སོའི་དགེ་འདུན་གྱི་སྡེའམ་རང་རང་སོ་སོའི་གི་ད་རབ་ཏུ་བྱུང་བའི་སྡེ་འདྲ་པོ་ཅིག་ཡོད་རེད་པ། དེའི་ནང་ལོགས་ལ་ཡང་ཅིག་རབ་བྱུང་ཚོའི་གི་འཚོ་བ་ག་འདྲས་སྐྱེལ་དགོས་ཀྱི་ཡོད་པ། བླང་དོར་ག་འདྲས་བྱེད་དགོས་ཡོད་པ། དེའི་གི་ཅིག་སྒྲིག་ཁྲིམས་གཏན་འབེབས་གནང་མཁན་དེ་ཨ་ནི་གྲུབ་མཐའ་དེའམ་ཆོས་ལུགས་དེའི་གི་སྟོན་པ་འདྲ་པོ་དེ་ཆགས་བསྡད་ཡོད། ད་ག་ནང་བཞིན་གྱི་མ་འོངས་པ་ལ་རང་གི་བརྒྱུད་འཛིན་འམ་སྐུ་ཚབ་སུ་ཡིན་མིན་གཏན་འབེབས་གནང་མཁན་དེ་ཡང་རང་རང་སོ་སོའི་གི་ད་སྟོན་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་ལ་ཡང་ཆོས་ལུགས་སོ་སོའི་གི་དབུ་ཁྲིད་ཚོའི་གི་རང་རང་སོ་སོའི་གི་ད་མ་འོངས་པའི་སྐུ་ཚབ་འདྲ་པོ་ཟེར་ན་འདྲ་འདུག་རང་སོ་སོའི་གི་བརྒྱུད་འཛིན་ག་རེ་ཡིན་པ་དེ་གཏན་འབེབས་གནང་ཡག་གི་ལུགས་སྲོལ་ཅིག་ཡོད་པ་ཡིན་དུས། ནང་པའི་གི་དགེ་འདུན་པ་དེ་ཚོ་དང་ད་ག་ནང་བཞིན་གྱི་དགེ་འདུན་པ་མ་ཡིན་པའི་ཅིག་ཕྱི་ལོགས་ཀྱི་མི་དེ་ཚོ་ཡིན་པ་ཡིན་ན་ཡང་། སངས་རྒྱས་ཀྱི་སྐུ་ཚབ་སུ་ཡིན་ན་རེད་པ། མ་འོངས་པའི་སངས་རྒྱས་ཀྱི་ཨ་ནི་ཚབ་བྱས་ནས་དགེ་འདུན་གྱི་འགོ་ཁྲིད་མཁན་རེད་པ་སུ་ཡིན་ན་ཟེར་བྱས་དེ་འདྲའི་སྐོར་ལ་དྲི་བ་ལེན་མཁན་དེ་འདྲ་བྱུང་ཡོད་རེད། ད་ག་ནང་བཞིན་གྱི་སངས་རྒྱས་དང་ལྷས་སྦྱིན་གྱི་བར་ལ་ཡང་མི་མཐུན་པ་བྱུང་ཡོད་རེད་པ། ད་ལྷས་སྦྱིན་ཟེར་ཡ་དེ་སངས་རྒྱས་ཀྱི་སྐུ་མཆེད་ ཅིག་རེད་པ། སངས་རྒྱས་ཀྱི་ཡབ་ཀྱི་ད་སྐུ་མཆེད་ཅིག་གི་བུ་རེད་པ། བྱས་ཙང་ཕལ་ཆེར་སངས་རྒྱས་ཀྱི་ཨ་ཁུའི་བུ་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་སངས་རྒྱས་ཀྱི་ཨ་ཁུའི་བུ་ཡིན་པ་བྱས། སངས་རྒྱས་དང་ལྷས་བྱིན་གྱི་བར་ལ་ཡང་མི་མཐུན་པ་ཡོང་དགོས་ཡག་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ལྷས་བྱིན་གྱི་རེ་བ་ལ་ཡང་སོ་སོ་རང་ཉིད་སངས་རྒྱས་ཀྱི་སྐུ་ཚབ་འདྲ་པོ་ཅིག་ལ་ཡང་བཞག་རོགས་བྱས་ན་བསམ་བསམ་འདྲ་པོ་ཅིག་དང་། དགེ་འདུན་གྱི་སྡེ་གི་མ་འོངས་པའི་འགོ་ཁྲིད་འདྲ་པོ་དེ་སོ་སོ་བསྐོ་རོགས་བྱས་ན་བསམ་བསམ་འདྲ་པོ་དེ་འདྲས་ཀྱི་རེ་བ་ཅིག་ཡོད་དེ། རེ་བ་ཡོད་པ་ཙམ་དུ་མ་ཟད་པར་སངས་རྒྱས་སྐུ་མདུན་ལ་བཅར་བྱས་ནས། ཨ་ནི་ཁྱེད་རང་གི་སློབ་མ་དེ་ཚོ་ང་ལ་ཡང་སྤྲོད་ཤོག་ངས་བདག་པོ་རྒྱག་གི་ཡིན་བྱས་བྱས། ཁོ་རང་གི་ཁ་གསང་ནས་སངས་རྒྱས་ལ་ཞུས་པ་རེད། ཡིན་ན་ཡང་སངས་རྒྱས་དེ་ཞལ་བཞེས་མ་གནང་། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལྷས་བྱིན་དང་སངས་རྒྱས་ཀྱི་བར་ལ་ཡང་མི་མཐུན་པ་ཆེན་པོ་བྱུང་། ག་དུས་ཡིན་ནའི་ཅིག་ལྷས་བྱིན་གྱིས་སངས་རྒྱས་ལ་ཡང་གནོད་ཅི་ཐུབ་གང་ཐུབ་སྐྱེལ་བསྡད་ཡག་འདྲ་པོ་ཅིག་གི་ད་གཏམ་རྒྱུད་འདྲ་པོ་ཅིག་ཡོང་བསྡད་ཡོད་རེད་པ། ཡིན་ན་ཡང་སངས་རྒྱས་ཀྱི་སྐབས་དེ་དུས་ཙང་ནས་ཁོ་རང་གི་སྐུ་མཆེད་ལྷས་བྱིན་ལ་ཡང་དགེ་འདུན་གྱི་སྡེ་དེ་རྩིས་སྤྲོད་མ་གནང་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དགེ་འདུན་གྱི་སྡེ་དེ་སྐབས་དེ་དུས་དམངས་གཙོའི་འགྲོ་སྟངས་དང་མཐུན་པ་ཟེར་ན་འདྲ་འདུག་གང་ལྟར་དགེ་འདུན་གྱི་སྡེ་དེ་དགེ་འདུན་སྤྱི་ལ་དབང་བསྡད་པའི་བཟོ་ཅིག་མ་གཏོགས་པའི་གི་ཨ་ནི་གང་ཟག་སྒེར་ལ་ཡང་དབང་བསྡད་པའི་བཟོ་ཅིག་དེ་འདྲ་ཅིག་མ་ཡིན་པ་ཅིག་མཚོན་ཐུབ་ཡོད་རེད། ད་ག་ནང་བཞིན་སངས་རྒྱས་ཁོ་རང་ལ་ཆ་མཚོན་པ་ཡིན་ན་ཡང་། སངས་རྒྱས་དེ་ལ་ང་ཚོས་ནམ་རྒྱུན་སྟོན་པ་ཞུ། སྟོན་པ་ལབ་དུས་ཙང་ནས་མཐར་ཐུག་གི་གནས་ལུགས་ག་རེ་ཡིན་པ་ལམ་སྟོན་གནང་མཁན། བླང་དོར་གྱི་གནད་འགག་ག་རེ་ཡིན་པ་ང་རང་ཚོ་ལ་ཡང་མར་གསུང་མཁན་དེ་ལ་སྟོན་པ་ཟེར་ལབ། བྱས་ཙང་ཁོང་ལམ་སྟོན་གནང་མཁན་ཙམ་ཞིག་དང་མ་ ཅིག་དགེ་སྡིག་བླང་དོར་ངོ་སྤྲོད་གནང་མཁན་ཙམ་ཞིག་རེད་མ་གཏོགས་པའི་གི་ཁོང་ད་རྒྱལ་པོ་ནང་བཞིན་བྱས་བྱས་དགེ་འདུན་སྡེ་ལ་ཡང་མར་ཅིག་བཀའ་གནང་མཁན་འདྲ་པོ་ཅིག་དང་། དགེ་འདུན་སྡེ་ལ་དབང་སྒྱུར་བྱེད་མཁན་འདྲ་པོ་དེ་འདྲ་ཅིག་མིན་བྱས་བྱས་ཨ་ནི་སངས་རྒྱས་ཁོ་རང་གིས་གསུངས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དགེ་འདུན་གྱི་སྡེ་དེ་དམངས་གཙོའི་འགྲོ་སྟངས་དང་མཐུན་པའི་ཚོགས་པའམ་སྒྲིག་འཛུགས་ཅིག་ཡིན་པ་ཅིག་མཚོན་ཐུབ་ཡོད་རེད། དེ་བཞིན་དུ་སངས་རྒྱས་ཀྱི་གསུང་མང་པོའི་ནང་ལོགས་ལ་ཡང་། བདག་ཉིད་བདག་གི་མགོན་ཡིན་གྱི། གཞན་རྣམས་སུ་ཞིག་མགོན་དུ་འགྱུར་ཞེས་མང་པོ་གསུངས་ཡོད་པ། སོ་སོ་གི་མགོན་སྐྱབས་འདྲ་དངོས་གནས་དེ་སོ་སོ་རེད། མ་གཏོགས་མི་གཞན་དག་གིས་ཁྱོད་རང་གི་དངོས་གནས་དྲང་གནས་ཀྱི་མགོན་སྐྱབས་བྱེད་ཐུབ་ཀྱི་མ་རེད། ད་ག་ནང་བཞིན་ཁོང་ག་རེ་གསུངས་ཡོད་རེད་ཟེར་ན། དམ་པའི་ཆོས་དེ་སྐྱབས་སུ་འཛིན་དགོས་རེད། སྤྱིར་བཏང་ང་རང་ཚོ་སྐྱབས་སུ་འགྲོ་དུས་ཙང་ནས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད་པ། ཡིན་ན་ཡང་དངོས་གནས་དྲང་གནས་སོ་སོ་འཇིགས་པ་ལས་སྐྱོབ་མཁན་དེ་སུ་རེད་ཟེར་ན་དམ་པའི་ཆོས་ཡིན། ད་ནམ་རྒྱུན་དེ་འདྲའི་གསུང་སྲོལ་ཡོད་རེད། འོ་ད་དེ་ནང་བཞིན་བྱས་བྱས་གང་ལྟར་དངོས་གནས་དྲང་གནས་ཀྱི་ཅིག་སྐྱབས་སུ་འགྲོ་ས་འདྲ་པོ་དེ་དམ་པའི་ཆོས་རེད། མ་གཏོགས་པའི་གི་དེ་མ་ཡིན་པའི་ཅིག་ཕྱི་ལོགས་ལ་ཡང་སྐུ་ཚབ་འདྲ་པོ་ཅིག་ཕྱི་ལོགས་ལ་ཡང་ཅིག་སྐྱབས་སུ་འགྲོ་སའི་གི་སངས་རྒྱས་ཀྱི་སྐུ་ཚབ་འདྲ་པོ་ཅིག་དང་མི་འདྲ་པོ་ཅིག་ལ་ཡང་སྐྱབས་སུ་འགྲོ་རྒྱུ་ཡོད་མ་རེད་བྱས་བྱས་དེ་འདྲས་གསུངས་ཡོད་རེད། ད་ག་ནང་བཞིན་སངས་རྒྱས་ཀྱིས་ཁོ་རང་གི་སློབ་མ་རྣམས་ལ་ཡང་སྟོན་པའི་གི་སྐུ་གཟུགས་ལ་ཡང་གལ་ཆེན་པོ་མ་བརྩི་བ་བྱས་བྱས། སངས་རྒྱས་ཀྱིས་གསུངས་བཞག་པའི་གི་གདམས་ངག་དེ་ལ་ཡང་ཨ་ནི་གལ་ཆེ་བ་བརྩི་དགོས་རེད་ཞེས་དེ་འདྲས་ཀྱི་ཞལ་ཏ་བསླབ་བྱ་གནང་ཡོད་པ་རེད། ལྷག་པར་དུ་སངས་རྒྱས་མྱ་ངན་ལས་འདའ་ཁ་མའི་སྐབས་ལ་ཡང་། ད་ཉན་ཐོས་སྡེ་པའི་ལུགས་དུ་བྱས་པ་ཡིན་ན་ཟེར་ནའང་འདྲ་འདུག་ཡང་ན་གདོད་མའི་སངས་རྒྱས་ཀྱི་གསུང་རབ། གདོད་མའི་ནང་བསྟན་གྱི་གསུང་རབ་དེ་ཚོའི་ནང་གི་བཤད་སྟངས་དུ་བྱས་པ་ཡིན་ན། ཨ་ནི་སངས་རྒྱས་མྱ་ངན་ལས་འདས་ལབ་ཡོང་དུས་མ་སྨད་ཤི་བ་དང་རྒྱུན་ཆད་འགྲོ་གི་རེད་པ། ཕུང་པོ་ལྷག་མ་དང་བཅས་པ་ཐམས་ཅད་ཀྱི་རྒྱུན་ཆད་འགྲོ། ཕུང་པོ་ལྷག་མ་མ་ལུས་པ་རྒྱུན་ཆད་འགྲོ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཁོང་གིས་མ་འོངས་པ་ལ་ཡང་དགེ་འདུན་རྣམས་ཀྱི་ཆེད་དུ་དམིགས་བསལ་མཛད་ཐུབ་ཡག་ར་བ་གང་ཡང་མེད་པ་ཡིན་དུས་ཙང་ནས། ཨ་ནི་ཁོང་གི་སློབ་མ་རྣམས་ལ་ཡང་ད་ཞལ་ཆེམས་འདྲ་བོ་ག་རེ་བཞག་གནང་ཡོད་རེད་ཟེར་ན། ཁྱེད་རང་ཚོ་མ་འོངས་པ་ལ་ཡང་ཨ་ནི་དམ་པའི་ཆོས་ལ་སྐྱབས་སུ་འཛིན་དགོས་རེད། དེའི་ནང་ནས་སོ་སོ་ཐར་པ་ལ་ཡང་ཨ་ནི་ཅིག་སྟོན་པའི་འདུ་ཤེས་བཟུང་དགོས་རེད་ཅེས་དེ་འདྲས་གསུངས་ཡོད་རེད་པ། འོ་དེ་འདྲས་གསུངས་པ་དེ་ད་ལྟ་རྒྱ་གར་གྱི་མཁས་པ་ཁོང་གི་དགོངས་པ་ཡིན་ན་དེ་གསུངས་པ་རེད་ཟེར་ཡ། དེ་འདྲས་གསུངས་པ་རེད་ཟེར་ཡ་དེ་བདེན་པ་ཡིན་གྱི་རེད་བསམ་དྲན་གྱི་འདུག་རྒྱུ་མཚན་དེ་ལ་བརྟེན་ནས་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ད་ལྟ་མ་ག་དྷ་ཟེར་ཡ་ད་ཡུལ་དབུས་ཀྱི་རྒྱལ་ཁབ་ཅིག་ཡོད་རེད་པ། རྒྱལ་ཁབ་དེ་གི་བློན་ཆེན་དབྱར་བྱེད་ཟེར་ཡ་ཅིག་དེ་འདྲའི་གི་བློན་ཆེན་ཅིག་ཡོད་པ་རེད། བློན་ཆེན་དེ་གིས་ཀུན་དགའ་བོ་ལ་ཡ་བཀའ་འདྲི་ཞུས་འདུག་ཁོང་ག་རེ་བཀའ་འདྲི་ཞུས་པ་རེད་ཟེར་ན། མ་འོངས་པ་ལ་ཡ་གང་ཟག་སུ་གིས་དགེ་འདུན་གྱི་དབུ་ཁྲིད་བྱེད་ཀྱི་རེད། དགེ་འདུན་གྱི་དབུ་ཁྲིད་བྱེད་མཁན་དེ་སུ་རེད་ཅེས་བཀའ་འདྲི་ཞུ་དུས་ཙང་ནས། ཀུན་དགའ་བོ་གིས་ལམ་སེང་མ་འོངས་པ་ལ་ཡ་ཨ་ནི་དགེ་འདུན་ཚང་མ་དམ་པའི་ཆོས་ཀྱི་ལམ་སྟོན་འོག་ལ་འགྲོ་དགོས་རེད་གསུངས་འདུག་མ་གཏོགས་པའི་གི་མ་འོངས་པ་ལ་ཡ་དགེ་འདུན་གྱི་དབུ་ཁྲིད་འདི་རེད་ཟེར་ཅིག་གསུངས་ཡོད། དམ་པའི་ཆོས་ཀྱི་ལམ་སྟོན་སངས་རྒྱས་ཀྱིས་གནང་བཞག་པ་དེ་ག་རང་ཐོག་ལ་ཡ་འགྲོ་དགོས་རེད་ཅེས་ད་དེ་འདྲ་གསུངས་ཡོད་རེད། ད་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་མདོར་དྲིལ་ནས་བཤད་པ་ཡིན་ན། སངས་རྒྱས་ཀྱིས་དགེ་འདུན་གྱི་སྡེ་དེ་དམངས་གཙོའི་སྒྲིག་འཛུགས་དང་ལྡན་པ་ཅིག་ལ་ཡང་བཟོས་གནང་ཡོད་རེད། ད་ག་ནང་བཞིན་དགེ་འདུན་གྱི་སྡེ་གི་ནང་ལ་རྩོད་པ་བྱུང་བའི་སྐབས་ལ་ཡང་ད་མི་མཐུན་པ་བྱས་རྩོད་པ་བྱུང་བའི་སྐབས་ལ་ཡིན་ན་ཡང་རྩོད་པ་མར་ཞི་ཡག་ལ་ཡང་དམངས་གཙོའི་འགྲོ་སྟངས་དང་མཐུན་པའི་སྒོ་ནས་ཐག་གཅོད་བྱེད་དགོས་རེད་ཅེས་གསུངས་ཡོད་རེད། དེ་ཡང་འདུལ་བའི་ནང་ལོགས་ལ་དཔེར་ན་མཚམས་གཅིག་གི་ནང་ལོགས་ད་ཁ་སང་ཞུས་པའི་ནང་བཞིན་ད་དགེ་འདུན་གྱི་སྡེ་ཟེར་ཁོ་རང་ཅིག་ག་རེ་དགེ་འདུན་གྱི་སྡེ་མང་པོ་ཡོད་རེད་པ། གཅིག་མ་རེད་པ། ད་དགེ་འདུན་གྱི་སྡེ་མང་པོ་ཡོད་པ་ཡིན་དུས་ཙང་ད་དགེ་འདུན་གྱི་སྡེ་དེ་ཁོ་རང་ཚོ་ས་མཚམས་འདྲ་པོ་བཅད་བྱས། ད་ས་མཚམས་གཅིག་གི་ནང་ལ་ཡོད་བསྡད་པའི་གི་དགེ་འདུན་གྱི་སྡེ་དེ་ཁོ་དགེ་འདུན་གྱི་སྡེ་རང་དབང་བ་རེ་གཅིག་ཆགས་བསྡད་ཡོད་རེད་པ། ད་གཞན་དག་ཡང་ས་མཚམས་གཞན་དག་ནང་ལ་ཡོད་བསྡད་ཀྱོག་མཚམས་གཞན་དག་ནང་ལ་ཡོད་བསྡད་ཀྱོག་དེ་ཡང་ཁོ་རང་ཚོ་རང་དབང་བ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་མཚམས་གཅིག་གི་ནང་ལོགས་ལ་འཚོ་བ་སྐྱེལ་ནས་བསྡད་མཁན་དགེ་འདུན་རྣམས་ཀྱིས་ཨ་ནི་སོ་སོའི་གི་གནས་བརྟན་རྒན་པ་ཟེར་ན་འདྲ་འདུག་ཡང་ན་ཅིག་སོ་སོའི་གི་ད་དགེ་འདུན་གྱི་སྡེ་དེ་གི་ཏོག་ཙམ་ཅིག་རྒན་པ་འདྲ་པོ་དེ་དགེ་འདུན་རྣམས་ཚུར་རུག་རུག་བྱས་བྱས་བསྐོ་དགོས། ད་ག་ནང་བཞིན་གྱི་དགེ་འདུན་གྱི་སྡེ་ལ་རྩོད་པ་བྱུང་བའི་སྐབས་ལ་རྩོད་པ་མང་ཆེ་བ་དེ་ཅིག་ཕྱོགས་གཉིས་ཀའི་གི་དགེ་འདུན་གྱི་སྡེ་ཐམས་ཅད་དངོས་སུ་འཛོམས་ནས་ཐག་གཅོད་བྱེད་དགོས། ད་དུང་འདུལ་བའི་ནང་ལོགས་ལ་ཡ་འོས་ཤོག་འདྲ་པོ་ད་དཔེར་ན་དེང་སང་འོས་ཤོག་བླུགས་པ་ནང་བཞིན་བྱས། དེ་འདྲའི་གི་ཚུལ་ཤིང་འགྲིམ་ཡ་ཟེར་ཅིག་ཡོད་རེད་པ། ཚུལ་ཤིང་འགྲིམ་ཡ་ཟེར་དེ་ད་དེང་སང་གི་འོས་ཤོག་བླུགས་པ་འདྲ་པོ་དེ་གཅིག་པ་ཆགས་རེད། ཚུལ་ཤིང་འགྲིམ་པ་དེ་ལ་བརྟེན་ནས་ག་འདྲ་ག་རེ་ཕན་ཐོགས་ཡོད་རེད་ཟེར་ན། སྐབས་དེའི་གི་དགེ་འདུན་མང་བ་ཡོད་རེད་པ། དེའི་ནང་ལོགས་ལ་ཡ་བསམ་ཚུལ་མང་ཆེ་དེ་བསམ་ཚུལ་ཤུགས་ཆེ་དེ་ག་རེ་ཡིན་པ་དེ་ཧ་གོ་ཡག་ཆེད་དུ་ཨ་ནི་ཚུལ་ཤིང་འགྲིམ་དགོས་རེད་པ། ཚུལ་ཤིང་འགྲིམ་ནས་ཨ་ནི་ག་རེ་མང་འདུག་བལྟས་བྱས་ཨ་ནི་དགེ་འདུན་པ་ཚོའི་ནང་ལོགས་ལ་བསམ་ཚུལ་དགོངས་ཚུལ་ག་རེ་ཤུགས་ཆེ་འདུག་ད་དེ་ཚོད་དཔག་བྱེད་ཐུབ། ད་ག་ནང་བཞིན་ཡང་ཚུལ་ཤིང་དེ་ལ་ལྟ་རྟོག་བྱེད་མཁན་ཟེར་ན་འདྲ་འདུག་ཡང་ན་ཚུལ་ཤིང་འགྲིམ་པ་པོ་ཟེར་ཅིག་ཡོད་རེད་པ། ཡང་དེ་ལ་ཡང་ཁོ་རང་ལ་ཡང་ཆ་རྐྱེན་མང་པོ་འཛོམས་དགོས། ཚུལ་ཤིང་དེ་ལ་ལྟ་རྟོག་བྱེད་མཁན་འོས་ཤོག་ལ་དཔེར་ན་ང་རང་ཚོ་དེང་སང་སྐད་ཆར་བཤད་པ་ཡིན་ན་འོས་ཤོག་དེ་ལ་ཡང་ལྟ་རྟོག་བྱེད་མཁན་གྱི་མི་ཆེད་དུ་བསྐོ་དགོས། དགེ་འདུན་གྱིས་བསྐོ་དགོས། དེ་བསྐོས་ནས་ཨ་ནི་འོས་ཤོག་འཕེན་དགོས། གལ་སྲིད་སྤྱིར་བཏང་གི་འགྲོ་སྟངས་ལ་ཡང་བརྟེན་བྱས་ནས་རྩོད་པ་ཞི་མ་ནུས་པ་བྱས་བྱས་རྩོད་པ་དེ་ཆེན་པོ་ཡོད་པ་ཆགས་པ་ཡིན་ན། ད་དེ་རྩོད་པ་དེ་ཁྲུན་ཐག་གཅོད་མཁན་ཟེར་ན་འདྲ་འདུག་རྩོད་པ་མར་ཐག་གཅོད་བྱེད་མཁན་གྱི་ཚོགས་པའམ་གཞི་མའི་དགེ་འདུན་གྱི་སྡེ་ཟེར་ཟུར་དུ་བཙུགས་བྱས་ནས་ཡང་ཐག་གཅོད་བྱ་དེ་འདྲས་ཀྱི་འགྲོ་སྟངས་ཡིན་ན་ཡང་ཡོད་བསྡད་པ་རེད། གནས་བརྟན་པའི་སྡེ་མདོ་མྱང་འདས་ཆེན་པོ་ཟེར་ཡ་དེ་དང་ད་ག་ནང་བཞིན་གྱི་ག་རེ་ང་རང་ཚོའི་བོད་འགྱུར་གྱི་འདུལ་བའི་གཞུང་དེ་ཚོའི་ནང་ལོགས་ལ་ཡང་ཡོད་བསྡད་པ་རེད། སངས་རྒྱས་ལ་ཡང་ཡུལ་སྤོང་བྱེད་པ་ཟེར་ཅིག་ཡུལ་སྤོང་བྱེད་པ་ཟེར་ཡ་དེ་ཕལ་ཆེར་ཡངས་པ་ཅན་གྱི་ས་ཆ་ཅིག་གི་མིང་ཡིན་ས་རེད། ཡུལ་སྤོང་བྱེད་པ་ཡངས་པ་ཅན་དང་དེ་རྒྱལ་པོ་མ་སྐྱེས་དགྲ་གཉིས་ཏོག་ཙམ་མ་མཐུན་པ་ཆགས་ཤིང་། འོ་ད་དེ་འདྲ་ཡིན་དུས་སྐབས་དེ་དུས་ས་ནས་ཡུལ་སྤོང་བྱེད་པའི་གི་ཡུལ་སྤོང་བྱེད་པ་ཟེར་སྤོང་བྱེད་ཟེར་གི་ལུང་པ་དེ་གི་མི་དེ་ཚོའི་གི་མི་དེ་ཚོ་ལ་ཡ་ཨ་ནི་སངས་རྒྱས་ཀྱི་བདེ་འབྱོར་ཕུན་སུམ་ཚོགས་པ་ཡོང་ཡ། དོན་དག་ལ་ཡ་ཉམས་པར་མི་འགྱུར་བའི་ཆོས་བདུན་ཟེར་ཡ་ཅིག་འདུག་སེ་མར་ལམ་སྟོན་གནང་ཡོད་པ་རེད། དགེ་འདུན་གྱི་སྡེ་ལ་ཡིན་ན་ཡང་དེ་ལྟ་བུའི་གི་ཉམས་པར་མི་འགྱུར་བའི་ཆོས་མང་པོ་ཞིག་གནང་ཡོད་རེད། ད་དེ་ཚོ་ཡིན་པ་ཡིན་ན་ཡང་ང་ཚོའི་གི་མཁྱེན་པ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ཡིན་ན་ཡང་དེ་རིང་དུས་ཚོད་ཀྱི་དབང་ཞིབ་ཕྲ་ཞུ་མི་དགོས་བྱས། ད་མདོར་ན། དགེ་འདུན་གྱི་སྡེ་གི་སྒྲིག་འཛུགས་དེ་དམངས་གཙོའི་སྒྲིག་འཛུགས་དང་མཐུན་པ་ཟེར་ན་ཡང་འདྲ་འདུག་ད། དགེ་འདུན་སྤྱི་ལ་དབང་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཅིག་གི་གནས་སྟངས་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད། སངས་རྒྱས་ལ་དགེ་འདུན་གྱི་སྡེ་གི་ནང་ལོགས་ལ་དབང་ཆ་འདྲ་པོ་ག་འདྲ་ཅིག་ཡོད་རེད། སྐད་ཆ་དྲིས་པ་ཡིན་ན་ད་དེའི་སྐོར་ལ་ཡང་དེང་སང་གི་ཞིབ་འཇུག་པ་དེ་ཚོའི་གི་བཤད་ཚུལ་འམ་འདོད་ཚུལ་མི་མཐུན་པ་མང་པོ་ཞེ་པོ་ཅིག་ཡོང་འདུག་དེ་ལ་ཡང་འཇར་པན་གྱི་མཁས་པ་ཨུའི་ཧ་ཁུ་ཇུ་ དབུ་ཡི་ཧ་ཀུ་ཅུ་ཟེར་ཡ་དེ་གིས་ག་རེ་ལབ་པ་རེད་ཟེར་ན། སངས་རྒྱས་ལ་དམིགས་བསལ་གྱི་དབང་ཆ་ཟེར་དབང་ཚད་ཟེར་ཡོད་མ་རེད། དགེ་འདུན་སྡེ་ནང་དམིགས་བསལ་དབང་ཚད་ཡོད་མ་རེད། སངས་རྒྱས་ཁོ་རང་ཡིན་ན་ཡང་དགེ་འདུན་གྱི་སྡེ་གི་ཚོགས་པ་དེ་གི་ཚོགས་མི་འདྲ་པོ་ཆགས་བསྡད་ཡོད་རེད། དེའི་ཡ་གྱལ་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་ཁོ་རང་ལ་དམིགས་བསལ་གྱི་དབང་ཚད་ཟེར་མཁན་ཡོད་མ་རེད་ཟེར་བྱས་ཁོ་རང་གི་དགོངས་ཚུལ་དེ་འདྲ་ཅིག་གསུངས་པ་རེད། ད་དེ་ནས་ཨེས་ཝ་ཏ་ནེ་བི་ཟེར་ཡ་དེ་གི་མཁས་པ་དེ་གིས་ད་ཁོང་ག་རེ་གསུངས་པ་རེད་ཟེར་ན། ནང་པའི་གི་ཉམས་ལེན་བྱེད་སྟངས་ཀྱི་ཐོག་ལ་ཡ་དབང་ཚད་སུ་ལ་ཡོད་མེད་ཟེར་ཡ་གི་སྐད་ཆ་གང་ཡང་ཡོད་མ་རེད། དེ་འདྲའི་གི་སྐད་ཆ་བཤད་སྟངས་ནང་པའི་གི་ནང་ལོགས་ལ་འགྲོ་སྟངས་དེ་འདྲ་ཅིག་ཡོད་མ་རེད་ཟེར་བྱས་ཁོ་རང་གིས་དེ་འདྲ་བཤད་ཀྱི་ཡོད་རེད། ད་དེ་ནས་ཨེས་དེ་བི་ཟེར་ཡ་དེ་གིས་ཨེས་དཱ་ཐི་ཟེར་ཡ་དེ་གིས་ག་རེ་ལབ་པ་རེད་ཟེར་ན། ནང་པའི་ནང་ལོགས་ལ་ཡ་མི་གཅིག་ལ་ཡ་དབང་ཆ་ཆ་ཚང་ཡོད་བསྡད་ཡ་དང་གཅིག་དང་དབང་སྒྱུར་གྱི་ནུས་པ་ཆ་ཚང་ཡོད་བསྡད་པ་དེ་འདྲ་ཡོད་མ་རེད། ད་དེ་ནས་ཡང་མཁས་པ་མུ་ཙུ་མོ་ཏོ་ཟེར་ཡ་དེ་གིས་ག་རེ་ལབ་པ་རེད་ཟེར་ན། སངས་རྒྱས་ཞལ་བཞུགས་སྐབས་དང་ད་ག་ནང་བཞིན་སངས་རྒྱས་སྐུ་མྱ་ངན་ལས་འདས་ཟིན་པའི་རྗེས་ཀྱི་ལོ་100ཡི་ནང་ལོགས་ལ་ཡ་སངས་རྒྱས་ཀྱི་སྐུ་ཚབ་རེད་ཟེར་ཡ་གི་དེ་འདྲས་ཀྱི་ཅིག་བསྟན་པའི་བདག་པོ་འདྲ་པོ་ཅིག་དེ་འདྲས་སྐད་ཡོད་མ་རེད་ཞེས་ཁོ་རང་དེ་འདྲས་གསུངས་འདུག་ད་ཡང་མཁས་པ་ཁེ་ཨེན་ཇའི་ཏི་ལེ་ཇའི་ཏི་ལེ་ཀི་ཟེར་ཡ་དེ་གིས་ག་རེ་ལབ་པ་རེད་ཟེར་ན། ནང་བསྟན་གྱི་ད་ནང་པ་སངས་རྒྱས་པའི་ཆོས་ཀྱི་གཞུང་ལུགས་ནང་ནས་བཤད་བཞག་པའི་དགོངས་པ་དེ་གི་དེ་ཚང་མ་ལོ་སངས་རྒྱས་ཀྱི་དགོངས་པ་ཁོ་ན་མཚན་ལྡན་དུ་བརྩི་བ་གཞི་བཞག་བྱས་ནས་འགྲོ་དགོས་ཡོད་རེད། དེ་འདྲ་ཡིན་དུས་ཙང་ད་ཁོང་གི་དགོངས་ན་སངས་རྒྱས་ལ་ག་ལ་གང་འཚམ་ཅིག་གི་དབང་ཚད་ཡོད་པ་འདྲ་པོ་ཅིག་དགོངས་ཀྱི་ཡོད་ས་རེད། ད་ད་ག་ནང་བཞིན་ཡང་མཁས་པ་ཀི་ཏི་ག་བ་ཟེར་ཡ་དེ་གིས་ག་རེ་ལབ་པ་རེད་ཟེར་ན། སངས་རྒྱས་ཞལ་བཞུགས་སྐབས་ལ་ཡ་ཁོ་རང་ལ་ཡ་དབང་ཚད་ཡོད་རེད། ག་རེ་རེད་ཟེར་ན། སྐབས་དེ་དུས་ཙང་ནས་དགེ་འདུན་གྱི་སྡེ་གི་ལྟ་སྒོམ་སྤྱོད་གསུམ་ག་འདྲ་ཞིག་བྱས་པ་ཡིན་མིན་ནས་ཚང་མ་ལོ་ཨ་ནི་སངས་རྒྱས་ཀྱི་དགོངས་པ་དང་བསྟུན་ཟེར་ན་འདྲ་འདུག་སངས་རྒྱས་ཀྱིས་འདི་འདྲ་བྱེད་དགོས་རེད། འདི་འདྲ་བྱེད་དགོས་མ་རེད་བྱས་བྱས་ཐག་གཅོད་གནང་གི་ཡོད་རེད། ཡིན་ན་ཡང་སངས་རྒྱས་མྱ་ངན་ལས་འདའ་ཁའི་སྐབས་ལ་ཡ་ཨ་ནི་ཁོང་གི་སློབ་མ་དེ་ཚོ་ལ་ཡ་ཆོས་ཁོ་ན་ལ་སྐྱབས་སུ་འགྲོ་དགོས་རེད་ཅེས་དེ་འདྲས་ཀྱི་ཐུགས་རེ་གནང་ཡོད་རེད། ད་ཡིན་ན་ཡང་ཆོས་ཟེར་ཡ་དེ་སོ་སོས་སོ་སོ་གསལ་པོ་བཟོ་ཐུབ་ཡོད་མ་རེད། སོ་སོས་སོ་སོ་གསལ་པོ་བཟོ་ཐུབ། ཆོས་ཀྱི་ཚུལ་ཁ་གྲག་ཐུབ་མ་རེད། ཁ་གྲག་མ་ཐུབ་དུས་ཨ་ནི་སློབ་མ་དེ་ཚོའི་གི་སངས་རྒྱས་ཀྱི་ཞལ་གདམས་ག་འདྲས་གནང་གི་ཡོད་པ། འགྲེལ་བཤད་ག་འདྲས་གནང་གི་ཡོད་པ་དེ་གཞི་བཞག་བྱས་ནས་ཨ་ནི་ཆོས་ཀྱི་ཉམས་ལེན་བྱེད་ཀྱི་ཡོད་རེད། བྱས་ཙང་ཨ་ནི་སངས་རྒྱས་ལ་ཡང་ཚད་མར་འཛིན་བསྡད་ཡ་ཅིག་དང་། སངས་རྒྱས་ཟེར་ཡ་དེ་ད་ཅིག་དབང་ཚད་དང་ལྡན་པ་ཅིག་ཆགས་བསྡད་ཡོད་རེད་ཅེས་ཁོ་རང་གི་དགོངས་ཚུལ་དེ་འདྲ་ཅིག་བྱས་ཟེར། གང་ལྟར་ཡང་མཁས་པ་དེ་ཚོ་ཁ་ཤས་ཟེར་བ་ཡིན་ན་ཨ་ནི་སངས་རྒྱས་ལ་དམིགས་བསལ་གྱི་ཅིག་དབང་ཚད་ཡོད་རེད། ཁ་ཤས་ཟེར་ན་སངས་རྒྱས་ལ་དམིགས་བསལ་གྱི་དབང་ཚད་ཡོད་མ་རེད་ཟེར། ད་དེ་ལ་ཡང་ཅིག་ཁོ་རང་རང་རང་སོ་སོའི་གི་རྒྱུ་མཚན་དང་དཔང་རྟགས་མང་པོ་ཅིག་བཀོད་ཡོད་ཟེར། ད་ཡིན་ནའི་ཅིག་ཕན་ཚུན་གཅིག་གིས་གཅིག་ལ་འགལ་ཟླ་ཆགས་བསྡད་ཡ་འདྲ། དེ་གི་རྒྱུ་མཚན་དང་དཔང་རྟགས་དེ་གི་དེ་འགལ་ཟླ་ཆགས་བསྡད་ཡ་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག་རེ་རེད་ཟེར་ན། ད་དེ་ལྟ་དེ་རྒྱ་གར་མཁས་པ་དེ་ག་ལབ་པ་རེད། ད་རྒྱ་གར་མཁས་པ་དེ་ཁོ་རང་གི་སྡོམ་པར་བརྒྱབ་ཡོང་དུས་ཙང་ག་རེ་ལབ་པ་རེད་ཟེར་ན། སངས་རྒྱས་ཞལ་བཞུགས་སྐབས་ལ་ཡ་ཁོ་རང་གི་སློབ་མ་ཚོ་ལ་ཡ་ཨ་ནི་སོ་སོ་སྒྲོན་མེ་ནང་བཞིན་བྱེད་དགོས་རེད། སོ་སོ་མར་མེ་ནང་བཞིན་བྱེད་དགོས་རེད། དམ་པའི་ཆོས་དེ་སྐྱབས་གནས་སུ་བཟུང་དགོས་རེད་གསུངས་འདུག་དེ་ལ་བལྟས་པ་ཡིན་པ་ན་སངས་རྒྱས་ཁོ་རང་ཞལ་བཞུགས་པའི་སྐབས་ལ་ཡིན་ན་ཡང་སངས་རྒྱས་ལ་དམིགས་བསལ་གྱི་དབང་ཚད་ཡོད་པ་འདྲ་པོ་ཅིག་ཞལ་བཞེས་གནང་མི་འདུག་ག་རེ་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡིན་ན་ཡང་དགེ་འདུན་འདི་ཚོ་ལ་ཡང་སོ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 ་མགོན་སྐྱབས་བྱེད་དགོས་རེད། སོ་སོ་སོ་སོའི་གི་ད་ག་རེ་ཞུ་དགོས་རེད་ཅིག་རང་མགོ་ཐོན་པ་རུ་བྱེད་དགོས་རེད་གསུངས་བྱས་དེ་འདྲས་གསུངས་ཤག་ཡིན་ན་ཡང་ང་ཚོས་བསམ་བློ་གཏོང་དགོས་ས་ཅིག་ག་རེ་རེད་ཟེར་ན། ཀུན་དགའ་བོས་ཀྱིས་སངས་རྒྱས་ལ་ཡ་ད་མ་འོངས་པ་ལ་ཡ་ཁྱེད་ཀྱི་སྐུ་ཚབ་འདྲ་བོ། ད་ག་ནང་བཞིན་ཁྱེད་ཀྱི་བརྒྱུད་འཛིན་འདྲ་བོ། བསྟན་པའི་བདག་པོ་སུ་རེད་ཅེས་དེའི་སྐོར་ལ་ཡ་བཀའ་འདྲི་ཞུས་མི་འདུག་བཀའ་འདྲི་མ་ཞུས་པ་བྱས་བྱས། ད་ལྟ་དེ་མ་ག་དྷའི་གི་བློན་པོ་དབྱར་བྱེད་ལྟ་བུ་ཅིག་གིས་སངས་རྒྱས་ཀྱི་སྐུ་ཚབ་སུ་རེད་བྱས་བྱས་དྲི་བ་ལེན་དགོས་ཡག་རྒྱུ་མཚན་ག་རེ་རེད། ཕྱི་ལོགས་ཀྱི་མི་ཅིག་གིས་དྲི་བ་ལེན་དགོས་ཡག་རྒྱུ་མཚན་ག་རེ་རེད། ཀུན་དགའ་བོས་སངས་རྒྱས་ལ་བཀའ་འདྲི་ཞུས་མི་འདུག་དེ་རྒྱུ་མཚན་ག་རེ་རེད། དེ་ཡང་ང་ཚོ་གོ་བ་ཅིག་རྒྱུ་མཚན་ཅིག་ཡོད་ས་རེད། གཅིག་དེ་རེད། དེ་བཞིན་དུ། གལ་སྲིད་སངས་རྒྱས་ཀྱི་སློབ་མ་དེ་ཚོས་ཀྱི་དམ་པའི་ཆོས་དེ་མཐར་ཐུག་གི་སྐྱབས་པའམ། ད་གང་ལྟར་མཐར་ཐུག་གི་ དབང་ཚད་འདྲ་བོ་དེ་ཆ་ཚང་དེ་དམ་པའི་ཆོས་ལ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། རྒྱ་གར་མཁས་པ་དེ་གིས་བསམ་བློ་བཏང་བ་ཡིན་ན། དེ་དམ་པའི་ཆོས་ཟེར་ཡ་དེ་ད་སངས་རྒྱས་ཀྱིས་མར་ལམ་སྟོན་གནང་བཞག་པའི་ལམ་འདྲ་བོ་ཆགས་བསྡད་ཡོད་རེད། བྱས་ཙང་སངས་རྒྱས་ལ་ཡ་དབང་ཚད་ཅན་དུ་ངོས་འཛིན་བྱས་པ་དེ་གཅིག་པ་ཆགས་རེད། དམ་པའི་ཆོས་དེ་སུས་སྟོན་པ་རེད་ཟེར་ན། ཨ་ནི་སངས་རྒྱས་ཀྱིས་གསུངས་པ། སངས་རྒྱས་ཀྱིས་གསུངས་པ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ལ་ཡ་ཅིག་ག་རེ་ཟེར་དབང་ཚད་ཅན་ཟེར་ན་འདྲ་འདུག་སངས་རྒྱས་དེ་ཚད་མར་འཛིན་ཡག་བཟོ་འདྲ་ཅིག་དེ་འདྲ་ཅིག་ཁོ་རང་བཞིན་གྱིས་ཡོང་བསྡད་འདུག་མདོར་ན། ནང་ཆོས་ཐོག་མར་དར་བའི་སྐབས་ལ་ཡང་མི་ཚོས་ཀྱིས་དམ་པའི་ཆོས་ཟེར་ཡ་དེ་སངས་རྒྱས་ཀྱིས་བརྙེས་པའམ། སངས་རྒྱས་ཀྱིས་མངོན་དུ་བྱས་པ་ཡིན་པ་ཅིག་དེ་འདྲ་ཅིག་ལ་ཡང་ཁོ་ཚོས་མཐོང་དགོས་པ་རེད། མ་གཏོགས་ཡང་དམ་པའི་ཆོས་ཟེར་ཡ་དེ་སངས་རྒྱས་ཀྱིས་ཅིག་གསར་དུ་བཟོས་བཞག་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་མ་རེད། དམ་པའི་ཆོས་ཟེར་ཡ་དེ་ཁོ་རང་སངས་རྒྱས་ཀྱིས་གསར་དུ་བརྙེས་པ། གནས་ལུགས་ཁོ་རང་རྙེད། གནས་ལུགས་མངོན་དུ་བྱས་པ་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱིས་མར་ཁོ་རང་གི་ཉམས་མྱོང་ག་རེ་བྱུང་བ་དེ་མར་གསུངས་ཏེ་གསུངས་བཞག་པ་རེད་པ། བྱས་ཙང་། སངས་རྒྱས་སངས་རྒྱ་བའི་སྐབས་ལ་ཡང་གཞི་ནས་གནས་ལུགས་ངོ་མ་དེ་ག་འདྲས་ཡིན་པ་དེ་མཁྱེན་ནས་ཨ་ནི་མར་སེམས་ཅན་ལ་ཡང་ཁོ་རང་གི་ཉམས་མྱོང་ཇི་མ་ཇི་བཞིན་གསུངས་བཞག་པ་དེ་འདྲ་ཆགས་བསྡད་ཡོད་རེད་པ། མ་གཏོགས་པའི་གི་སངས་རྒྱས་བྱོན་ཀྱང་རུང་མ་བྱོན་ཀྱང་རུང་ཆོས་ཀྱི་གནས་ལུགས་ག་རེ་ཡིན་པ་དེ་ལ་འགྱུར་བ་འགྲོ་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས། རྒྱ་གར་མཁས་པ་དེ་གི་ག་རེ་ཟེར་དགོངས་པ་ཡིན་མིན་ན། ད་ལྟ་དེའི་མཁས་པ་ཆའེ་ཤིན་ཡུས་ཟེར། མཁས་པ་ཆའེ་ཤིན་ཡུས་ཟེར་དེ་ཕལ་ཆེར་ཀོ་རི་ཡའི་མཁས་པ་ཅིག་ཡིན་ས་རེད། ཁོང་གིས་བསམ་ཚུལ་ཅིག་བཤད་འདུག་དེ་འདྲ་ཆགས་པོ་འདྲ་པོ་ཞིག་མཐོང་གི་འདུག་ད་ལྟ་དེ་ཀོ་རི་ཡའི་མཁས་པ་དེ་གིས་ག་རེ་ལབ་ཡོད་རེད་ཟེར་ན། ནང་བསྟན་ཐོག་མར་དར་བའི་སྐབས་ལ་ཡ། སངས་རྒྱས་ཀྱི་སློབ་མ་དེ་ཚོས་ཀྱིས་སྟོན་པའི་གི་མར་ཞལ་ནས་མར་ལམ་སྟོན་ག་རེ་གནང་པ་དེ་ཁོ་ཚོས་ཀྱིས་ཚད་མར་འཛིན་བྱས་ནས་དེ་གཞི་བཞག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ལོ་རྒྱུས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་དེ་འདྲ་བ་ཅིག་ཡིན་དགོས་རེད། ག་རེ་ཟེར་ན། མར་དམ་པའི་ཆོས་དང་པོ་སྟོན་མཁན་དེ་སངས་རྒྱས་རེད། སངས་རྒྱས་ཀྱིས་མར་ག་རེ་གསུངས་བཞག་པ་དེ་ལ་ང་ཚོས་ཚད་མར་འཛིན་ནས་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་པ་ཅིག་ལ་ཡ་ཡིད་ཆེས་བྱས་པ་དེ་ལ་བརྟེན་ནས། ཨ་ནི་ག་རེ་ཟེར་ད་ཅིག་ང་ཚོ་ཚང་མ་ལོ་ཅིག་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ད་འཇར་པན་ཀོ་རི་ཡའི་མཁས་པ་དེས་བཤད་བཞག་པ་དེ་རྒྱ་གར་མཁས་པ་དེ་དགོངས་ན་དེ་ཏག་ཏག་རུ་བསྡད་ཀྱི་འདུག་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཨ་ནི་སངས་རྒྱས་ཀྱི་ཞལ་གདམས་ལ་བརྟེན་ནས་ད་ཕྱིས་སུ་ཡང་སངས་རྒྱས་ཀྱི་དགོངས་པ་ལ་ཡང་ཅིག་འགྲེལ་བཤད་འདྲ་མི་འདྲ་བརྒྱབ་བྱས་རེད་པ། འགྲེལ་བཤད་འདྲ་མི་འདྲ་རྒྱག་ཡ་རེད་པ་ཅིག་དེ་འདྲ་ཅིག་ག་རེ་ཟེར་ཅིག་བྱུང་བ་རེད་པ། གདོད་མའི་སངས་རྒྱས་ཀྱི་གདོད་མའི་གི་ནང་བསྟན་གྱི་དུས་རབས་ལ་ཡ་ཨ་ནི་སངས་རྒྱས་ཀྱིས་མར་ག་རེ་གསུངས་བཞག་པ་དེ་ཏག་ཏག་རང་ད་ག་རང་ཉམས་ལེན་བྱས་མ་གཏོགས་ཡང་དེ་ལས་བརྒལ་བྱས་ནས་ད་ཅིག་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འགྲེལ་བཤད་འདྲ་མི་འདྲ་མང་པོ་ཞེ་པོ་རྒྱག་ཅིག་དེ་ཡང་ཞེ་དྲག་རང་ཡོད་ས་མ་རེད། བཀའ་ག་རེ་གནང་བའི་དེ་ག་རང་ཚད་མར་བཟུང་བྱས་སྒྲ་ཇི་བཞིན་པའི་བསམ་མར་བས་ད་དེ་འདྲའི་རུ་ཅིག་བཟུང་བྱས་ཨ་ནི་འགྲོ་བསྡད་ཅིག་མ་གཏོགས་ཅིག་གིས། ད་ཕྱིས་སུ་ག་ལེ་ག་ལེ་ཡང་ནང་པའི་རྗེས་འཇུག་ཚོ་གིས་སངས་རྒྱས་ཀྱི་བཀའ་ལ་ཡང་འགྲེལ་བཤད་འདྲ་མི་འདྲ་མང་པོ་ཅིག་བརྒྱབ་ཡོང་གི་རེད་པ། འགྲེལ་བཤད་འདྲ་མི་འདྲ་མང་པོ་ཅིག་བརྒྱབ་བྱས་ཨ་ནི་ཅིག་སངས་རྒྱས་ཀྱིས་ཡང་འདི་འདྲའི་གསུངས་བཞག་པ་དེ་དྲང་དོན་རེད་ད། དེ་ལས་ལྷག་པ་ཅིག་ངེས་དོན་འདི་འདྲ་ཅིག་ཡོད་རེད་ཟེར་བྱས་ཡང་ཅིག་བཤད་བསྡད་ཡ་ཅིག་ཡོང་བསྡད་ཀྱི་རེད་པ། འོ་ད་དེ་ཕྱིས་སུ་དེ་འདྲ་བྱུང་བ་རེད་མ་གཏོགས་པའི་གདོད་མའི་སངས་རྒྱས་ཀྱི་ཆོས་ལུགས་ལ་ཡ་ཕལ་ཆེར་དེ་འདྲ་ཅིག་ཡོད་ས་མ་རེད་ཅེས་དེ་འདྲ་བཤད། ད་དེའི་ཐོག་ལ་ཡང་ང་རང་གི་ཐོས་པ་རུ་ཅིག་བརྒྱབ་པ་ཡིན་མིན་ན། ད་ག་རེ་ཡོད་རེད་ཟེར་ན། ང་རང་ཚོའི་བོད་འགྱུར་གྱི་མདོ་སྡེ་དེ་ཚོའི་ནང་ལོགས་ལ་ཡང་མཇལ་བའི་སྐབས་ལ་ཡང་། སངས་རྒྱས་མྱ་ངན་ལས་འདའ་ཁའི་སྐབས་ལ་ཡང་སྟོན་པའི་སྐུ་ཚབ་ལྟ་བུ་དེ་ག་རེ་ཟེར་ན་སོ་སོ་ཐར་པ་ཡིན་ཞེས་གསུངས། དེ་ཡང་བཙུན་པ་ཆོས་ཀྱི་ཚོང་དཔོན་ཟེར་ཡ་དེ་གིས་མཛད་བཞག་པའི་གི་འདུལ་བ་ལ་བསྟོད་པ་བྱས་པ། ང་ཚོ་གི་བསྟན་འགྱུར་ནང་ལ་འདུལ་བའི་བསྟོད་པ་ཟེར་ཆོག་ད་འདུལ་བའི་བསྟོད་པ་དེ་གི་ནང་གི་ཚིག་གཅིག་དེང་སང་ང་ཚོའི་སོར་མདོའི་གི་དབུ་ལ་ཡ་བཞག་ཤོག་དེ་ག་རེ་ཟེར་ན། རྒྱལ་བ་སྟོན་པ་དེའི་བསྟན་བཅོས་དང་། མདོ་དང་ཆོས་མངོན་ཡིན་གསུངས་འདུལ་བ་ཡི། སྟོན་དང་བསྟན་བཅོས་དངོས་ཡིན་དེ་ཡི་ཕྱིར། གཉིས་འགྱུར་ཕྱག་བྱས་སངས་རྒྱས་ཆོས་ཀྱི་ཞིང་ཞེས་གསུངས། ད་དེའི་ནང་ལ་ག་རེ་གསུངས་ན། རྒྱལ་བ་སྟོན་པ་དེ་མར་གསུངས་བཞག་པའི་གི་ད་ག་བསྟན་བཅོས་དེ། བསྟན་བཅོས་ཟེར་ན་འདྲ་འདུག་མར་སྡེ་སྣོད་གསུམ་པོ་དེ་ད་མདོ་སྡེའི་སྡེ་སྣོད་དང་ཆོས་མངོན་པའི་སྡེ་སྣོད་དང་འདུལ་བའི་སྡེ་སྣོད་དང་དེ་ཚོ་ཆགས་བསྡད་ཡོད་རེད། ཡིན་ན་ཡང་བསྟན་པ་ཡང་ཡིན་ལ། སྟོན་པ་ཡང་ཡིན་པའི་སྡེ་སྣོད་དེ་ག་རེ་རེད་ཟེར་ན། དམ་པའི་ཆོས་འདུལ་བ་རེད་གསུངས། སྡེ་སྣོད་གཞན་དག་གཉིས་པོ་འདི་བསྟན་པ་ཡིན་པ་ཙམ་རེད་མ་གཏོགས་པའི་སྟོན་པ་མ་རེད། ད་སྟོན་པའི་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་འདྲ་པོ་འདི་དམ་པའི་ཆོས་འདུལ་བ་རེད། དེའི་ནང་ནས་ཀྱང་སོ་སོར་ཐར་པའི་གི་དམ་པའི་ཆོས་འདུལ་བ་ཟེར་ཡ་དེ་ད་སྤྱིར་འདུལ་བ་ལ་གོ་དགོས་པ། དེའི་ནང་ནས་ཀྱང་སོ་སོར་ཐར་པའི་གི་མདོ་ལ་གོ་དགོས་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ད་དེང་སང་ཡིན་གཅིག་མིན་གཅིག་སངས་རྒྱས་སྐུ་ཚབ་འདྲ་པོ་ཅིག་བཞག་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དམ་པའི་ཆོས་འདུལ་བ་ལྟར་བྱས་པ་ཡིན་ནའང་འདྲ། ཡང་ན་ཅིག་སངས་རྒྱས་ཀྱི་བསྟན་པ་སྤྱིའི་གི་འགྲོ་སྟངས་ལ་བྱས་པ་ཡིན་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་སྐུ་ཚབ་ཟེར་ཡ་དེ་གང་ཟག་ཅིག་ལ་མཛུབ་མོ་བཙུགས་ཡ་མ་ཡིན་པ་དེ་དཔེ་ཆ་ཅིག་ལ་མཛུབ་མོ་བཙུགས་དགོས་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། དཔེ་ཆ་དེ་ཡང་འདུལ་བའི་བཅའ་ཁྲིམས་ཟེར་ན་འདྲ་འདུག་གཙོ་བོ་སོ་སོ་ཐར་པའི་གི་མདོ་དེ་ལ་ཡང་མཛུབ་མོ་བཙུགས་དགོས་ཡ་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། སངས་རྒྱས་ཀྱིས་མར་དགེ་འདུན་གྱི་སྡེ་ཟེར་ན་འདྲ་འདུག་ཁོ་རང་གི་སློབ་མ་ལ་ཡང་ད་སྒྲིག་འཛུགས་ལྡན་པ་གི་ཚོགས་པ་རུ་བཙུགས་བཞག་པ་དེ་གཙོ་བོ་རབ་ཏུ་བྱུང་བའི་གི་སྡེ་དེ་ཆགས་བསྡད་ཡོད་རེད་པ། ཁྱིམ་པའི་སྡེ་ལ་སྒྲིག་འཛུགས་ལྡན་པའི་ཚོགས་པ་གི་དམིགས་བསལ་བཙུགས་གནང་ཡོད་མ་རེད། ད་སྒྲིག་འཛུགས་ལྡན་པའི་ཚོགས་པ་བཙུགས་བཞག་པའི་གི་སློབ་མའི་གི་ཚོགས་པའམ་སློབ་མའི་སྡེ་ཁག་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་རབ་ཏུ་བྱུང་བའི་སྡེ་ཁག་དེ་ཆགས་བསྡད་ཡོད་རེད། རབ་ཏུ་བྱུང་བའི་སྡེ་ཁག་དེ་གང་ཟག་གི་དབང་སྒྱུར་མ་ཡིན་པ་ཁྲིམས་ཀྱི་དབང་སྒྱུར་ཡིན་པ། ད་ག་ནང་བཞིན་དམངས་གཙོའི་འགྲོ་སྟངས་དང་མཐུན་པ། ད་དེ་འདྲའི་གི་ཧ་ཅང་གི་ག་རེ་ཞུ་བའི་ཅིག་སྔོན་ཐོན་ཅན་ཟེར་ན་འདྲ་འདུག་ཡང་ན་ཡར་ཐོན་ཅན་དེ་འདྲའི་གི་སྒྲིག་འཛུགས་ཅིག་ཨ་ནི་སངས་རྒྱས་ཀྱི་རྗེས་འཇུག་ཚོ་ལ་མར་ད་གསོལ་རས་གནང་བ་ཟེར་ན་འདྲ་འདུག་ཡང་ན་སངས་རྒྱས་ཀྱི་རྗེས་འཇུག་ཚོ་ལ་ཡང་མར་ཅིག་བཀའ་དྲིན་ཆེན་པོ་གནང་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ད་ད་རེས་ང་རང་ཚོའི་ག་རེ་ཞུ་བའི་གསང་སྔགས་ཀྱི་བྱུང་བ་ད་གཙོ་བོ་གསང་སྔགས་ཀྱི་བྱུང་བ་བཤད་ཀྱི་ཡོད་ལ་སྐོར་ད་གསང་སྔགས་ཁོ་རང་ད་སྔོན་ལ་ཡ་ད་ག་རེ་ཞུ་རེད་ཕལ་ཆེར་ད་ལོ་མི་དགོས་དེ་གསང་སྔགས་བཤད་ཐུབ་ཀྱི་ཡོད་མེད་ཧ་མ་གོ་རེད་པ། གསང་སྔགས་དངོས་གནས་དེ། ད་ཡིན་ནའི་ཅིག་གསང་སྔགས་ཀྱི་བྱུང་བ་བཤད་ཡོང་གི་ཡོད་ཟེར་ལབ་ཀྱི་ཡོད་རེད་པ། ད་ཡིན་ནའི། ད་མདོར་ན་ཁོ་བཤད་རྒྱུ་དེ་གསང་སྔགས་ཀྱི་བྱུང་བ་བཤད་ཡ་རེད་དེ་ད་ད་ལྟ་སྔོན་ལ་གསང་སྔགས་སྐོར་དེ་སླེབས་རོགས་མ་བྱས་ནས་ད་དེའི་དུས་ཚོད་ཞེ་པོ་ཅིག་འགོར་འགྲོ་འདུག་ག་བྱས་ཙང་ད་ག་ད་གསང་སྔགས་ཀྱི་བྱུང་བ་བཤད་པའི་སྐབས་འདི་ལ་ཡ་དགེ་འདུན་གྱི་སྡེ་དང་དགོན་སྡེ་བྱུང་སྟངས་དང་འདུལ་ཁྲིམས་བྱུང་སྟངས་ལ་སོགས་པ་དེ་ཚོའི་སྐོར་ཏོག་ཙམ་ཅིག་ཞུ་དགོས་ཡག་གི་གནད་འགག་རབ་ག་རེ་ཆགས་འདུག་ཞུས་པ་ཡིན་ན། སྤྱིར་བཏང་གི་ནང་པའི་ལོ་རྒྱུས་བཤད་པའི་སྐབས་ལ་ཡ། རབ་ཏུ་བྱུང་བའི་སྡེ་དེ་ཐོག་མར་ག་འདྲས་བྱུང་བ་རེད། དགོན་སྡེ་དེ་ཚོ་ཐོག་མར་ག་འདྲས་བྱུང་བ་རེད། འདུལ་བའི་ཁྲིམས་དེ་ཚོ་ག་འདྲས་བྱུང་བ་རེད་བཤད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཡོད། འདིའི་ལོ་རྒྱུས་ཀྱི་ཆ་ཤས་གལ་ཆེན་པོ་ཆགས་ཡོད། དེ་མ་བཤད་རང་བཤད་འདྲ་པོ་ཆགས་ཡོད། ལྷག་པར་དུ་གསང་སྔགས་ཀྱི་བྱུང་བ་བཤད་པའི་སྐབས་འདི་ལ་ཡ་དགེ་འདུན་གྱི་སྡེ་དང་འདུལ་ཁྲིམས་ཀྱི་སྐོར་བཤད་དགོས་ཡ་དེ་གལ་ཆེན་པོ་རུ་ཞིག་མཐོང་གི་འདུག་རྒྱུ་མཚན་ག་རེ་རེད་ཟེར་ལབ་པ་ཡིན་ན། སྤྱིར་བཏང་གི་འདུལ་བའི་ནང་ལོགས་ལ་ཡང་གསང་སྔགས་དང་འབྲེལ་བའི་གི་གནས་ཚུལ་མང་པོ་ཅིག་ཡོང་ནས་ཡོད། དཔེ་ཆ་བཞག་པ་ཡིན་ན། གདོལ་པའི་བུ་མོ་གཟུགས་བཟང་མ་ཟེར་ཡ་ཅིག་ཡོད་རེད་པ། གདོལ་པའི་བུ་མོ་གཟུགས་བཟང་མ་ཟེར་ཡ་དེ་གིས་ཨ་ནི་མོ་ཀུན་དགའ་བོ་ལ་ཡ་ག་རེ་ཞུ་རེད་ཅིག་དགའ་པོ་ཞེ་པོ་ཅིག་བྱུང་ཞིང་། ཀུན་དགའ་བོ། ཀུན་དགའ་བོ་དེ་མཛེས་པོ་ཅིག་ཟེར་བ། བྱས་ཙང་ཀུན་དགའ་བོ་ལ་དགའ་པོ་ཞེ་པོ་ཆགས་བྱས། ད་ཀུན་དགའ་བོ་དེ་མོ་རང་གི་ཕྱོགས་ལ་ཁུག་དགོས་འདུག་བསམ་ནས། དེ་ཁུག་ཡག་ཆེད་དུ་ག་རེ་བྱས་པ་རེད་ཟེར་ན། རིག་སྔགས་མཁན་སྔགས་རྒྱག་མཁན་དེ་འདྲའི་བཙལ་བ་རེད། སྔགས་རྒྱག་མཁན་ཅིག་མཁས་པ་ཅིག་བཙལ་བྱས་ནས། ཨ་ནི་དེ་ལ་ཡང་སྔགས་རྒྱབ་བཅུག་འདུག་དབང་དུ་དབང་སྡུད་ཀྱི་སྔགས་རྒྱབ་བཅུག་དུས་ཙང་ནས་ཨ་ནི་ཀུན་དགའ་བོ་ཁོ་དཔེ་རང་དབང་མེད་པ་ངན་སྔགས་ཀྱིས་གདོལ་པའི་བུ་མོ་གཟུགས་བཟང་མའི་རྩ་ལ་ཡང་བཀུག་ཡོང་། བཀུག་ཡོང་དུས་རྗེས་སུ་ཨ་ནི་སངས་རྒྱས་ཀྱི་གསང་སྔགས་ལ་བརྟེན་ནས་ཨ་ནི་འཇིགས་པ་དེ་ལས་གྲོལ་བའི་གི་གཏམ་རྒྱུད་ཅིག་བཤད་ཡ་ཡོད་རེད། ད་དེ་ཡང་ཁོ་གསང་སྔགས་དང་འབྲེལ་བ་ཅིག་ཆགས་བསྡད་འདུག་བ། གཅིག་དེ་རེད། ཡང་ཐེངས་གཅིག་ལ་ཡང་ཡངས་པ་ཅན་ལ་ཡང་དེང་སང་ཝ་ཤ་ལི་ནས་ཟེར་མི་འདུག་ཝ་ཤ་ལི་ཟེར་ཅིག་ཟེར་མི་འདུག་ག་ད་དེ་ཡངས་པ་ཅན་ལ་ཡང་ནད་ཡམས་ཆེན་པོ་ཞིག་བྱུང་ཞིང་། དཔེར་ན་དེང་སང་ཀོ་རོ་ན་བྷའི་ར་སི་ཟེར་མ་རེད། ཀོ་རོ་ན་ཏོག་དབྱིབས་ཀྱི་ན་ཚ་ཕོག་པ་ནང་བཞིན་བྱས་བྱས། སྐབས་དེ་དུས་ཙང་ནས་ནད་ཡམས་ཆེན་པོ་ཞིག་བྱུང་བ་རེད། དེའི་སྐབས་ལ་ཡང་ཨ་ནི་སངས་རྒྱས་ཀྱིས་རྐང་བཙུགས་ནས་ཀུན་དགའ་བོ་ཡངས་པ་ཅན་ལ་བཏང་ནས། ད་ཁྱོད་རང་ཡངས་པ་ཅན་གྱི་གྲོང་ཁྱེར་གྱི་སྒོ་ཡི་ཐེམ་པ་ལ་ཡང་རྐང་པ་བཞག་པའི་སྐབས་ལ་ཡང་ཨ་ནི་གསང་སྔགས་འདི་འདོན། སྔགས་འདི་འདོན། ཚིགས་བཅད་འདི་ཁྱོད་རང་གིས་འདོན་ཤོག་གསུངས་བྱས་ནས། ཡངས་པའི་གྲོང་ཁྱེར་དུ་འཇུག་པའི་སྔགས་དེ་དང་། ད་ཚིགས་བཅད་དེ་ག་རེ་ཟེར་ན་ད་ལྟ་ང་རང་ཚོས་ཀྱི་དཔེར་ན་བྱང་ཆོག་དེ་འདྲ་བྱེད་པའི་སྐབས་ལ་བྱང་ཆོག་བྱེད་པའི་སྐབས་ལ་ཡ། འདོན་ཡག་གི་ལུང་བཞིའི་ཤིས་བརྗོད་ཞུས་པ། གང་ལ་སེར་སྣ་རྣམ་སྦྱངས་པ། རྣམ་འཇོམས་དྲི་མ་མེད་མཛད་པ། ཐུགས་རྗེས་གནོད་པ་མི་ཡོང་བའི། ཁྱོད་ལ་བདེ་ལེགས་མཛད་པར་ཞུ། ཟེར་བརྗོད་པ། གང་ལ་སེར་སྣ་ཟེར་བརྗོད། གང་སེར་མ་ཟེར་བརྗོད་པ། འོ་ད་དེ། དེ་དུས་གསུངས་པ་རེད། ད་ག་ནང་བཞིན་འབྱུང་པོ་གང་དང་འདི་ན་ལྷགས་གྱུར་པ། སྲང་འོག་ན་བར་སྣང་འཁོད་ཀྱང་རུང་ཟེར་བརྗོད་པ། འོ་ད་དེ་དེ་དུས་གསུངས་པ་རེད། དེ་གསུངས་ནས་ཨ་ནི་ནད་ཞི་བའི་ལོ་རྒྱུས་ཡོད་རེད། དེ་ཚོ་ཚང་མ་འདུལ་བའི་ནང་ལ་ཡོད་རེད། གཅིག་དེ་རེད། ད་དེ་ནས་ཡང་སངས་རྒྱས་ཀྱི་སློབ་མ་རབ་ཏུ་བྱུང་བ་ཉེ་སྡེ་ཟེར་ཡ་དེ་ལ་ཡང་དུག་སྦྲུལ་གྱི་སོ་བརྒྱབ་ནས། དུག་ཡོད་མཁན་གྱི་སྦྲུལ་དེ་འདྲའི་སོ་བརྒྱབ་བྱས། ཨ་ནི་ལུས་དེ་དུམ་བུ་དུམ་བུ་གས་འགྲོ་གི་ཡོད་པའི་ཚོར་བ་ཞིག་བྱུང་འདུག་ན་ཚ་ཞེ་པོ་བཏང་བྱས་ད་ལུས་པོ་ཆ་ཚང་གས་འགྲོ་གི་ཡོད་པའི་ཚོར་བ་ཞིག་བྱུང་འདུག་དེ་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་སངས་རྒྱས་ཀྱིས་འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་དག་འཇིག་རྟེན་དུག་གསུམ་དུ། དུག་གསུམ་དེ་ཅེས་ང་རང་ནམ་རྒྱུན་བྱང་ཆོག་དེ་འདྲའི་སྐབས་འདོན་གྱི་ཡོད་པ། དུག་སྦྱོང་གི་ཚིག་ཅིག་ཡོད་པ། འོ་ད་དུག་སྦྱོང་གི་ཚིགས་བཅད་དེ་དང་ཡང་དུག་སྦྱོང་བའི་སྔགས་དེ་ཚོ་གསུངས། དུག་ཞི་བར་བྱས་པའི་གི་གཏམ་རྒྱུད་དེ་འདྲ་ཡོད་དེ། སྤྱིར་བཏང་འདུལ་བའི་སྐབས་ལ་ཡ། འདུལ་བའི་ནང་ལོགས་ལ་ང་ཚོས་མཇལ་བའི་སྐབས་ལ་ཡ། སྐབས་དེ་དུས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ། མི་ལ་ཅིག་ན་ཚ་ལ་སོགས་པ་བྱུང་བའི་སྐབས་ལ་ཡ། ཡང་ན་ཅིག་སྔགས་བསྟེན་ཡ། ཡང་ན་སྨན་བསྟེན་ཡ། ད་དེ་འདྲའི་གི་ལུགས་སྲོལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཡིན་ས་རེད། དཔེར་ན་ང་རང་ཚོས་ན་ཚ་ན་བའི་སྐབས་ལ་ཡང་སྨན་ཟ་གི་ཡོད། འོ་སྨན་ཟ་བ་ནང་བཞིན་བྱས་བྱས། ཡང་ན་ཚ་ཁ་ཤས་ལ་ཡང་སྔགས་རྒྱག་ཡ་དེ་འདྲ། བྱས་ཙང་སྔགས་དང་སྨན་དེ་གི་དེ་ཚང་མ་ལོ་ཅིག་ཕན་ནུས་འདྲ་པོ། ག་ལ་གང་འཚམ་གཅིག་པ་འདྲ་པོ་ཡིན་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་ཅིག་དང་སྐབས་དེར་ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་དུས་ནང་པའི་དགེ་འདུན་གྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་མུ་སྟེགས་པའི་སྔགས་དེ་འདྲ་དང་ནང་པའི་སྔགས་དེ་འདྲ་འདོན་ཡག་གི་ལུགས་སྲོལ་དར་ཡོད་པ་ཡིན་པ་རེད། སྤྱིར་བཏང་ནམ་རྒྱུན་ད་ང་ཚོ་གསང་སྔགས་ཀྱི་ནང་ལོགས་ལ་ཡ་སྔགས་ཟེར་ཡག་གི་སྐད་དོད་དེ་ག་རེ་ཟེར། མན་ཏྲ་ཟེར་ཡག་ལབ་དགོས་རེད་པ། མན་ཏྲ། མན་ཏྲ་ཟེར་ཡག་དེ་མ་ན་ཟེར་ཡག་དེ་ཡིད་ལ་འཇུག་དགོས་རེད། ཏྲ་ཟེར་ཡག་དེ་སྐྱོབ་པ་ལ་འཇུག་དགོས་རེད། བྱས་ཙང་མཉམ་དུ་སྦྱར་བཞག་པ་ཡིན་ན་ཡིད་སྐྱོབ་པ་ཟེར་ཡག་དེ་འདྲ་ཅིག་ལ་གོ་གི་ཡོད་རེད་ད། གང་ལྟར་མན་ཏྲ་ཟེར་ཡག་དེ་འགྲེལ་བཤད་རྒྱག་སྟངས་གཅིག་ལ་དེ་འདྲ་ཅིག་གསུངས་འདུག་ད་འགྲེལ་བཤད་རྒྱག་སྟངས་དེ་ལ་ཡང་ང་ཚོས་བསམ་བློ་བཏང་པ་ཡིན་པ་ཡིན་ན། དཔེར་ན་འདུལ་བ་དེ་ཚོའི་ནང་ལ་འཕགས་པའི་བདེན་ཚིག་བརྗོད་ནས་བདེན་ཚིག་བརྗོད་པ་ལ་བརྟེན་ནས་ཡིད་འཇིགས་པ་ལས་སྐྱོབ་པར་བྱེད། ད་དེ་འདྲས་མང་པོ་ཞིག་ཡོང་བསྡད་ཡོད། དེ་གའི་དེ་ཚང་མ་ལོག་ལ་ཡ་བདེན་ཚིག་བརྗོད་པ་ཚང་མ་ལོག་ལ་ཡ་སྔགས་བྱས་བྱས་ལབ་ཆོག་ཡ་འདྲ་པོ་ཅིག་ཡིན་ས་རེད་བསམ་དྲན། དེ་འདྲ་ཡིན་དུས་ཙང་ནས་ད་གདོད་མའི་ནང་བསྟན་གྱི་ཁྲོད་ལ་ཡིན་པ་ཡིན་ན་ཡང་གསང་སྔགས་ཀྱི་ས་བོན་ལྟ་བུའམ། ཡང་ན་གསང་སྔགས་དང་འབྲེལ་ཡོད་ཀྱི་གནས་ཚུལ་མང་ཉུང་རུ་ཅིག་མཐོང་ཡ་ཡོད་པ་ཡིན་དུས། དེའི་སྐོར་ལ་ཡང་དོ་སྣང་གནང་ཡ་དེ་གལ་ཆེན་པོ་འདུག་བསམ་དྲན། ཡང་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན། གསང་སྔགས་བཤད་པར་བྱེད་པ་ལ་ཡང་འདུལ་བ་བཤད་དགོས་པ་དེ་གནད་འགག་ཅིག་ཆགས་ག་རེ་རེད་ཟེར་ན། ཉན་ཐོས་སྡེ་པ་དེ་ཚོའི་གི་ཐེག་ཆེན་དང་ལྷག་པར་དུ་གསང་སྔགས་ཀྱི་སྡེ་སྣོད་དེ་ཚོའི་ནང་ལོགས་ལ་ཡང་རབ་ཏུ་བྱུང་བའི་གི་ཁྱིམ་པ་མི་སྐྱ་ལ་ཡང་ཕྱག་འཚལ་དགོས་པ་བཤད་བཞག་པ་དང་འདྲ་པོ་དང་། ཡང་འདུལ་བའི་ནང་ལོགས་ལ་ཡང་ཕྱག་འཚལ་བའི་ཡུལ་དེ་སྟོན་པ་དང་བསླབ་པ་རྒན་པ་གཉིས་མ་གཏོགས་ཡོད་མ་རེད་བྱས་བྱས་གསུངས་བཞག་པ་དེ་གཉིས་འགལ་བ་ཆགས་བསྡད་ཀྱི་འདུག་དེ་ལ་བལྟས་པ་ཡིན་པ་ཡིན་ན་ཐེག་ཆེན་དང་གསང་སྔགས་ཀྱི་ཆོས་དེ་གི་དེ་བཀའ་ཡིན་ས་མ་རེད། ག་རེ་ཟེར་ན་དེའི་ནང་ལོགས་ལ་ཡང་འདུལ་བ་དང་འགལ་བའི་གི་སྐད་ཆ་དེ་འདྲ་མང་པོ་ཡོང་བསྡད་འདུག་ག་རེ་ཟེར་ན་འདུལ་བའི་ནང་ལོགས་ལ་ཕྱག་འཚལ་སའི་ཡུལ་དེ་གཉིས་མ་གཏོགས་ཡོད་མ་རེད། རིགས་གཉིས། གཅིག་དེ་ག་རེ་ཟེར་ན་སངས་རྒྱས་ལ་ཕྱག་འཚལ། གཅིག་དེ་བསླབ་པ་རྒན་པ་ལ། སོ་སོ་ལས་བསླབ་པ་རྒན་པ། བསླབ་པ་རྒན་པ་ཟེར་ན་ངས་ཁ་སང་ནས་ཞུས་ཚར་ཡིན་པ། བསླབ་པ་རྒན་པ་ཟེར་དེ་སྡོམ་པ་ཞུས་སྔ་བ་དེ་ལ་བསླབ་པ་རྒན་པ་ཟེར། དེ་ལ་ཡང་ཕྱག་འཚལ་དགོས་རེད་གསུངས་མ་གཏོགས་པའི་གི་གཞན་ཕྱག་འཚལ་སའི་ཡུལ་གཞན་དག་ཡོད་མ་རེད། ལྷག་པར་དུ་དེ་ནི་ཁྱིམ་པའི་ག་རེ་ཟ། རབ་བྱུང་གི་ཁྱིམ་པར་ཕྱག་འཚལ་དེ་ཟེར་དེ་འདྲའི་ད་རྩ་ནས་འདུལ་བ་དང་གི་དཔེ་དང་འགལ་བསྡད་པ་རེད། དེ་འདྲ་ཡིན་དུས་དེ་ལ་བལྟས་པ་ཡིན་ན་ཐེག་ཆེན་དང་གསང་སྔགས་དེ་ཚོ་སངས་རྒྱས་ཀྱི་བཀའ་ཡིན་ས་མ་རེད་ཅེས་དེ་འདྲའི་གི་དོགས་པ་སློང་མཁན་དེ་འདྲ་བྱུང་བ་རེད། ད་འདི་ཚོའི་སྐོར་ལ་སྤྱིར་བཏང་གི་དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་གི་ཞིབ་འཇུག་བྱས་པ་ཡིན་ན་བྱེད་ཡ་ཡོད་ས་རེད། ཡིན་ན་ཡང་ད་ཕྱོགས་གཅིག་ནས་ང་རང་གིས་འདི་འདྲའི་ཞིབ་འཇུག་བྱེད་ཐུབ་ཀྱི་མ་རེད་ལ། ཨ་ནི་ཅིག་ད་ལྟ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་དེ་ཞིབ་འཇུག་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད་པ། ད་ཡིན་ནའི་བཀའ་བསྟན་གྱི་གཞུང་ལ་སྦྱར་བྱས་ཕར་འགྲེལ་བཤད་མདོར་བསྡུས་རུ་ཞུས་ཡོད་མིན་ན། ད་ལྟ་རྟོག་གེ་འབར་བའི་ནང་ལོགས་ལ་ཡང་། དབུ་མ་ཤེས་རབ་སྒྲོན་མེའི་འགྲེལ་པ་རྟོག་གེ་འབར་བ། ད་རྟོག་གེ་འབར་བ་དེ་ཁ་ཤས་ཀྱིས་ལེགས་ལྡན་འབྱེད་མཛད་པ་རེད་མཛད་པ་མ་རེད་ཅིག་མང་པོ་བཤད་འདུག་ད་དེ་ཚོ་བཤད་མ་དགོས་ཟེར་བ། གང་ལྟར་དབུ་མ་རྟོག་གེ་འབར་བའི་ནང་ལོགས་ལ་ཡ། ག་རེ་གསུངས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ལྟ་བུ། དེ་ཚོ་ཅིག་ཁྱིམ་པའི་ཆ་ལུགས་ཅན་ཟེར་མ་རེད་པས། ཕར་བལྟས་པ་ཡིན་ན་ཁྱིམ་པའི་བཟོ་ལྟ་ཡིན་ཏེ། ད་བྱང་ཆུབ་སེམས་དཔའ་དེ་མང་ཆེ་དེ་ཁྱིམ་པའི་གི་བཟོ་ལྟ། ཁྱིམ་པའི་གི་དུག་ལོག་གོན་ཏེ་རྐྱང་རྐྱང་ཆགས་ཡོད་རེད་པ། ཁྱིམ་པ་མི་སྐྱ་གི་དུག་ལོག་གོན་ཏེ། བྱས་ཙང་། ད་སྤྱན་རས་གཟིགས་འདི་ཁྱིམ་པ་མི་སྐྱ་གི་དུག་ལོག་གོན་བསྡད་ཀྱི་ཡོད་པ་ཡིན་ཙང་ང་ཚོས་ཁྱིམ་པ་མཚན་ཉིད་པའམ་དངོས་གནས་དྲང་གནས་མི་སྐྱ་འདྲ་པོ་ཅིག་རེད་བསམ་དྲན་པ་ཡིན་ན། དེ་ཏག་ཏག་བསྡད་ཡོད་མ་རེད། སྤྱན་རས་གཟིགས་འདི་ཚོ་ཁྱིམ་པ་མཚན་ཉིད་པ་མི་སྐྱ་མཚན་ཉིད་པའམ་མི་སྐྱ་དངོས་གནས་མ་རེད། ད་འོ་ན་ཁོ་ཚོ་མི་སྐྱའི་དུག་ལོག་གོན་འདུག་ག་ཁྱིམ་པའི་གི་རྟགས་ཆ་ལུགས་བཟུང་འདུག་ག་ཟེར་ལབ་པ་ཡིན་ན། ཁྱིམ་པའི་གི་རྟགས་ཆ་ལུགས་ཡོད་པ་ཙམ་ཞིག་དང་མི་སྐྱའི་དུག་ལོག་གོན་པ་ཙམ་ཞིག་གིས་ཁྱིམ་པ་ཡིན་པའི་ངེས་པ་ཡོད་མ་རེད། བྱང་ཆུབ་སེམས་དཔའ་དེ་ཚོའི་གི་ཁྱིམ་པའི་རྟགས་ཆ་ལུགས་བཟུང་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་སེམས་ཅན་ཡོངས་སུ་སྨིན་པའི་ཆེད་དུ། གཞན་དོན་རླབས་པོ་ཆེ་བྱེད་ཡག་ཆེད་དུ། ཨ་ནི་སྤྱི་ཚོགས་ནང་ལ་མར་ཕེབས་བྱས། ཨ་ནི་མི་ཚང་མ་ལོ་ལ་ཡང་འབྲེལ་བ་གནང་དེ་འདྲ་བྱེད་དགོས་དུས་ཙང་ནས། ཨ་ནི་ད་རབ་བྱུང་གི་ཆ་ལུགས་བྱས་ནས་རབ་བྱུང་གི་ཁྲིམས་འདི་སྲུང་སྟེ་བཞུགས་བསྡད་ན། ཨ་ནི་དེ་སྤྱི་ཚོགས་ནང་གི་མི་དེ་མང་པོ་ཅིག་ལ་ཡང་འབྲེལ་བ་གནང་ཡག་ལ་ཡང་ཁོ་རང་དཀའ་ངལ་ཡོད་པ་ཡིན་དུས། ཨ་ནི་མི་སྐྱའི་གི་རྟགས་ཆ་ལུགས་བཟུང་ནས་བཞུགས་པ་རེད། དཔེར་ན་ཉན་ཐོས་སྡེ་པ་གི་ཉན་ཐོས་ཀྱི་མདོ་དང་། ཉན་ཐོས་ཀྱི་བསྟན་བཅོས་དེ་ཚོའི་ནང་ལ་ཡོད་རེད་པ། སངས་རྒྱས་ཀྱིས་སེམས་ཅན་འདུལ་བའི་དོན་དུ་མཚམས་མཚམས་ཅིག་མགར་བ་དེ་འདྲའི་གི་གཟུགས་ལ་ཡང་སྤྲུལ་བསྡད་ཡ། མཚམས་མཚམས་རྔོན་པའི་གཟུགས་ལ་ཡང་སྤྲུལ་བསྡད་ཡ་རེད་པ། དེ་འདྲ་ཡོང་གི་ཡོད་རེད་པ། དེ་སངས་རྒྱས་ཀྱིས་དེ་འདྲའི་སྤྲུལ་པ་སྟོན་པའི་སྐབས་ལ་ཡང་། ཕར་ལྟ་ས་ལ་ཡང་། ཕར་མཇལ་ས་ལ་ཁྱིམ་པ་ཐ་མལ་པ་མི་སྐྱའི་གི་གཟུགས་བྱས། སྤྱོད་པ་ཡང་མི་སྐྱའི་གི་སྤྱོད་པ་བྱས། སྐད་ཆ་དེ་ཚོ་ཡིན་ནའི་མི་སྐྱའི་སྐད་ཆ་བཤད་པ་ནང་བཞིན་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་དེ་ཙམ་ཞིག་གིས་ཨ་ནི་དེ་སངས་རྒྱས་མ་ཡིན་པ་འགྱུར་གྱི་མ་རེད་པ། སྤྲུལ་པ་ག་རེ་སྟོན་ན་མ་སྟོན་ན་དེ་སངས་རྒྱས་རེད་པ། སངས་རྒྱས་ཡིན་ཙང་དེ་ཕྱག་བྱ་བའི་ཡུལ་རེད་པ། དེ་འདྲ་ཡིན་དུས། ད་ལྟ་ག་རེ་ཟེར་དེ་འདུལ་བའི་ནང་ལོགས་ལ་ཡ། ལོ་རྒྱུས་འདི་འདྲ་ཅིག་ཡོད་རེད། ང་ཚོའི་འདུལ་བ་ལ་ཡ། སངས་རྒྱས་ལ་ཡ་ཨ་ནི་འཁོར་གྱི་ཐོག་མ་ལྔ་སྡེ་བཟང་པོ་ཟེར་ལབ། དགེ་སློང་ལྔ་ཅིག་བྱུང་བ་རེད། ད་དེའི་རྗེས་ལ་ཡ་ཡང་དགེ་སློང་ལྔ་ཅིག་བྱུང་བ་རེད། དེ་ལ་ཉེ་བའི་ལྔ་སྡེ་ཟེར་ལབ། ཉེ་བའི་ལྔ་སྡེ་ནང་ནས་དང་པོ་དེ་གྲགས་པ་ཟེར་ཆགས་ཡོད། གྲགས་པ་ཟེར་དེ་ད་ཁོ་རང་སངས་རྒྱས་དེ་མཇལ་བའི་སྐབས་ལ་ཡ། སངས་རྒྱས་ལ་ཆོས་ཞུ་བའི་སྐབས་ལ་ཁོ་མི་སྐྱ་རེད། མི་སྐྱའི་རྟགས་ཆ་ལུགས་བྱས་ཏེ། མི་སྐྱའི་གི་རྟགས་ཆ་ལུགས་དང་ལྡན་བཞིན་དུ་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་ཟེར། ཁོ་གྲྭ་ཆས་ཅིག་དང་གོན་ཡོད་མ། གྲྭ་ཆས་ཅིག་དང་གོན་ཡོད་མ་རེད། ཁོ་མི་སྐྱ་གི་དུག་ལོག་གོན་བཞིན་དུ་ཨ་ནི་སངས་རྒྱས་ཀྱིས་མར་རྫུ་འཕྲུལ་རུ་བསྟན་ཅིག་ཅིག་གནང་བྱས་དེ་གིས་ཁོ་རང་ད་ག་རང་ལ་ཡ་ཨ་ནི་དགྲ་བཅོམ་པའི་གོ་འཕང་ཐོབ་ཟེར། དེ་དགྲ་བཅོམ་པའི་གོ་འཕང་ཐོབ་པ་ཡིན་དུས་ཙང་ནས་དེ་ལ་ཡང་སངས་རྒྱས་ཀྱིས་བསྟོད་བསྔགས་འདྲ་པོ་གནང་ཅིག་ཚིགས་བཅད་འདི་གསུངས་ཡོད་རེད་པ། ད་ནམ་རྒྱུན་ང་ཚོས་འདོན་བསྡད་ཡོད་རེད། རྒྱན་གྱིས་བརྒྱན་པ་བརྒྱན་བཞིན་དུ་ནི་མཆོད་བྱས་ཏེ། དུས་གཞན་ཡང་དག་སྡོམ་ལ་ཚངས་སྤྱོད་ལ། འབྱུང་པོ་ཀུན་ལ་ཆད་པ་སྤངས་པ་ནི། དེ་ནི་བྲམ་ཟེ་དགེ་སློང་དགེ་སྦྱོང་ཡིན། ཁོ་ཁྱིམ་པའི་དུག་ལོག་གོན་བསྡད་ཡོད་རེད་དེ། ཡིན་ན་ཡང་ད་ཁོ་དགྲ་བཅོམ་པའི་གོ་འཕང་ཐོབ་ཚར། ཐོབ་ཚར་དུས་ཙང་ནས། ཨ་ནི། དགེ་སློང་དངོས་གནས་ཡང་ཁོ་རེད། དགེ་སྦྱོང་དངོས་གནས་ཡང་ཁོ་རེད། བྲམ་ཟེ་དངོས་གནས་ཡང་ཁོ་རང་རེད་ཞེས་བྱས། གང་ལྟར་དེ་འདྲས་ཀྱི་ག་རེ་ཟེར་ད་བསྟོད་ར་གནང་བ་རེད་བ། ད་དེ་རེད། ད་གལ་སྲིད། ད་དེ་འདྲས་འདྲ་མི་འདྲ་བཤད་ནས། དེ་འདྲས་འདྲ་མི་འདྲ་བཤད་ནས་ཆོ་མི་འདུག་ད། ད་གང་ལྟར་ཁོ་རང་ཁྱིམ་པའི་གི་ཆ་ལུགས་བྱས་ནས་མི་སྐྱའི་གི་དུག་ལོག་གོན་བསྡད་ཡོད་ན། ད་ཁོ་སྤྲུལ་པ་ཡིན་ན་འདྲ་སྤྲུལ་པ་མིན་ན་འདྲ། དེ་ལ་ཡ། རབ་བྱུང་ཕྱག་འཚལ་ན་འགྲིག་མ་རེད། ག་རེ་ཟེར་ཁོ་ཁྱིམ་པའི་དུག་ལོག་གོན་བསྡད་ཡོད་རེད་པ། དེ་འདྲས་དེ་ལ་རབ་བྱུང་ཕྱག་འཚལ་ན་འགྲིག་གི་མ་རེད་ལབ་པ་ཡིན་ན། དེ་ནི་ཁྱོད་རང་གིས་དེ་ནི་ཕྱག་འཚལ་ཡག་དེ་ག་པར་ཕྱག་འཚལ་གྱི་ཡོད། ད་དེ་རྟོག་གེ་འབར་བའི་ནང་ལ་ཕྱག་འཚལ་ཡག་དེ་ག་པར་ཕྱག་འཚལ། ཡོན་ཏན་ལ་ཕྱག་འཚལ་གྱི་ཡོད་རེད་པས། མི་དེ་ལ་ཡོན་ཏན་ཅིག་ཡོད་པ་ཡིན་ཙང་ཡོན་ཏན་གཙོ་བོ་ཡིན་ཙང་དེ་ལ་ཕྱག་འཚལ་གྱི་ཡོད་རེད། ཕྱག་འཚལ་གྱི་ཡོད་རེད་པ། ཡོན་ཏན་ལ་ཕྱག་བྱེད་ཀྱི་ཡོད་རེད་མ་གཏོགས་རྟགས་ཆ་ལུགས་ལ་ཕྱག་བྱེད་ཀྱི་ཡོད་མ་རེད། དུག་ལོག་དེ་ལ་ཕྱག་བྱེད་ཀྱི་ཡོད་མ་རེད། མ་གཏོགས་ཁོ་རང་གི་རྒྱུད་ཀྱི་ཡོན་ཏན་སྤངས་རྟོགས་ཀྱི་ཡོན་ཏན་དེ་ལ་ཡང་ཕྱག་བྱེད་ཀྱི་ཡོད་རེད་པ། ཡང་ན་ཁོ་རང་གི་རྒྱུད་ལ་ཡང་གང་ལྟར་གཞན་དང་མི་འདྲ་བའི་གི་ཁྱད་ཆོས་ཅིག་ཡོད་པ་ཡིན་ཙང་དེ་ལ་ཕྱག་བྱེད་ཀྱི་ འདྲ་ཡིན་དུས་ཙང་ནས་ཁྱོད་རང་གི་སྐད་ཆ་བཤད་སྟངས་ཏག་ཏག་བསྡད་མི་འདུག་དཔེར་ན་དཔེ་ཆ་མང་པོའི་ནང་ལ་ལབ་ཡོད་རེད། རབ་ཏུ་བྱུང་ཁ་བྱས་པ་ཡིན་ན་ཡང་ངེས་འབྱུང་མ་སྐྱེས་པ། ཆོས་གོས་གོན་ཁ་བྱས་པ་ཡིན་ན་ཡང་སེམས་ཀྱི་སྐྱོན་མ་སྤངས་པ། ལྷུང་བཟེད་ཐོག་ཏུ་ཡོད་པ་ཡིན་ན་ཡང་ཡོན་ཏན་གྱི་སྣོད་དུ་མ་གྱུར་པ། ད་ག་ནང་བཞིན་གྱི་ཆོས་གོས་གྱོན་ཙམ་ག་རེ་ཟ་རབ་ཏུ་བྱུང་བའི་གི་རྟགས་ཆ་ལུགས་བྱས་ཏེ་ཡོད་པ་ཡིན་ན་ཡང་དོན་ལ་དགེ་སློང་ཡང་མ་ཡིན་གྱི་ཁྱིམ་པ་ཡང་མ་ཡིན་གྱི། ཁྱིམ་པ་རེད་ཟེར་ན་ནི་ཡང་རབ་བྱུང་གི་རྟགས་ཆ་ལུགས་ཡོད་དེ་གི། དགེ་སློང་རེད་ཟེར་ན་ནི་ཡང་ཁོ་དེ་གི་ག་རེ་ཟ་དེ་ངེས་འབྱུང་མ་སྐྱེས་པ། ད་དེ་དཔེ་ཆ་བཞག་པ་ནི་ག་རེ་ཟེར་ན་ཆར་པ་མེད་པའི་སྤྲིན་པ་ནང་བཞིན། ཆུ་མེད་པའི་ཁྲོན་པ་ནང་བཞིན། ཆགས་བསྡད་ཡོད་རེད། ད་དེ་ཡིས་དེ་འདྲ་བོའི་གི་དགེ་སློང་དེ་ཚོ་རི་མོ་བྲིས་བཞག་པའི་མར་མེ་ནང་བཞིན་རེད། རི་མོ་བྲིས་བཞག་པའི་མར་མེ་དེ་གིས་མུན་པ་སེལ་བ་བྱེད་ཐུབ་ཀྱི་མ་རེད་པ། འོ་དེ་ནང་བཞིན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རབ་ཏུ་བྱུང་བའི་རྟགས་ཆ་ལུགས་ཡོད་པ་ཙམ་ཞིག་གིས་ད་ང་ཞེ་པོ་ཅིག་ཡིན་བསམ་ནས་དེ་འདྲས་ཀྱི་ཁེངས་དྲེགས་བྱེད་ཡ་ཡོད་མ་རེད། ཡོན་ཏན་ལྡན་པའི་གི་ཁྱིམ་པ་དེ་ཚོ་ལ་ཡོན་ཏན་མེད་པའི་རབ་བྱུང་དེ་ཚོས་ཀྱི་ཕྱག་བྱས་པ་ཡིན་ན་བྱེད་འོས་པ་ཅིག་རེད། ག་རེ་ཟེར་ན་ཕྱག་བྱེད་ཡ་དེ་ཡོན་ཏན་གྱི་ཆ་ནས་ཕྱག་བྱེད་ཀྱི་ཡོད་རེད་མ་གཏོགས་པའི་རྟགས་ཆ་ལུགས་ལ་ཕྱག་བྱེད་ཀྱི་ཡོད་མ་རེད་པ། ད་ག་ནང་བཞིན་རྟོག་གེ་འབར་བ་ནང་ལ་མུ་མཐུད་ག་རེ་གསུངས་ཡོད་རེད་ཟེར་ན་སྡེ་པ་18་ཀྱི་གཞུང་དེ་ཚོའི་ནང་ལོགས་ལ་ཡ་བྱང་ཆུབ་སེམས་དཔའ་ལ་ཕྱག་བྱེད་ཚུལ་གསུངས་ཡོད་རེད། ད་དེ་ཚོ་ཉན་ཐོས་སྡེ་པའི་གཞུང་གི་ནང་ལོགས་ལ་ཡ་བྱང་ཆུབ་སེམས་དཔའ་ལ་ཕྱག་བྱེད་ཚུལ་གསུངས་ཡོད་རེད། དཔེར་ན་ཕལ་ཆེན་སྡེ་པའི་གཞུང་གཅིག་གི་ནང་ལོགས་ལ་ཡ་འཁོར་རྣམ་པ་བཞི་ཀའི་གི་རྒྱལ་ཚབ་བྱམས་པ་མགོན་པོ་ལ་ཕྱག་བྱེད་ཀྱི་ཡིན་ཟེར་དེ་འདྲས་ཀྱི་ཚིག་དེ་འདྲ་ཐོན་གྱི་ཡོད་རེད། འོ་དེ་འདྲས་ཡིན་དུས་ཙང་ནས་དེ་མཐའ་གཅིག་ཏུ་དེ་ནི་ག་རེ་ཟེར་ཉན་ཐོས་ཀྱི་ལུགས་ལ་ཡ། རབ་བྱུང་གི་ཁྱིམ་པ་ལ་ཕྱག་བྱས་མི་འོས་པ་རེད་པ་དེ་འདྲ་གང་ཡང་མ་རེད། གནས་ལུགས་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་། གཙོ་བོ་ཡོན་ཏན་ལྡན་མི་ལྡན་དེ་བལྟ་དགོས་རེད་མ་གཏོགས་པའི་རྟགས་ཆ་ལུགས་ལྡན་མ་ལྡན་ཙམ་ཞིག་གིས་ཨ་ནི་ག་རེ་ཟེར་རེད། དབྱེ་བ་ཕྱེ་རྒྱུ་ཡོད་མ་རེད། ད་དེ་གི་རྟོག་གེ་འབར་བའི་ནང་བཤད་བཞག་པ་དེ་དེ་རེད། ད་དེ་ནས་གསང་སྔགས་ཀྱི་གཞུང་གི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན་གསང་སྔགས་ཀྱི་གཞུང་གི་ནང་ད་གལ་ཆེ་ཤོས་གཅིག་བླ་མ་50་པ་ཟེར་ཆགས་འདུག་གསང་སྔགས་ཀྱི་གཞུང་གི་ནང་ནས་ད་ཅིག་རྨང་གཞིའི་ཤེས་བྱ་འདྲ་པོ་གཅིག་ག་རེ་ཟེར་ན་གཅིག་དེ་བླ་མ་50་པ་རེད། བླ་མ་བསྟེན་སྟངས་སྐོར་དེ་རེད། གཅིག་དེ་ཨ་ནི་ང་ཚོ་ནམ་རྒྱུན་རྩ་ལྟུང་14་ཟེར་དེ་ཤེས་དགོས་རེད། ད་དེ་གསང་སྔགས་བླ་མེད་ཀྱི་ཆ་རེད་པ། ད་གང་ལྟར་གསང་སྔགས་བླ་མེད་ཀྱི་དམ་ཚིག་དང་སྡོམ་པ་སྲུང་སྟངས་དེ་ཤེས་དགོས་རེད་པ། ད་དེ་གཉིས་གཉིས་པོ་དེ་རྨང་གཞིའི་ཤེས་བྱ་འདྲ་པོ་ཅིག་ཆགས་བསྡད་ཡོད་ཟེར། བསྐལ་པ་སྔ་མོ། ཀརྨ་པ། སྐུ་ཕྲེང་བརྒྱད་པ་མི་བསྐྱོད་རྡོ་རྗེ་དང་དགུ་པ་དབང་ཕྱུག་རྡོ་རྗེ་དེ་ཚོའི་སྐབས་ལ་ཡ་ཨ་ནི་ཀརྨ་བཀའ་བརྒྱུད་ལ་སྔགས་ལ་ཆེད་དུ་མངགས་ནས་སློབ་སྦྱོང་བྱེད་སའི་གི་སྔགས་གྲྭ་ཚང་དེ་འདྲ་ཡོད་པ་རེད། སྔགས་ཀྱི་གྲྭ་ཚང་དེ་ཚོའི་ནང་ལོགས་ལ་སློབ་ཚན་ག་རེ་ཁྲིད་ཀྱི་ཡོད་མེད་དེ་ད་ཞིབ་ཕྲ་ད་ང་ཚོས་དེ་ལྟར་བཤད་ཐུབ་ཀྱི་ཡོད་མ་རེད་དེ། ཡིན་ན་ཡང་རོབ་བལྟས་པ་ཡིན་ན། དང་པོ་དེ་ལ་ཡ་བླ་མ་50་པ་ཁྲིད་གནང་འདུག་བ། དེའི་རྗེས་ལ་ཡ་ཨ་ནི་རྩ་ལྟུང་14་ཁྲིད་གནང་འདུག་བ། ད་དེ་ནས་ཡང་རིམ་པས་བཞིན་དུ་ཨ་ནི་སྔགས་ཀྱི་གཞུང་གཞན་དག་དེ་ཁྲིད་གནང་གི་ཡོད་ས་རེད། བྱས་ཙང་མ་འོངས་པ་ལ་ཡང་ང་རང་གི་རེ་བ་རེད་པ་འདི་ལ་ཡ། མ་འོངས་པ་ལ་ཡ་ད་ག་ལེ་ག་ལེ་བྱས་བྱས་ཅིག་བླ་མ་50་པ་དང་རྩ་ལྟུང་14་ལ་སོགས་པ་ད་དེ་ཚོ་ཅིག་ཁྲིད་ཐུབ་ན་བསམ་པ་རེད་པ་ཅིག་དྲན་བསྡད་ཡོད། བླ་མ་50་པ་དེ་ལ་ཡང་། ད་ངའི་སྐད་ཆ་དེ་མང་པོ་རུ་ཆགས་འགྲོ་འདུག་བླ་མ་50་པ་དེ་ལ་ཡང་ནི། རྗེ་བདུན་པ་ཆོས་གྲགས་རྒྱ་མཚོའི་གི་འགྲེལ་པ་བསྡུས་བསྡུས་ཤིག་ཡོད་རེད། ཨ་ནི་ད་ནང་བཞིན་གྱི། ད་དེ་ཀརྨའི་མཁན་པོ་རིན་ཆེན་དར་རྒྱས་ཀྱི་འགྲེལ་པ་ཅིག་འདུག་བསམས་སོང་། འགྲེལ་པ་བསྡུས་བསྡུས་ཤིག་མ་གཏོགས་གང་ཡང་མི་འདུག་ད་ང་རང་གིས་མཇལ་བའི་འགྲེལ་པ་ནང་ལོགས་ནས་ཅིག་དམིགས་བསལ་འདྲ་པོ་དེ་ཡོད་པ་དེ། རྗེ་ཙོང་ཁ་པ་ཆེན་པོས་མཛད་བཞག་པའི་འགྲེལ་པ་དེ་དང་། ཨ་ནི་དེ་ཚར་ཆེན་བློ་གསལ་རྒྱ་མཚོས་མཛད་བཞག་པའི་འགྲེལ་པ་དེ་གཉིས་དམིགས་བསལ་རེད་འདུག་བསམ། དེ་འདྲ་རེད་དྲན་སོང་། ཚར་ཆེན་བློ་གསལ་རྒྱ་མཚོ་ཡིན་སྲིད་ཡོད་ཨ་ཤི། ད་ངས་ནོར་མེད་ན། གྲགས་པ་རྒྱལ་མཚན་དང་ཚར་ཆེན་བློ་གསལ་རྒྱ་མཚོ་གང་ཡིན་དེ་ངས་ཏན་ཏན་ཞུ་ཤེས་མི་འདུག་ཚར་ཆེན་བློ་གསལ་རྒྱ་མཚོ་ཡིན་པའི་རེ་བ་ཡོད། གང་ལྟར་དེ་འདྲ་བྱས་ནས། བླ་མ་50་པའི་ནང་ལོགས་ལ་ག་རེ་གསུངས་རེད་ཟེར་ན། འཇིག་རྟེན་སྨོད་པ་སྤང་བའི་ཕྱིར། དམ་ཆོས་ལ་སོགས་འདུལ། ཁྱིམ་པའམ་ནི་གསར་བུ་ལ། བརྟུལ་ཞུགས་འཛིན་པའི་བློས་ཕྱག་འཚལ། བརྟུལ་ཞུགས་འཛིན་པའི་བློས་ཕྱག་འཚལ། གདན་བཏབ་པ་དང་ལྡང་བ་དང་། དོན་གྱི་བྱ་བ་སོགས་བསྙེན་བཀུར། བརྟུལ་ཞུགས་ཅན་གྱིས་ཀུན་བྱ་སྟེ། ཕྱག་བྱ་དམ་པ་མིན་ལས་སྤང་གསུངས། ད་དེ་དོན་དག་རྡོག་རྡོག་དེ་ག་རེ་ཟེར་ན། སློབ་མ་རབ་བྱུང་དང་ དགེ་སློང་རྒན་པ་དེ་འདྲ་ཡིན་པ་ཡིན་ན་སློབ་མ་དེ་རབ་ཏུ་བྱུང་བ་ཡིན་པ་བྱས། ད་དེའི་ནང་ལོགས་ནས་དགེ་སློང་བསླབ་པ་རྒན་པ་འདྲ་ཞིག་ཡིན་པ་བྱས། ད་ཡིན་ན་ཡང་བླ་མ་དེ་ཁྱིམ་པ་ཡིན་པ་བྱས། ཡང་ན་དགེ་སློང་གསར་བུ་འདྲ་གསར་དུ་དགེ་སློང་གི་སྡོམ་པ་ཞུས་བཞག་པ་དེ་འདྲས་ཀྱི་གང་ཟག་ཡིན་པ་ཡིན་ན། ད་དེ་ལ་ཡང་ཕྱག་འཚལ་བ་ཡིན་ན། སློབ་མ་དེ་གིས་ཕྱག་འཚལ་བ་ཡིན་ན། སློབ་མ་རབ་ཏུ་བྱུང་བ་དེའམ་ཡང་ན་དགེ་སློང་རྒན་པ་དེ་གིས་ཕྱག་འཚལ་བ་ཡིན་ན། ཨ་ནི་འཇིག་རྟེན་པ་ཐམས་ཅད་ཀྱིས་སྨད་ར་བཏང་ཡོང་གི་རེད། ད་སྨད་ར་བཏང་ཟེར་དུས་སྐབས་དེ་དུས་ཙང་ནས་རྒྱ་གར་ལ་ཡང་ཁོ་རང་ཚང་མའི་གི་ཅིག་བསླབ་པ་རྒན་གཞོན་འདུལ་བའི་ནང་ལ་བསླབ་པ་རྒན་གཞོན་བརྩི་གི་ཡོད་པ་དེ་མི་ཚང་མས་ཤེས་བསྡད་ཀྱི་ཡོད་པ་ཡིན་དུས། ད་བསླབ་པ་རྒན་པ་ཅིག་གིས་བསླབ་པ་གཞོན་པ་ཅིག་ལ་ཕྱག་འཚལ་ཡོང་དུས་ཙང་ནས་འཇིག་རྟེན་པ་ཐམས་ཅད་ཁ་གཏོང་ཡག་རུ་ཆགས་ཡོང་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས། ད་བླ་མ་དེ་གིས་ཆོས་གནང་བའི་སྐབས་ལ་ཡ། མདུན་ལ་ཡ་གླེགས་བམ་འདྲ་པོ་ཡང་ན་སངས་རྒྱས་ཀྱི་སྐུ་འདྲ་འདྲ་པོ་མཆོད་རྟེན་འདྲ་པོ་དེ་འདྲས་བཞག་བྱས་དེ་ལ་ཡ་ཕྱག་འཚལ། ཡིད་ཀྱི་སྒོ་ནས་བླ་མ་དེ་ལ་ཕྱག་འཚལ། ཡིན་ན་ཡང་དངོས་སུ་ལུས་ངག་གི་སྒོ་ནས་ཨ་ནི་མདུན་ལ་ཡ་པོ་ཏི་དང་དེ་མཆོད་རྟེན་དང་དེ་སྐུ་འདྲ་དེ་འདྲ་བསྒྲིགས་བྱས་དེ་ལ་ཕྱག་འཚལ་དགོས་རེད་གསུངས། ཕྱག་འཚལ་མི་དགོས་པ་དང་། ད་ནང་བཞིན་རྐང་པ་ལག་པ་བཀྲུ་ཡག་ལ་སོགས་པ་དེ་འདྲས་ཀྱི་ཡང་དེ་ཅིག་ལས་ཀ་དེ་ཚོ་བྱེད་མི་དགོས་པ་ཙམ་རེད་མ་གཏོགས་པའི་གཞན། བླ་མ་དེ་ཕེབས་པའི་སྐབས་ལ་ཡང་གདན་བཏིང་ཡག་ཡིན་ན་ཡང་རེད། བླ་མ་དེ་ཕེབས་པའི་སྐབས་ལ་ཡང་སོ་སོ་གདན་ནས་ཡར་ལངས་ཡག་ལ་སོགས་པ་དེ་འདྲས་ཀྱི་བསྙེན་བཀུར་བྱེད་ཡག་དང་ཞབས་ཕྱི་ཞུ་ཡག་དེ་ག་དེ་ཚང་མ་ལོ་བྱེད་དགོས་རེད། མ་གཏོགས་ཡང་ཅིག་བླ་མ་ལ་ཡང་གུས་ཞབས་རྩ་ནས་བྱེད་དགོས་མ་རེད། དེ་འདྲས་ཟེར་དགོས་མ་རེད། ད་དེ་འདྲས་ཅིག་གསུངས། བླ་མ་50་པའི་ནང་དེ་འདྲས་གསུངས། ད་ང་རང་གིས་འདུག་སེ་ཕར་མཇལ་ཡོང་དུས་ཙང་གསང་སྔགས་ཀྱི་སྡོམ་པ་དང་ཀུན་སྤྱོད་ཀྱི་སྐོར་ལ་ཡང་ད་རྒྱ་གཞུང་མང་པོ་ཅིག་ཡོད་རེད། དེའི་ནང་ལ་ཕར་མཇལ་ཡོང་བའི་སྐབས་ལ་ཡང་། འདུལ་བའི་གི་ཕྱག་ལེན་དམ་པོ་ཡོད་པའི་ལུགས་གཅིག་དང་འདུལ་བའི་གི་ཕྱག་ལེན་ལྷོད་པོ་ཡོད་པའི་ལུགས་གཅིག་དེ་རྣམ་པ་གཉིས་འདྲ་པོ་ཅིག་འདུག་བསམ། དེ་འདྲའི་འདྲ་པོ་ཅིག་མཇལ་སོང་། དཔེར་ན། ང་ཚོ་བོད་སྐད་ཐོག་ལ་བསྒྱུར་བཞག་པའི་བླ་མ་50་པའི་དཀའ་འགྲེལ་ཅིག་ཡོད་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། དགེ་སློང་གིས་ད་ངས་ཚིག་ཇི་མ་ཇི་བཞིན་འདོན་མི་དགོས་བྱས་ར། དེའི་དོན་དག་དེ་ག་རེ་གསུངས་ཡོད་རེད་ཟེར་ན། དགེ་སློང་གིས་ཕྱག་བྱེད་ས་དེ་སངས་རྒྱས་ལ་ཕྱག་བྱེད་ས་གཉིས་མ་གཏོགས་ཡོད་མ་རེད། གཅིག་དེ་ནི་སངས་རྒྱས་རེད། གཅིག་དེ་ནི་སོ་སོའི་གི་ག་རེ་ཟེར་རེད། བསླབ་པ་རྒན་པ་ཟེར་ན་འདྲ་འདུག་སོ་སོའི་སྔོན་ལ་ཡང་སྡོམ་པ་སྒྲུབ་བཞག་མཁན་གང་ཟག་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་སྐབས་འདི་ལ་ཡ་ཨ་ནི། བླ་མ་སུ་ཡིན་ན་དེ་ལ་ཕྱག་འཚལ་དགོས་རེད་ལབ་དུས་ཙ་ནས་ད་དེ་འདུལ་བའི་ནང་ནས་བཤད་བཞག་པའི་གི་སྐད་ཆ་དེ་དང་མཐུན་གྱི་མི་འདུག་ག་ལབ་པ་ཡིན་མིན་ན། ད་ཁྱོད་རང་བཤད་ཡ་སྐད་ཆ་དེ་བདེན་པ་རེད། ཡིན་ན་ཡང་། ད་ལྟ་དེ་ཕྱག་བྱེད་སའི་ཡུལ་ལ་ཡ་སངས་རྒྱས་དང་བསླབ་པ་རྒན་པ་མ་གཏོགས་ཡོད་མ་རེད་གསུང་ཡ་དེ་ཉན་ཐོས་ཀྱི་ལུགས་སྲོལ་རེད། མ་གཏོགས་དེ་བྱང་ཆུབ་སེམས་དཔའི་ལུགས་སྲོལ་མ་རེད། ད་ལྟ་ང་ཚོས་བཤད་བསྡད་ཡ་དེ་བྱང་ཆུབ་སེམས་དཔའི་ལུགས་སྲོལ་རེད། དེའི་ནང་ནས་ཀྱང་གསང་སྔགས་ཀྱི་ལུགས་སྲོལ་རེད། དེ་འདྲ་ཡིན་དུས་ཙང་ནས་གསང་སྔགས་ཀྱི་ལུགས་སྲོལ་ལ་ཡ། རབ་ཏུ་བྱུང་བའི་ཁྱིམ་པ་ལ་ཕྱག་འཚལ་ན་སྐྱོན་ཡོད་མ་རེད་ཅེས་ཁོང་གིས་འགྲེལ་བཤད་དེ་འདྲ་ཞིག་བསྐྱོན་ཤག་དེ་གསུང་སྟངས་དེ་ལ་བལྟས་བསྡད་ན་ཏོག་ཙམ་ཕྱག་ལེན་ལྷོད་པའི་ལུགས་འདྲ་པོ་ཅིག་འདུལ་བའི་ཕྱག་ལེན་ལ་ཞེ་དྲག་རང་ཅིག་ག་རེ་ཟེར་ད་མཐོང་ཆེན་མ་གནང་པ་ཟེར་ནའང་འདྲ་འདུག་ད་འདུལ་བའི་ཕྱག་ལེན་ལས་ཀྱང་གསང་སྔགས་ཀྱི་ཕྱག་ལེན་དེ་གལ་ཆེ་རུ་བརྩིས་བཞག་པ་དེ་འདྲས་ཀྱི་ལུགས་ཅིག་རེད་འདུག་བསམ་དྲན། ད་དེ་ནས་དུས་འཁོར་བསྡུས་རྒྱུད་ཀྱི་འགྲེལ་པ་དྲི་མེད་འོད་ཀྱི་ནང་ལོགས་ལ་ཡང་། ཡང་བླ་མ་50་པའི་ལུང་དེ་དྲངས་ཡོད། ད་གིན་ངས་དྲངས་དེ་ཡང་བླ་མ་50་པའི་ལུང་དེ་དྲངས་བྱས། དེའི་གཞུག་གུ་དེ་ལ་འགྲེལ་བཤད་ག་རེ་བསྐྱོན་ཡོད་རེད་ཟེར་ན། ད་དེ་ཚིག་ཇི་མ་ཇི་བཞིན་འདོན་མི་དགོས་བྱས་རེད་པ། ག་རེ་བསྐྱོན་ཡོད་རེད་ཟེར་ན། ད་གལ་སྲིད་ཁྱིམ་པའམ། བླ་མ་ཁྱིམ་པ་ཡིན་པ་བྱས་རེད་པ། ཡང་ན་བླ་མ་དགེ་སློང་སྡོམ་པ་གསར་དུ་ཞུ་འགྲོ་འདྲ་པོ་དེ་འདྲའི་ཅིག་ལ་ཡ་ཨ་ནི་ག་རེ་ཟེར། ཕྱག་འཚལ་དགོས་པ་བྱུང་ན་ག་འདྲས་བྱེད་དགོས་རེད། སྐད་ཆ་དྲིས་པ་རེད། ད་དེ་ལ་ཡ་ཁོང་གིས་ལན་ག་རེ་བསྐྱོན་ཡོད་རེད་ཟེར་ན། རྐང་པ་བཀྲུ་བ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཅིག་ཡན་ལག་ལྔའི་ཕྱག་འཚལ་བ་ལ་སོགས་པ་ད་ག་ད་ཕྱག་འཚལ་བ་ལ་སོགས་པ་དེ་ཚོ་བྱེད་དགོས་མ་རེད། དེ་ཚོ་མ་བྱས་པ་བྱས་ཅིག་སྤྱིར་བཏང་བླ་མ་ཁོ་རང་བྱོན་པའི་སྐབས་ལ་ཡ་ཨ་ནི་ཡག་པོ་བྱས་ཅིག་གུས་ཞབས་བྱས་ཅིག་ཡ་ནང་ལ་ཡ་གདན་འདྲེན་ཞུས། དེ་ལ་འབུལ་བ་ཕུལ། དེ་ཚོ་གུས་ཞབས་བྱེད་དགོས་ཡ་ཚང་མ་ལ་བྱེད་དགོས་རེད། ད་ཆོས་གནང་པའི་སྐབས་ལ་ཡ། དེ་ནས་ད་ཕྱག་འཚལ་དགོས་པ་རུ་བྱུང་དགོས་པ། ད་ཕྱག་འཚལ་དགོས་སྐབས་བླ་མ་དེ་ལ་ཡ་ཐད་ཀར་ཕྱག་འཚལ་ན་ཨ་ནི་འཇིག་རྟེན་གྱི་མི་ཚོས་ཁ་བཏང་ཡོང་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་ཨ་ནི་དམ་ཆོས་ཀྱི་པོ་ཏི་དང་ཅིག་མཆོད་རྟེན་ལ་སོགས་པ་དེ་ཚོས་དེ་འདྲའི་མདུན་ལ་ཡ་བཞག་ཅིག་དེ་ལ་ཕྱག་འཚལ་དགོས་རེད་ཅེས་གསུངས་པ་རེད། དེ་ཡང་ཏོག་ཙམ་ཅིག་འདུལ་བའི་ཕྱག་ལེན་དམ་པ་ཟེར་ན་འདྲ་འདུག་འདུལ་བ་ལ་ཡ་ནན་ཏན་ འདུལ་བ་ལ་ཡང་བརྩི་བཀུར་ཞུས་བཞག་པ་དེ་འདྲའི་གི་ལུགས་སྲོལ་རེ་རེད་འདུག་བསམ་དྲན་སོང་། ད་ག་ནང་བཞིན་དྲི་མེད་འོད་ཀྱི་ནང་ལོགས་ལ་ད་དུང་ཡང་བསྐྱར་ག་རེ་གསུངས་ཡོད་རེད་ཟེར་ན། དབང་ལེན་མཁན་གྱི་ཆ་ནས་བཤད་པ་ཡིན་ན་ཡང་རྟེན་དགེ་སློང་ཡིན་པ་ཡིན་ན་རྩ་ཆེ་བ་ཡིན་པ་དང་། དབང་བསྐུར་མཁན་གྱི་ཆ་ནས་བཤད་པ་ཡིན་ན་ཡང་རྟེན་ལ་ཡང་དགེ་སློང་གཅིག་དང་དགེ་ཚུལ་གཅིག་དང་ཁྱིམ་པ་གཅིག་གསུམ་ཡོད་རེད། དེའི་ནང་ལོགས་ནས་མཆོག་ཏུ་གྱུར་པ་དེ་དགེ་སློང་ཡིན་གསུངས། ད་ག་ནང་བཞིན་གྱི་ལུང་པ་དེ་ལ་ཡང་དགེ་སློང་རྡོ་རྗེ་འཛིན་པ་ཡོད་ཀྱི་ཡོད་ཀྱི་ལ་ད་དུང་པའི་ཁྱིམ་པ་དེ་ཚོ་རབ་བྱུང་གི་བླ་མ་བྱེད་ཡག་དང་གཙུག་ལག་ཁང་ལ་རབ་གནས་བྱེད་ཡག་དེ་ཚང་མ་ལོ་ཁྱིམ་པ་རྡོ་རྗེ་འཛིན་པ་དེ་ཚོ་བྱས་པ་ཡིན་ན་འགྲིག་གི་མ་རེད། ག་རེ་རེད་ཟེར་ན་དེ་དགེ་འདུན་ལ་བརྙས་བཅོས་བྱས་པའི་བརྙས་བཅོས་བྱས་པ་འདྲ་པོ་ཆགས་འགྲོ་གི་རེད། ག་རེ་ཟེར་ན་ལུང་པ་དེ་ལ་ཡང་ཁོ་དགེ་སློང་རྡོ་རྗེ་འཛིན་པ་དགེ་སློང་སྔགས་པ་ཡོད་ཀྱི་ཡོད་ཀྱི་ལ་དེ་ཚོ་གདན་འདྲེན་མ་ཞུས་བྱས་བྱས་ཨ་ནི་ཁྱིམ་པ་དེ་གི་དཔེ་དབང་ཆ་རུ་བྱས་བྱས་དཔེ་གང་ག་ལོ་དེ་བྱས་བཞག་ན་ཨ་ནི་དགེ་འདུན་གྱི་སྡེ་ལ་བརྙས་བཅོས་བྱས་པ་འགྲོ་གི་རེད། དེ་འདྲ་བྱ་ཡ་ཡོད་མ་རེད། དེ་འདྲ་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ཉམས་པར་འགྱུར་འགྲོ་གི་རེད་བྱས་བྱས་གང་ལྟར་དེ་དྲི་མེད་འོད་ཀྱི་ནང་ལ་དེ་འདྲ་གསུངས་ཡོད། བྱས་ཙང་དྲི་མེད་འོད་དེ་ཏོག་ཙམ་ཅིག་ག་རེ་ཟེར་ད་ཅིག་འདུལ་བའི་གི་ཕྱག་ལེན་དམ་པ་ཟེར་ན་འདྲ་དེ་ལ་ཡང་བརྩི་བཀུར་ཤུགས་ཆེ་རུ་ཅིག་ཡོང་བསྡད་ཀྱི་ཡོད་པའི་བཟོ་ཅིག་ཡང་རྒྱ་གར་གྱི་མཁས་པ་ཁ་ཤས་ཀྱིས་ཡང་འདི་གསང་སྔགས་ལུགས་རེད། གསང་སྔགས་ལུགས་ལ་འདི་ཚོ་འདུལ་བའི་ལུགས་འདི་ཚོ་ཞེ་དྲག་བརྩི་དགོས་མ་རེད་ཟེར་བཟོ་འདྲ་ཡང་དེ་འདྲའི་གསུང་མཁན་ཅིག་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་འདུག་གཉིས་ཀ་ལ་ཡོང་བསྡད་ཀྱི་ཡོད་པའི་བཟོ་འདྲ་འདུག་མདོར་ན། སོར་བྱང་སྔགས་གསུམ་སོ་སོར་ཐར་པ་དང་བྱང་ཆུབ་སེམས་དཔའ་དང་བྱང་ཆུབ་སེམས་དཔའ་དང་སྔགས་ལ་སོགས་པའི་གི་སྔགས་ཀྱི་སྡོམ་པའི་གི་ལག་ལེན་ལ་ཡང་འགལ་འདུ་སྤོང་ཚུལ་དང་། ད་ནང་བཞིན་དེ་དག་ཐམས་ཅད་གནད་འགག་གཅིག་ཏུ་ཉམས་ལེན་བྱེད་ཚུལ་དེ་དཀའ་གནད་ཤིན་ཏུ་ཆེན་པོ་ཅིག་རེད་བསམ། དེ་ལས་སླ་པོ་ཅིག་རྩ་ནས་རེད་མི་འདུག་ད་འདི་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོ་ཕྱོགས་གཅིག་ནས་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡོད་ཅེས་ང་ཚོ་ཅིག་རྫིག་རྫིག་འདྲ་བྱས་བཤད་ཡོད། རྫིག་རྫིག་ཅིག་བཤད་ཆོག་གོ། མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཡོད་ཡོད་རེད། ཐེག་པ་ཆེ་ཆུང་སྔགས་དང་བཅས་པའི་བསྟན་པ་ཆ་ཚང་བ་ཅིག་ང་ཚོ་ཕལ་ཆེར་བོད་ལ་ད་བོད་ལ་མ་གཏོགས་མེད་ཟེར་ལབ་ན་དེ་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཅིག་མེད་འགྲོ། ད་གང་ཞིག་ངས་དེ་100%དེ་འདྲ་ཅིག་ཡིན་ན་ཧ་གོ་མི་འདུག་ད་གང་ལྟར་ད་ལྟ་དངོས་གནས་དྲང་གནས་ཅིག་མི་ཉམས་པ་དར་ཞིང་རྒྱས་བསྡད་པ་དེ་ད་བོད་དེ་ཡག་ཤོས་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་བསམ་དྲན་འདུག་ད་ཡིན་ན་ཡང་ད་རྫིག་རྫིག་བཤད་ཡ་ད་རྫིག་རྫིག་བཤད་ཡ་ལས་སླ་པོ་རེད། དེ་ཡིན་ན་དེ་ཕར་ལག་ལེན་བསྟར་བའི་སྐབས་ལ་ལས་སླ་པོ་ཞིག་རྩ་བ་ནས་རེད་མི་འདུག་བྱས་ཙང་། རྗེ་བཙུན་མི་ལ་རས་པ་གིས། གནད་འགག་ཕྲ་མོ་མ་ཤེས་ན། ཐོས་པ་ཆེ་བས་ཅི་ལ་ཕན་གསུངས་འདུག་ཁོ་རང་དགེ་སྡིག་བླང་དོར་གྱི་གནད་འགག་ཕྲ་མོ་དེ་ཚོ་མ་ཤེས་ན། ཞིབ་ཆ་བྱས་ནས་མ་ཤེས་ན། ང་ཐོས་པ་ཆེན་པོ་ཡིན། ངས་དཔེ་ཆ་མང་པོ་བལྟས་ཚར་ཡིན་ཟེར་ལབ་ན་ག་གེ་ཕན་ཐོགས་མ་རེད། དེ་འདྲ་གསུངས་འདུག་དེ་འདྲ་ཡིན་དེ། རྗེ་བཙུན་མི་ལ་རས་པས་གསུངས་པ་ནང་བཞིན་བྱས་ནས་ཞིབ་ཆ་དང་ལག་ལེན་གཏུགས་ནས་ཤེས་དགོས་ཡ་ཅིག་རེད་འདུག་མ་གཏོགས་པའི་གོ་ལོ་ཐོས་ལོ་ཙམ་གྱིས་འགྲིག་འགྲོ་ཡ་འདྲ་པོ་ཅིག་ཕལ་ཆེར་རེད་མི་འདུག་བསམ་དྲན། གནད་འགག་འདི་ལ་བརྟེན་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་སྐྱེས་བུ་གསུམ་གྱི་ལམ་རིམ་བསྟན་ཡག་དང་། ད་ག་ནང་བཞིན་རྒྱ་གར་དང་ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་གྱི་མཁས་པ་དེ་ཚོས་ཀྱིས་སྡོམ་གསུམ་གྱི་བསྟན་བཅོས་མང་པོ་ཞིག་མཛད་ཡོད་རེད། དཔེར་ན་ཆོས་རྗེ་ས་པཎ་ལྟ་བུའི་གི་ད་སྡོམ་གསུམ་རབ་དབྱེ་ལ་སོགས་པའི་བསྟན་བཅོས་སྐད་གྲགས་ཆེན་པོ་དེ་འདྲ་མཛད་ཡོད་རེད། གང་ལྟར་སྡོམ་གསུམ་གྱི་བསྟན་བཅོས་མང་པོ་ཅིག་མཛད། སྡོམ་གསུམ་གྱི་བསྟན་བཅོས་དེ་ཚོ་ལ་འཆད་ཉན་ཤུགས་ཆེན་པོ་ཅིག་མཛད་དགོས་ཡག་ལ་དགོས་པ་ཆེན་པོ་ཞེ་པོ་ཅིག་ཡོད་ས་རེད་བསམ། ག་རེ་རེད་ཟེར་ན། སྡོམ་པ་གསུམ་ཤེས་ན་མ་ཤེས་ན་ད་གང་ལྟར་སོར་བྱང་སྔགས་གསུམ་རེད། དེ་ཡང་ད་ག་རེ་ཞུ་བ་ཅིག་ཕྱི་སོ་སོར་ཐར་པ་ནང་བྱང་ཆུབ་སེམས་གསང་བ་སྔགས་ཀྱི་རིག་འཛིན་སྔགས་ཀྱི་སྡོམ་པ་དེ་ག་དེ་ལག་ལེན་ག་འདྲ་བྱས་བྱས་འགལ་འདུ་མེད་པ། ཟུང་འཇུག་གི་ཐོག་ནས་ཉམས་སུ་ལེན་ཚུལ་བཤད་དེ་ཡོད། ད་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་དེ་རྙོག་དྲ་ཚ་པོ་རེད། གལ་ཆེན་པོ་རེད་ཤག་ག་ད་དེ་འདྲའི་རེད་འདུག་བསམ་བསམ་རོ་ཞིག་འདུག་ལགས་སོ། ད་ངས་ནི་སྐར་མ་30་ཙམ་བུན་སྲིང་བཞག་པ་ཡིན་ན་ཡག་པོ་མིན་འགྲོ། ད་གཤམ་ལ་ཡང་། ད་ད་རེས་ག་རེ། ད་དོན་ཚན་དང་པོ་དེ། ད་རེས་ཞུ་ཡག་དོན་ཚན་དང་པོ་དེ། དགེ་འདུན་སྡེ་དང་དགོན་སྡེ་བྱུང་ཚུལ། འདུལ་ཁྲིམས་བྱུང་ཚུལ་ཟེར་ཡག་དེའི་སྐོར་ཡིན་པ་རེད། ད་དེའི་མཇུག་སྡོམ་དེ་ཞུ་ཡག་ཡིན། མཇུག་སྡོམ་དེ་ག་རེ་ཡིན་ཞུས་པ་ཡིན་ན། ནང་པའི་ལོ་རྒྱུས་ཀྱི་ཁྲོད་ལ་ཡང་དགེ་འདུན་གྱི་སྡེ་དེ་གལ་ཆེ་ཚུལ་ཡང་། དེའི་གི་ཕན་ནུས་ག་ཚོད་བྱུང་ཡོད་རེད་ཟེར་ཡག་དེའི་སྐོར་ལ་ཡིན་པ་རེད། དེ་ཡང་རྒྱ་གར་གྱི་མཁས་པ་གོ་ཡལ། ཨེས་ཨར་གོ་ཡལ་ཟེར་ཡག་དེ་གིས་གསུངས་པ་ལྟར་བྱས་པ་ཡིན་ན། ནང་པའི་གི་དགེ་འདུན་གྱི་སྡེ་དེ་ནང་པའི་ལོ་རྒྱུས་དང་། དེ་ཙམ་དུ་མ་ཟད་པའི་གི་རྒྱ་གར་དང་། དེ་མ་ཡིན་པའི་ཨེ་ཤེ་ཡའི་རྒྱལ་ཁབ་ཁག་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་ཕན་ཐོགས་ཁྱད་པར་ཅན་བྱུང་ཡོད་རེད། ཕན་ཐོགས་ག་རེ་བྱུང་ཡོད་རེད་ཟེར་ན། ད་གཙོ་བོ་དེ་དགེ་འདུན་གྱི་སྡེ་ཡོད་པ་དེར་བརྟེན་བྱས་ནས། དམ་པའི་ཆོས་དར་སྤེལ་བྱེད་ཡག་གི་སྟོབས་ཤུགས་ཆེས་རླབས་པོ་ཆེ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ནང་པའི་དགེ་འདུན་པ་དེ་ཚོས་ཀྱིས་རྒྱ་གར་གྱི་ས་ཆ་ཕལ་ཆེར་ཡོངས་རྫོགས་དང་། ད་ག་ནང་བཞིན་གྱི་ཨེ་ཤེ་ཡའི་རྒྱལ་ཁབ་ཁག་མང་པོའི་ནང་ལོགས་ལ་ཡང་ཨ་ནི་སངས་རྒྱས་ཀྱི་བཀའམ་ནང་པ་སངས་རྒྱས་པའི་བསྟན་པ་དེ་དར་སྤེལ་གནང་ཡོད་པ་རེད། གལ་སྲིད་དགེ་འདུན་གྱི་སྡེའམ་ད་རབ་ཏུ་བྱུང་བའི་སྡེ་དེ་གི་མེད་པའམ། དེའི་གི་ད་ཕྱག་རོགས་འདྲ་ཅིག་མེད་པ་ཡིན་མིན་ན། ད་དེ་གི་རོགས་པ་འདྲ་ཅིག་མེད། དགེ་འདུན་གྱི་སྡེ་གི་དགེ་འདུན་གྱི་སྡེ་མེད་པ་བྱས། རབ་བྱུང་གི་སྡེ་མེད་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ད་ལྟ་ཅིག་འཛམ་བུ་གླིང་གི་ཆོས་ལུགས་ཆེན་པོ་ཅིག་ལ་ཡ་ཆགས་དེ་ཕལ་ཆེར་ཡོང་མི་སྲིད་པ་རེད། བྱས་ཙང་ནང་པ་སངས་རྒྱས་པའི་ཆོས་དེ་དེང་ད་ལྟ་ཅིག་འཛམ་བུ་གླིང་གི་ཆོས་ལུགས་ཆེན་པོ་ད་གསུམ་དང་བཞི། ད་གསུམ་ཡིན་ན་འདྲ་འདུག་བཞི་ཡིན་ན་འདྲ་འདུག་གང་ལྟར་དེའི་གི་ཡ་གྱལ་འདྲ་པོ་ཅིག་ཆགས་ཐུབ་དགོས་ཐུབ་ཡ་དེ། གཙོ་བོ་དགེ་འདུན་གྱི་སྡེའམ་རབ་ཏུ་བྱུང་བའི་སྡེ་གི་བཀའ་དྲིན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དགེ་འདུན་གྱི་སྡེ་ཆགས་ས། རབ་ཏུ་བྱུང་བའི་སྡེ་དེ་ཚོ་གནས་སའི་གི་ས་ཆ་དེ་ཨ་ནི་ཤེས་ཡོན་གྱི་ལྟེ་གནས་གལ་ཆེན་པོ་ཅིག་ལ་ཡང་ཆགས་བསྡད་ཡོད་རེད། སྐད་ཆ་དངོས་གནས་བཤད་པ་ཡིན་ན། དུས་རབས་མང་པོའི་རིང་ལ་ཡང་རྒྱ་གར་གྱི་ཚད་མཐོ་ཤོས་ཀྱི་ཤེས་ཡོན་དང་། ད་ག་ནང་བཞིན་གྱི་རྨང་གཞིའི་གི་ཤེས་ཡོན་དེ་ཚོ་མང་ཆེ་དེ། ཚད་ངེས་ཅན་གཅིག་གི་ཐོག་ནས་བཤད་པ་ཡིན་ན། ནང་པ་སངས་རྒྱས་པའི་གི་དགེ་འདུན་གྱི་སྡེའམ། ནང་པ་སངས་རྒྱས་པའི་གཙུག་ལག་ཁང་དང་དགོན་སྡེ་དེ་ཚོའི་ནང་ལོགས་ལ་ཡང་རྒྱུན་འཛིན་བྱས་ནས་ཡོད་པ་རེད། ད་ག་ནང་བཞིན་དགེ་འདུན་གྱི་སྡེ་གི་ཤེས་ཡོན་དེ་ཡིན་པ་ན་ཡང་ནང་རིག་པའི་སྡེ་ཚན་གཅིག་པོ་མ་ཡིན་པ། ནང་དོན་རིག་པ་གཅིག་པོ་མ་ཡིན་པ། ནང་པ་སངས་རྒྱས་པ་མ་ཡིན་པའི་གི་གྲུབ་མཐའ་དང་ཆོས་ལུགས་གཞན་ལ་ཡིན་ན་ཡང་སློབ་སྦྱོང་བྱེད་ཀྱི་ཡོད་རེད། ཡང་ཆོས་ལུགས་དང་འབྲེལ་བ་མེད་པའི་གི་ཤེས་བྱ་གཞན་གྱི་ཐོག་ལ་ཡིན་པ་ན་ཡང་སློབ་སྦྱོང་གནང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ནཱ་ལེནྡྲ་ལྟ་བུ། ནཱ་ལེནྡྲ་ལྟ་བུའི་གི་གཙུག་ལག་ཁང་ཆེན་པོ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་ཤེས་བྱ་རིག་པའི་གནས་ཐམས་ཅད་དང་། ཨ་ནི་ཅིག་ཆོས་ལུགས་གཞན་དང་། ད་ག་ནང་བཞིན་རིག་གནས་གཞན་དག་ཚང་མ་ལོགས་ལ་ཡང་སློབ་སྦྱོང་གནང་ཡག་གི་འགྲོ་སྟངས་ཅིག་ཡོད་བསྡད་པ་རེད། ད་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་དགོན་སྡེ་དེ་ཚོ་སྒྱུ་རྩལ་དང་རིག་གནས་ཀྱི་འབྱུང་ཁུངས་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན། ལོ་རྒྱུས་ཐོག་ལས་ཆེས་རླབས་ཆེ་བའི་གི་སྐུ་བརྙན་དང་རི་མོ་མང་པོ་ཅིག་དགོན་སྡེ་དེ་ཚོའི་ནང་ལོགས་ནས་བྱུང་བསྡད་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན། རྒྱ་གར་གྱི་ཨ་ཇན་ཏའི་གི་བྲག་ཕུག་ལྟ་བུ་དང་། ཨ་ལོ་རའི་བྲག་ཕུག་ལྟ་བུ་དང་། ད་ཨ་ལོ་ར་ད་ཁོང་གིས་ད་གསུངས་མི་འདུག་སྟེ། ད་ཡིན་ན་ངས་སྣོན་པ་བརྒྱབ་པ་ཡིན་ན། ཨ་ནི་ཅིག་ཨ་ལོ་རའི་བྲག་ཕུག་ལྟ་བུ་དང་། ད་ག་ནང་བཞིན་དཔེར་ན་གན་དྷ་རི་དྲི་ཟའི་ཡུལ་གྱི་སྒྱུ་རྩལ་ཟེར་ལབ་ཀྱི་ཡོད་རེད་པ། ད་གན་དྷ་རི་གི་སྒྱུ་རྩལ་གྲགས་ཅན་དེ་ཚོ་ཡིན་ན་གཙོ་བོ་དེ་སྐུ་བརྙན་དེ་ཚོ་ཚང་མ་ལོ་སྔར་ནང་པའི་གི་གཙུག་ལག་ཁང་ནང་ལ་ཡོད་བསྡད་པ་དེ་འདྲ་མང་པོ་ཡིན་ས་རེད། ད་ག་ནང་བཞིན་གྱི་ནང་པའི་དགོན་སྡེ་དེ་ཚོ་རྒྱ་གར་གྱི་རྒྱལ་ཁབ་དེ་ལ་མཚོན་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ནང་པའི་དགོན་སྡེ་དང་ནང་པའི་དགེ་འདུན་པ་དེ་ཚོའི་གི་བཀའ་དྲིན་ལ་བརྟེན་ནས་དངོས་དང་བརྒྱུད་ནས་རྒྱ་གར་གྱི་སྐད་ཡིག་དང་རྒྱ་གར་གྱི་རིག་གནས་དང་རྒྱ་གར་གྱི་སྒྱུ་རྩལ་ལ་སོགས་པ་དེ་ས་ཆ་གཞན་དག་ལ་ཡང་ཁྱབ་སྤེལ་བྱེད་ཡག་གི་ལག་ཆ་ཡག་ཤོས་འདྲ་པོ་དེ་དགེ་འདུན་གྱི་སྡེ་དང་། ད་ག་ནང་བཞིན་གྱི་དགོན་སྡེ་དེ་ཆགས་བསྡད་ཡོད་རེད། དཔེར་ན། ཨ་ཇན་ཏའི་གི་རི་མོ་ལ་བརྟེན་ནས་རྒྱ་ནག་གི་ཏུན་ཧོང་གི་བྲག་ཕུག་ལ་ཡང་ཤུགས་རྐྱེན་ཐེབས་པ་འདྲ་པོ་དང་། ད་ག་ནང་བཞིན་གྱི་ཡང་ཤྲི་ལང་ཀའི་གི་སིང་གེ་རི་ཡ་ཟེར་ཡ་འདུག་ག་སིང་གེའི་རྡོ་ཟེར་ཡ་ཅིག་རྡོ་ཆེན་པོ་ཞིག་འདུག་ག་ཨོ་དེ་གི་སྟེང་ལ་ཡང་འདི་རི་མོ་ཡོད་བསྡད་པ་དེ་ཚོ་ཡིན་པས་ན་གཙོ་བོ་ཨ་ཇན་ཏའི་གི་བྲག་ཕུག་གི་རི་མོ་ལ་བརྟེན་ནས་ཤུགས་རྐྱེན་ཐེབས་པ་འདྲ་པོ་དེ་འདྲས་མང་པོ་ཞིག་ཡོང་བསྡད་ཡོད་རེད། ད་དེའི་སྒང་སྣོན་པ་རེ་བརྒྱབ་པ་ཡིན་ན་ང་ཚོ་བོད་ལ་མཚོན་པ་ཡིན་ན་ཡང་རྒྱ་གར་གྱི་རིག་གནས་དང་། ཆོས་ལུགས་ཤུགས་རྐྱེན་ཆེན་པོ་ཞེ་དྲག་ཐེབས་ཡོད་རེད་པ། དེ་ཡང་གཙོ་བོ་དེ་ནང་པ་སངས་རྒྱས་པའི་གི་བསྟན་པ་དེ་བོད་ལ་ཡང་ཁྱབ་སྤེལ་བྱུང་། ནང་པའི་དགེ་འདུན་གྱི་སྡེ་ཚུགས། དེའི་ཤུགས་རྐྱེན་ལ་བརྟེན་ནས་ང་ཚོ་ལ་ཡང་རྒྱ་གར་གྱི་རིག་གཞུང་གི་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་ཕྱོགས་མང་པོའི་ཐོག་ནས་གང་ལྟར་རབ་ཏུ་བྱུང་བའི་སྡེ་དགེ་འདུན་གྱི་སྡེ་དེ་གིས་སྤྱིར་རྒྱ་གར་འཕགས་པའི་ཡུལ། ད་ག་ནང་བཞིན་གྱི་ཨེ་ཤ་ཡའི་རྒྱལ་ཁབ་འདྲ་མིན། ཐ་ན་དེང་སང་གི་དུས་ཚོད་ལ་ཡང་དེ་འཛམ་བུ་གླིང་གི་ཅིག་ཁྱོན་ཡོངས་ལ་ཡང་གང་ལྟར་ཅིག་ནང་པ་སངས་རྒྱས་པའི་ཆོས་ལུགས་ལྟ་གྲུབ་ཀྱི་ཐོག་ནས་ཡིན་ན་ཡང་རེད། སྒོམ་སྒྲུབ་ཉམས་ལེན་གྱི་ཐོག་ནས་ཡིན་ན་ཡང་རེད། གང་ཅིའི་ཐོག་ནས་ཡིན་ན་ཡང་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཐེབས་ཡག་དེ་གཙོ་བོ་དེ་རབ་ཏུ་བྱུང་བ་དེ་གིས། རབ་ཏུ་བྱུང་བའི་ཚོགས་པ་དང་། དགེ་འདུན་གྱི་སྡེ་དེ་ཚོ་ལ་བརྟེན་ནས་ཡོང་བསྡད་ཡོད་པ། ད་དེ་གི་གང་ལྟར་ད་རིང་མཇུག་སྡོམ་རབ་ཏུ་ཞུ་ཡ་ཡིན། ད་དེ་ནས་དངོས་གནས་བྱས་པ་ཡིན་ན་དེ་རིང་སྐད་ཆ་དེ་ཚང་མ་ལོག་ཁ་ཉིན་མོ་ཞུ་དགོས་ཡ་རབ་ཆགས་བསྡད་ཡོད་རེད། ད་ནས་ཁ་ཉིན་མོ་དེ་ག་རེ་ཟ་དེ་དྲ་རྒྱ་དེ་ཆད་བྱས་ཨ་ནི་ཞུ་ཐུབ་མ་སོང་། ད་གཤམ་ལ་ཡ་ང་ཚོའི་གི་བརྗོད་བྱ་གསར་པ་ཅིག་འགོ་བཙུགས་ཡོད། བརྗོད་བྱ་གསར་པ་དེ་ག་རེ་ཟེར་ན། བཀའ་བསྡུ་དང་པོ། བཀའ་བསྡུ་དང་པོའི་སྐོར་དེ་ཞུ་ཡ་ཡིན། ད་ཁ་སང་ཁ་ཉིན་ཞུས་པའི་བརྗོད་བྱ་ཚང་མ་ལོག་ག་རེ་ཟེར། བརྗོད་བྱ་གཅིག་གི་ཐོག་ལ་ཞུ་གི་ཡོད་རེད། བརྗོད་བྱ་གཅིག་དེ་ངས་ད་གིན་ནས་ཞུས་པ་ཡིན་པ། ག་རེ་རེད་ཟེར་ན། དགེ་འདུན་གྱི་སྡེ་བྱུང་སྟངས། དགོན་སྡེ་བྱུང་སྟངས། ཨ་ནི་ད་ག་ནང་བཞིན་གྱི་དེ་ག་རེ་ཟེར་རེད། འདུལ་ཁྲིམས་བྱུང་སྟངས་ཟེར་ད་དེ་ཡིན་པ་རེད། བརྗོད་བྱ་དེའི་ཐོག་ལ་ཞུ་བསྡད་ཡོད་རེད། ད་དེ་རིང་ནས་བཟུང་སྟེ་ད་གཤམ་ནས་བཟུང་སྟེ་ཨ་ནི་བཀའ་བསྡུ་གཉིས་དང་པོའི་སྐོར་དེ་ཞུ་ཡ་ཡིན་པ་རེད། ད་བཀའ་བསྡུ་དང་པོའི་སྐོར་དེ་ལ་གཅིག་བྱས་ན་བདུན་ཕྲག་གཉིས་ཙམ་འགོར་ས་རེད་བསམ་བསམ་རོ་འདུག་བདུན་ཕྲག་གཉིས། ད་ད་དུང་ཅིག་མང་པོ་བཤད་བསྡད་ན་བདུན་ཕྲག་གསུམ་ཙམ་འགོར་ས་རེད་བསམ་བསམ་རོ་འདུག་བྱས་ཙང་སྔོན་ལ། བྱས་ཙང་སྔོན་ལ་སྡེ་པ་18་ཁོ་རང་མ་ཐུག་གོང་ནས་བཀའ་བསྡུ་དང་པོ་ཁོ་རང་རང་ལ་ཅིག་འགོར་འགྲོ་སོང་པ། ད་བཀའ་བསྡུ་དང་པོ་ཞུས་ཚར་བའི་རྗེས་ལ་བཀའ་བསྡུ་གཉིས་པ་ཞུ་དགོས། བཀའ་བསྡུ་གཉིས་པ་ཞུས། ད་དེ་ནས་མར་བྱས། ད་དེ་ནས་གཞི་ནས་ཅིག་རྩ་བའི་སྡེ་པ་གྱེས་ཚུལ་རུ་བཤད། ད་དེ་ནས་མར་བཤད་དུས་ཙང་དེ་ནས་སྡེ་པ་18་བཤད་དུས་ད་གང་ཞིག་ད་ད་ལོ་གང་ཞིག་ད་ག་པར་སླེབས་ཡོད་ཧ་གོ་སོང་། དེ་འདྲ་རུ་རེད་ཤག་ལགས་སོང་། ད་དང་པོ་དེ་ལ་བཀའ་བསྡུ་དང་པོའི་སྐོར་ཞུ། བཀའ་བསྡུ་དང་པོ་དེ་ལ་ཡང་འཇར་པན་གྱི་མཁས་པ་ཨུ་མ་ད་གྱོ་གི་ཟེར་ཡ་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་ནང་པ་སངས་རྒྱས་པའི་ལོ་རྒྱུས་ཀྱི་ཁྲོད་ལ་ཡང་དོན་དག་ཆེན་པོ་གཅིག་བྱུང་བ་རེད། ད་གནས་ཚུལ་ཆེན་པོ་གཅིག་བྱུང་བ་རེད། གནས་ཚུལ་ཆེན་པོ་དེ་ག་རེ་བྱུང་བ་རེད་ཟེར་ལབ་པ་ཡིན་ན། རྒྱལ་པོའི་ཁབ་ལ་ཡང་རཱཇ་གིར་ལ་ཡང་རཱཇ་གིར་ཟེར་ཡ་ཡོད་ས་ཆ་འབྱོར་པ། འོ་ད་དེ་ལ་ཡང་བཀའ་བསྡུ་བྱས་དེ་རེད། ད་དེ་ག་དུས་བྱུང་བ་རེད་ཟེར་ན། སངས་རྒྱས་མྱ་ངན་ལས་འདས་ཚར་རྒྱབ་ཀྱི་དབྱར་དང་པོ་ལ་བྱུང་བ་རེད། དབྱར་ཁ་དང་པོ་དེ་ཚེས་པའི་སྐབས་ལ་ཡང་ཨ་ནི་བཀའ་བསྡུ་དེ་བྱུང་བ་རེད། ད་ཐེངས་འདི་ལ་བཀའ་བསྡུ་བྱེད་དགོས་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ལབ་ཡིན་ན། ད་སངས་རྒྱས་སྐུ་མྱ་ངན་ལས་འདའ་ཁའི་སྐབས་ལ་གསུངས་བཞག་པའི་ཞལ་གདམས་ཡིན་ན་རེད། ད་ག་ནང་བཞིན་སངས་རྒྱས་ཁོ་རང་གིས་སངས་རྒྱས་ཚར་བའི་རྗེས་ལ་ཡང་གསུངས་བཞག་པའི་གི་ད་ཆོས་མང་པོ་ཅིག་ཡོད་རེད་པ། བཀའ་ཆོས་མང་པོ་ཅིག་ཡོད་རེད་པ། གསུང་ཆོས་མང་པོ་ཅིག་ཡོད་རེད་པ། ད་དེ་གི་དེ་གི་ནང་དོན་དེ་གཏན་འབེབས་བྱེད་དགོས། ནང་དོན་ག་རེ་ཡིན་པ་དེ་ད་སངས་རྒྱས་ཀྱིས་འདི་འདྲས་གསུངས་པ་རེད་བྱས་བྱས་གཏན་འབེབས་བྱེད་དགོས། གཏན་འབེབས་བྱ་ཅིག་དང་། ད་ག་ནང་བཞིན་དགེ་འདུན་ནི་དེ་ཡང་ཚང་མ་ལ་འཛོམས་བྱས། དགེ་འདུན་ཚང་མ་ལ། དགེ་འདུན་ཚང་མ་ཟེར་ན་འདྲ་འདུག་ད་ག་འདྲ་མི་གནད་ཡོད་དེ་ཚང་མ་ལ་འཛོམས་བྱས་ནས་གནང་དགོས། མ་གཏོགས་ཅིག་གིས་ད་ཚང་མ་འཛོམས་ནས་མ་གནང་ན་སང་ཉིན་གཅིག་གིས་བཤད་པ་དེ་གཅིག་གིས་ཁས་མ་བླངས་ན་ཨ་ནི་སངས་རྒྱས་ཀྱི་བཀའ་དེ་རྩོད་པ་ཅན་ཆགས་འགྲོ་བ། དེ་འདྲས་མ་ཆགས་པའི་ཆེད་དུ་དགེ་འདུན་ད་གནད་འགག་ཡོད་མཁན་གྱི་དགེ་འདུན་དེ་ཚང་མ་ལ་འཛོམས་བྱས་ཨ་ནི་ནང་ཁུལ་ལ་རྩོད་པ་མི་ཡོང་བ་དེ་འདྲས་ཀྱི་ཆེད་དུ་ཨ་ནི་ཚང་མ་ལ་འཛོམས་ནས་ཐག་བཅད་དགོས། ད་སྐབས་དེ་དུས་བཀའ་བསྡུ་གི་གཙོ་སྐྱོང་པ་དེ་སུ་རེད་ལབ་ཡིན་ན། གཙོ་སྐྱོང་པ་དེ་འོད་སྲུང་ཆེན་པོ་རེད། ཚོགས་འདུ་དེ་ལ་ཡང་ཚོགས་བཅར་ཞུ་མཁན་གྱི་གྲངས་ཞུ་མཁན་ག་ཚད་ཡོད་རེད་ལབ་ཡིན་ན། དགྲ་བཅོམ་པ་500་ཡོད། དགྲ་བཅོམ་པ་500། ད་བཀའ་བསྡུ་གི་འདུ་འཛོམས་འདིའི་ཐོག་ལ་ཡང་གཙོ་བོ་ག་རེ་གནང་པ་རེད་ལབ་ཡིན་ན། དགེ་འདུན་འདི་ཚང་མ་ལ་འཛོམས་བྱས་དགྲ་བཅོམ་པ་500་དེ་ཚུར་འཛོམས་བྱས་རེད་པ། སྔར་སངས་རྒྱས་ཀྱིས་མར་གསུངས་བཞག་པའི་གི་ད་ཞལ་གདམས་ཟེར་ནའི་འདྲ་འདུག་བཀའ་ཆོས་ཟེར་ནའི་འདྲ་འདུག་གསུང་ཆོས་དེ་གི་དེ་ཚང་མ་ལོ་ངག་སྐྱོར་བཏང་ནས་སོ་སོའི་བློ་ལ་ངེས་བསྡད་པ། ད་དེ་ཡི་གེ་བྲིས་ཡོད། ཡི་གེ་བྲིས་བཞིན་ཡོད་ན་ད་ལས་སླ་པོ་རེད། དཀའ་སྡུག་བྱེད་དགོས་ཡ་ཞེ་དྲག་གང་མི་འདུག་ད་ཁོ་རིག་པ་བྲིས་བཞག་ད་ཡི་གེ་བྲིས་མེད་པ་བྱས། སོ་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 ལ་ཡ་མར་གསུངས་བཞག་ཀྱོག་དེ་སོ་སོའི་གི་སེམས་ལ་ཉར་བསྡད་ཡོད་པ་ཡིན་ཙང་། ད་དེ་གི་དེ་མར་ངག་སྐྱོར་བཏང་། སེམས་ལ་ཡ་ཉར་བསྡད་ཀྱོག་དེ་མར་ངག་སྐྱོར་བཏང་དགོས་རེད། དེ་ཡང་ཐེངས་དང་པོ་དགྲ་བཅོམ་པ་དེ་ཚོ་འཛོམས་བྱས་ནས་ངག་སྐྱོར་བཏང་པ་ཡིན་དུས་ཙང་ནས་དེ་ལ་བཀའ་བསྡུ་དང་པོ་ཟེར་ལབ། དེ་འདྲ་བོའི་གི་ད་སངས་རྒྱས་ཀྱི་བཀའ་ངག་སྐྱོར་གཏོང་སའི་གི་ས་ཆ་དེ་ལ་རྒྱལ་པོའི་ཁབ། ས་ཆ་དེ་རྒྱལ་པོའི་ཁབ་ཡིན་དུས་ཡང་བཀའ་བསྡུ་དང་པོ་དེ་གི་མིང་གཞན་དག་མཚན་གཞན་དག་ཅིག་ལ་ཡང་རྒྱལ་པོའི་ཁབ་ཀྱི་བཀའ་བསྡུ་ཟེར་ཡག་གི་ཡང་ལབ་སྲོལ་ཅིག་ཡོད་རེད། ད་ག་ནང་བཞིན་སྐབས་དེ་དུས་ཚོགས་བཅར་ཞུ་མཁན་ལ་དགེ་སློང་ངམ་ཡང་ན་དགྲ་བཅོམ་པ་500་ཡོད་པ་ཡིན་དུས། 500འི་བཀའ་བསྡུ་བྱས་བྱས་དེ་འདྲས་ཀྱི་མཚན་བཏགས་སྲོལ་ཡང་ཡོད་རེད། འཇར་པན་གྱི་མཁས་པ་ཧི་ར་ཁ་བ་ཟེར་ཡ་དེ་གིས་བཀའ་བསྡུ་གི་ཚིག་དེ། ད་རྒྱ་གར་སྐད་ཀྱི་བཀའ་བསྡུ་གི་ཚིག་ཅིག་ཡོད་རེད་པ། དེ་ཕར་བསྒྱུར་ཡོང་དུས་ཙང་ནས་ཡང་བཀའ་བསྡུ་བསྒྱུར་ན་འགྲིག་གི་ཡོད་རེད་ལ། ཡང་མཉམ་འདོན་བྱས་པ་བྱས་བྱས་བསྒྱུར་བ་ཡིན་ན་འགྲིག་གི་ཡོད་རེད། མཉམ་དུ་མར་འདོན་བཞག་མཉམ་དུ་འདོན་པ་ཟེར་བ་དེ་འདྲས་ཟེར་ཡ་ལ་བསྒྱུར་ན་འགྲིག་གི་ཡོད་རེད། དེའི་དོན་དག་དེ་ག་རེ་ཟེར་ན། མཉམ་འདོན་བྱས་པ་ཟེར་དུས་ག་རེ་ཟེར་བ་རེད་ཟེར་ན། རང་རང་སོ་སོའི་གི་དྲན་པ་ལ་ཡོད་བསྡད་པའི་གི་སངས་རྒྱས་ཀྱི་གསུང་དེ་ཚོ་མཉམ་དུ་མར་ཁ་འདོན་བྱས་པ། ཁ་འདོན་ཟེར་ཡ་དེ་ག་རེ་ཟེར། ཁ་འདོན་ཟེར་ཡ་དེ་ཁ་འདོན་དང་ཀློག་པ་ཟེར་ཡ་གི་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁ་འདོན་ཟེར་ཡ་དེ་ཡིན་གཅིག་མིན་གཅིག་བློ་ལ་ཡ་ཟིན་བྱས་ཁ་ནས་མར་སྐྱོར་བ་དེ་ལ་ཁ་འདོན་ཟེར། ད་ང་ཚོའི་ནམ་རྒྱུན་ཁ་འདོན་འདོན་ཡིན་ན་ཅི་ཟེར། ད་ཁ་འདོན་འདོན་ཟེར་མི་ཁ་ཤས་ཀྱིས་དཔེ་ཆ་བལྟས་བྱས་མར་འདོན་ཡ་ཤོར་བ་དེ་དངོས་གནས་དྲང་གནས་ཟེར་ན་ཁ་འདོན་ཟེར་ལབ་ཀྱི་ཡོད་ཟེར། དེ་ལ་ཀློག་པ་ཟེར། ཁ་འདོན་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཁོ་བློ་ལ་ཟིན་བྱས་ཨེ་ནི་མར་སྐྱོར་ཡ་རེད། བསྐལ་པ་སྔ་མོ་རྒྱ་གར་ལ་ཡ་བློ་འཛིན་བྱས་རེད་ཞུ་ཤེས་དོ། ངས་ན་ནིང་སྔོན་མ་ཞུས་པ་ནང་བཞིན། རིག་བྱེད་དེ་ཚོ་དཔེ་ཆ་དེ་ཚོ་བློ་ལ་སྐྱོར་བསྡད་ཀྱི་ཡོད་རེད། ངས་ཞུས་པ་ཡིན་པ། བྱས་ཙང་ཨ་ནི་སྐབས་དེ་དུས་ཙང་ན་སངས་རྒྱས་ཀྱི་གསུང་དེ་ཚོ་བློ་ལ་སྐྱོར་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ཡིག་ཐོག་ལ་སྐབས་དེ་དུས་ཙང་ན་ཡིག་ཐོག་ལ་འཁོད་མེད་པ་རེད། ད་ཡིན་ན་ཡང་། ད་བཀའ་བསྡུ་དང་པོའི་སྐོར་བཤད་ཡོད་ནི་འོ་རེད། དེ་ནས་བཀའ་བསྡུ་བྱེད་ཚུལ་དེ། ད་དེ་འདི་ཡང་བསྐྱར་བསྟན་མ་དགོས་ཟེར་དེ་བ་མེད་པ་རེད། ད་དེ་ནས་ཚང་མས་ཀྱི་མཁྱེན་གསལ་ལྟར། ད་རྒྱ་གར་གྱི་ལོ་རྒྱུས་བཤད་ཡོང་དུས་རེད་པ། ནང་པའི་ལོ་རྒྱུས་བཤད་ན་ཡང་འདྲ། ཕྱི་རོལ་པའི་ལོ་རྒྱུས་བཤད་ན་ཡང་འདྲ། རྒྱ་གར་གྱི་རྒྱལ་ཁབ་ཀྱི་ལོ་རྒྱུས་བཤད་ན་ཡང་འདྲ། ག་རེ་བཤད་ན་ཡང་། གཞི་རྩའི་ཆ་ནས་རྒྱ་གར་གྱི་ལོ་རྒྱུས་དེ་ང་ཚོ་ག་འདྲས་བྱས་བྱས། གནའ་སྔ་མོའི་ལོ་རྒྱུས་དེ་ག་འདྲས་བྱས་བྱས་ང་ཚོ་ཧ་གོ་ཐུབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨར་ཀི་ཨོ་ལོ་ཇི། ཨར་ཀི་ཨོ་ལོ་ཇི་ཟེར་མ་རེད་པ། ད་གནའ་རྫས་རྟོག་ཞིབ་པ་དང་། ད་ག་ནང་བཞིན་བྱུང་བ་རིག་པ་དང་། ཆོས་ལུགས་རིག་པ་ལ་སོགས་པའི་སྡེ་ཚན་མི་འདྲ་བའི་གི་མཁས་པ་དེ་ཚོས་གི་དཀའ་ལས་མང་པོ་བརྒྱབ། རྒྱུན་ཆད་མེད་པར་འཚོལ་ཞིབ་བྱས། འཚོལ་ཞིབ་བྱས་ནས་རང་རང་སོ་སོའི་གི་འདོད་པ་ག་རེ་ཡིན་པ་དེ་ལ་ཕན་ཚུན་དགག་བཞག་སྤོང་གསུམ་བྱས། ད་ག་ནང་བཞིན་དེ་ཚོ་ལ་ཡང་ནས་ཡང་དུ་དཔང་རྟགས་བཙལ་ནས་དཔྱད་ཞིབ་བྱས། ད་ག་ནང་བཞིན་ཚོད་དཔག་བྱས་ནས་མཐའ་མ་དེ་ལ་ཡ་ད་འདི་འདྲའི་འདྲ་པོ་ཅིག་ཡིན་ས་རེད་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཅིག་གི་ཞིབ་འཇུག་གི་གྲུབ་དོན་འདྲ་པོ་ཅིག་བཏོན་བཞག་པ་དེ་འདྲའི་འདྲ་པོ་རྐྱང་རྐྱང་ཆགས་རེད། ད་འོ་ན་རྒྱ་གར་གྱི་ལོ་རྒྱུས་དེ་འདི་འདྲའི་པའི་ལོ་རྒྱུས་ཤེས་ཡ་ལ་འདི་འདྲའི་དཀའ་ལས་མང་པོ་རྒྱག་དགོས་རྒྱུ་མཚན་ག་རེ་རེད། མཁས་པ་མང་པོ་འདི་འདྲའི་པའི་སྡེ་ཚན་མི་འདྲ་བའི་མཁས་པ་དེ་ཚོས་ཀྱིས་ཨ་ནི་ད་པའི་ཅིག་ཡང་ནས་ཡང་དུ་བརྟག་དཔྱད་བྱེད། ཡང་ནས་ཡང་དུ་དཔྱད་པ་བྱེད། ཡང་ནས་ཡང་དུ་གྲོས་བསྡུར་བྱེད། ཡང་ནས་ཡང་དུ་དགག་བཞག་བྱེད། འདི་འདྲ་བྱེད་དགོས་རྒྱུ་མཚན་ག་རེ་རེད་ལབ་ན། གཙོ་བོ་དེ་གནའ་སྔ་མོའི་རྒྱ་གར་གྱི་མི་དེ་ཚོས་ཀྱིས་ལོ་རྒྱུས་ཟིན་ཐོ་ལ་བཀོད་ཡོད། ལོ་རྒྱུས་མ་ཡིག་ཐོག་ལ་བཀོད་རོགས་བྱས། ལོ་རྒྱུས་ཡིག་ཐོག་ལ་བཀོད་རོགས་མ་བྱས་དུས། དེ་ནས་ད་དཀའ་ལས་ཁག་པོ་ཞེ་པོ་ཆགས་འདུག་ད་ལྟ་ང་ཚོ་ལོ་རྒྱུས་ཤེས་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཆགས་འདུག་ད་འོ་ན་ལོ་རྒྱུས་རྩ་བ་ནས་ཡིག་ཐོག་ལ་བཀོད་མེད་ན་ད་ལྟ་ང་ཚོས་བཤད་བསྡད་ཡ་ལོ་རྒྱུས་དེ་ག་འདྲས་བྱུང་བ་རེད། གནམ་ནས་མར་བབས་ཡོང་བ་རེད་ཟེར་ལབ་ཡིན། ས་ནས་ཡར་སྐྱེས་ཡོང་བ་རེད་ཟེར་ལོ་རྒྱུས་དེ། དེ་འདྲས་རེད་པས་ཟེར་ལབ་ཡིན། དེ་འདྲས་མ་རེད། ད་ན་ནིང་ངས་དབྱར་ཆོས་སྐབས་ལ་ཡང་ཞུས་པ་ནང་བཞིན། རྒྱ་གར་ལོ་རྒྱུས་དེ་ཚོ་མང་ཆེ་དེ་ས་འོག་ནས་རིག་དངོས་རྙིང་པ་དེ་འདྲ་ཐོན་ཡོད་རེད། ཅ་ལག་རྙིང་པ་དེ་འདྲ། ཡང་ད་ནང་བཞིན་ས་འོག་དང་བྲག་ཕུག་དང་ཅིག་ཡང་མཆོད་རྟེན་ལ་སོགས་པ་དེ་འདྲས་ཀྱི་ནང་ལོགས་ལ་ཡིག་ཆ་རྙིང་པ་དེ་འདྲས་ཐོན་ཡོད། ད་ནང་བཞིན་གྱི་རྒྱ་གར་གྱི་འཁྲིས་ལ་ཡོད་བསྡད་པའི་ད་ཤྲི་ལང་ཀ་འདྲ་པོ་ཅིག་ན་སྔོན་མ་ཡིན་ན་རྒྱ་གར་གྱི་གནའ་སྔ་མོ་ཡིན་ན་རྒྱ་གར་ཁོངས་གཏོགས་འདྲ་པོ་ཅིག་ཡིན་ས་རེད་པ། ད་གང་ལྟར་དེ་ལྟར་འདྲ་པོ་ཅིག་ཡིན་ན་ཤྲི་ལང་ཀ་དེ་རྒྱལ་ཁབ་གཞན་དག་ཅིག་རེད་པ། ད་ཤྲི་ལང་ཀ་དང་ད་ག་ནང་བཞིན་གྱི་རྒྱ་ནག་དེ་ཚོ་ལ་ཡང་ཁྱབ་སྤེལ་བྱུང་བའི་གི་དཔེ་ཆ་རྙིང་པ་དེ་འདྲ་ཡོད་རེད་པ། གནའ་སྔ་མོ་ནས་རྒྱ་ནག་ལ་ཡང་སླེབས་བསྡད་ཡོད་གི་རྒྱ་གར་གྱི་དཔེ་ཆ་རྙིང་པ་དེ་འདྲ། ཤྲི་ལང་ཀ་ལ་ཡིན་ནའང་འདྲ། ཡང་ན་རྒྱ་ནག་ལ་ཡིན་ནའང་འདྲ། དེ་ཚོ་ལ་གནའ་སྔ་མོ་ནས་སླེབས་བསྡད་ཡོད་དཔེ་ཆ་རྙིང་པ། དུས་རབས་ལྔ་པ་ནས་སླེབས་བསྡད་ཡོད་དཔེ་ཆ་རྙིང་པ་དེ་ཚོ་ལ་ལྟ། ད་ནང་བཞིན་གྱི་གནའ་སྔ་མོ་དུས་རབས་དཔེར་ན་ད་བཞི་པ་ལྔ་པ། ད་ནང་བཞིན་གྱི་དུས་རབས་བདུན་པ་བརྒྱད་པ་དེ་འདྲའི་སྐབས་ལ་ཡ། རྒྱ་གར་ལ་ཡ་གནས་སྐོར་ལ་ཕེབས་པའི་རྒྱ་ནག་གི་བཙུན་པ་ཐང་གི་སྡེ་སྣོད་གསུམ་པ་ཐང་སན་ཙང་ལ་སོགས་པ་དེ་ཚོའི་གི་ལམ་ཡིག་མདོར་ན་གནའ་སྔ་མོའི་གི་ཡིག་ཆ་དང་གནའ་ཤུལ་ལ་སོགས་པ་དེ་ཚོ་གཞི་རྩར་བཞག་པའི་ཐོག་ནས། དེ་ནས་ཞིབ་འཇུག་པ་དེ་ཚོའི་གི་གཅིག་ནས་གཉིས་བྱས་བྱས་པས་རེ་རེ་བྱས་བྱས་ཨ་ནི་ཚོད་དཔག་བྱས་ཞིབ་འཇུག་བྱས་པ་ལ་བརྟེན་ནས་བྱུང་བསྡད་པ་ཆགས་རེད། དེ་འདྲ་ཡིན་དུས་ད་བཀའ་བསྡུ་དང་པོ་ཟེར་ཡག་གི་དེ་འདྲས་ཀྱི་དཔེ་ནང་པ་སངས་རྒྱས་པའི་ལོ་རྒྱུས་ཀྱི་ཐོག་ལ་ཡང་གནད་འགག་ཆེན་པོ། དེ་འདྲས་ཀྱི་གནས་ཚུལ་དེ་དང་པོ་ག་འདྲས་བྱུང་བ་རེད། ཡོང་དགོས་ཡག་གི་རྒྱུ་རྐྱེན་ག་འདྲས་རེད། ས་གནས་ག་བར་བཀའ་བསྡུ་བྱས་པ་རེད། བཀའ་བསྡུ་བྱས་པའི་སྐབས་ལ་མི་སྣ་འདྲ་པོ་ག་རེ་ག་རེ་འཛོམས་ཡོད་རེད། ད་ནང་བཞིན་མཐའ་མ་བཀའ་བསྡུ་བྱས་པའི་གི་ནང་དོན་ལ་ག་རེ་ག་རེ་ཡོད་རེད་ཟེར། དེ་ཚོ་ལ་ཡིན་པས་ན་ད་བཤད་ཚུལ་མི་མཐུན་པ་མང་པོ་ཡོང་འདུག་ག་རེ་ཟེར་ན། དང་པོ་ནས་ཡིག་ཐོག་ལ་བཀོད་བྱས་དངོས་གནས་དྲང་གནས་ཀྱི་ལོ་རྒྱུས་ཁ་གསལ་གཏིང་གསལ་ཅིག་ཡོད་པ་ཡིན་ན། ཨ་ནི་འདོད་པ་མི་མཐུན་པ་མང་པོ་ཞིག་ཡོང་དགོས་དོན་ཡོད་མ། ད་དེ་འདྲའི་གི་ལོ་རྒྱུས་ཡིག་ཆ་ཁ་གསལ་གཏིང་གསལ་ཅིག་མེད་པ་བྱས་གང་ག་ལོག་པའི་ཕྱོགས་མང་པོ་ཅིག་ནས་བརྟག་དཔྱད་བྱས་ཚོད་དཔག་བྱེད་དགོས་ཡ་འདྲ་པོ་ཅིག་ཡིན་ཙང་། ཨ་ནི་མཁས་པ་སོ་སོའི་སོ་སོའི་གི་ད་འདོད་ཚུལ་མི་འདྲ་བ་མང་པོ་གསུངས་བྱས། ཨ་ནི་བཀའ་བསྡུ་དང་པོའི་སྐོར་ལ་ཡིན་པ་ཡིན་ན་ཡང་བཤད་ཚུལ་མི་མཐུན་པ་མང་པོ་ཅིག་ཡོང་བསྡད་ཡོད། བྱས་ཙང་དེ་ལ་ཡང་ད་གིན་ངས་སྤྱན་འབུལ་ཞུས་པ་ནང་བཞིན་རེད་བ། བཤད་ཚུལ་མི་མཐུན་པ་མང་པོ་ཅིག་ཡོང་བསྡད་པའི་ནང་ལོགས་ནས། ད་སྤྱིར་བཏང་ཉན་ཐོས་སྡེ་པའི་གི་གསུང་རབ་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཐེངས་འདི་གི་བཀའ་བསྡུ་མཛད་ཚུལ་སྐོར་མང་པོ་ཅིག་འཁོད་ཡོད་པ་རེད། ད་ཡིན་ན་ཡང་། གསུང་སྟངས་ཀྱི་ཐད་ལ་ཡང་མི་འདྲ་བ་དེ་འདྲ་ག་ལ་གང་འཚམ་རེ་ཞིག་ཡོང་བསྡད་ཡོད། ད་དེའི་སྟེང་དུ་ཨ་ནི་གནའ་རྫས་རྟོག་ཞིབ་པ་དང་། ད་ནང་བཞིན་གྱི་ཆོས་ལུགས་གཞན་དག་གི་ཡིག་ཆའི་ནང་ལོགས་ལ་འཁོད་བསྡད་པའི། ད་ཡིན་པ་ཡིན་ན་ཡང་། ཉན་ཐོས་སྡེ་པའི་གསུང་དེ་དེ་འདྲ་རེད་མི་འདུག་ད་ཉན་ཐོས་སྡེ་པའི་གསུང་དེ་ཡང་དེ་ལ་ཡང་ཅིག་གནའ་རྫས་ཀྱི་ཐོག་ནས་ཅིག་བཀའ་བསྡུ་དང་པོའི་གི་དཔང་རྟགས་འདྲ་པོ་འདི་འདྲ་ཅིག་ཡོད་རེད་ཟེར་ཡ་འདྲ་པོ་དང་། ད་ནང་བཞིན་ཆོས་ལུགས་གཞན་དག་གི་ནང་པ་སངས་རྒྱས་པ་མ་ཡིན་པའི་ཆོས་ལུགས་གཞན་དག་གི་ཡིག་ཆའི་ནང་ལ་བཀའ་བསྡུ་དང་པོ་བྱས་པ་རེད་ཟེར་ཡ་འདྲ་པོ་དེ་འདྲས་ཀྱི་དཔང་རྟགས་གསལ་པོ་མེད་པ་ཡིན་དུས་ཙང་ནས། ཏོག་ཙམ་དཀའ་ལས་རེ་བ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ད་ཡིན་ནའི་ད་ད་རིང་ང་ཚོའི་གི་བཀའ་བསྡུ་དང་པོའི་དེའི་སྐོར་དེ་ལ་ཡ་བཤད་ཚུལ་འདྲ་པོ་དེ་གཉིས་ཀྱི་ཐོག་ནས་ཞུས་ན་བསམ་དྲན་སོང་། དང་པོ་དེ་ག་རེ་ཟེར་ན་ང་ཚོ་ནང་པ་སངས་རྒྱས་པའི་བཀའ་བསྟན་གྱི་ནང་ལོགས་ལ་ཡ་བཀའ་བསྡུ་དང་པོ་བྱེད་ཚུལ་དེ་ག་འདྲས་ཅིག་གསུངས་འདུག་དེ་གཅིག་ད། གཉིས་པ་དེ་ང་ཚོའི་གི་དེང་དུས་ག་ལ་གང་འཚམ་ཚད་ལྡན་དུ་བརྩི་བསྡད་ཡག་གི་ཞིབ་འཇུག་པ་ཚོས་གི་ག་རེ་བཤད་འདུག་དེ་གཅིག་ད། དེ་འདྲས་ཅིག་བྱེད་དགོས་མེད་འགྲོ་བསམ་དྲན་སོང་། ད་བཀའ་བསྟན་གྱི་གསུང་ཚུལ་དེ་ལ་ཡང་གཙོ་བོ་འདུལ་བ་ཚིགས་བཅད་བཞི་པ་ཟེར་ཡག་དེ་དང་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་དེ་གཉིས་ཀྱི་ཐོག་ནས་ཞུ་ཡག་ཅིག་བྱས། དེང་དུས་ཞིབ་འཇུག་པའི་འདོད་ཚུལ་དེ་ལ་ཡང་ཨ་ནི། བདུད་རྩི་གཙོ་ཆེ་བ་གསུམ་དང་། ཨ་ནི་དེའི་སྟེང་དུ་ཨ་ནི་མཚམས་ཀྱི་ཕྱི་རོལ་གྱི་བཀའ་བསྡུ་བྱེད་ཚུལ། ཨ་ནི་ད་ག་ནང་བཞིན་དེའི་གསུམ་པ་དེ་ལ་ཡང་དཔང་རྟགས་དང་དོགས་འདྲི་ཟེར་ཡག་དེ་འདྲ་བྱས་བྱས་དོན་ཚན་གསུམ་གྱི་ཐོག་ནས་ཞུ་ཡག་རེད་འདུག་བྱས། ད་བཀའ་བསྡུའི་གི་ནང་དོན་དེ་ཚོ་ཡིན་མིན་ད་རྗེས་ལ་ཡང་ཞུ་ཆོག་གི་འདུག་དེ་རིང་དེ་ཞུ་མ་ཞུ་ཟེར་གྱི་མི་འདུག་ད་བཀའ་བསྟན་གྱི་ནང་ལོགས་ནས་བཀའ་དང་བསྟན་བཅོས་ཀྱི་ནང་ལོགས་ལ་བཀའ་བསྡུ་དང་པོའི་སྐོར་ལ་ཡང་ག་རེ་གསུངས་ཡོད་པ་དེའི་སྐོར་ལ་ཡང་ཞུ་བར་བྱས་པ་ལ། སྤྱིར་བཏང་བཀའ་བསྟན་མ་ཉུང་བ་གཅིག་གི་ནང་ལོགས་ལ་ཡང་བཀའ་བསྡུ་དང་པོ་བྱེད་ཚུལ་གྱི་སྐོར་ལ་ཡང་གནས་ཚུལ་མང་པོ་ཞིག་གསུངས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཆོས་སྲུང་སྡེ་པའི་གི་འདུལ་བ་ལུང་སྡེ་བཞི་དང་། ས་སྟོན་སྡེ་པའི་གི་འདུལ་བ་ལུང་སྡེ་ལྔ་དང་། པཱ་ལིའི་གི་འདུལ་བའི་སྡེ་སྣོད་དང་། ད་ག་ནང་བཞིན་འདུལ་བ་བམ་པོ་10་པ་དང་། བམ་པོ་10་པ་ཟེར་ན་འདྲ་འདུག་ཚིགས་བཅད་10་པ་དང་། ད་ག་ནང་བཞིན་འདུལ་བའི་མ་མོའི་མདོ་ཟེར་ཡ་དང་། ཤེར་ཕྱིན་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་མགོན་པོ་ཀླུ་སྒྲུབ་མཛད་པ་རེད་ཟེར་ཡ་དེ་དང་། ད་ག་ནང་བཞིན་རྒྱ་ནག་གི་སློབ་དཔོན་ཆོས་སྣང་གི་ལམ་ཡིག་དང་། དེ་ནས་རྒྱ་ནག་གི་སློབ་དཔོན་ཐང་སན་ཙང་གི་ཆེན་པོ་ཐང་གུར་གྱི་ནུབ་ཕྱོགས་སུ་བསྐྱོད་པའི་ལམ་ཡིག་ཟེར་ཡ་དེ་དང་། ད་ག་ནང་བཞིན་ཕལ་ཆེན་སྡེ་པའི་གི་འདུལ་བ་དང་། རྒྱལ་པོ་ཨ་ཤོ་ཀ་ཡི་རྟོགས་བརྗོད་དང་། ད་ག་ནང་བཞིན་གཞི་ཐམས་ཅད་ཡོད་པར་སྨྲ་བའི་འདུལ་བ་དང་། ལེགས་པར་མཐོང་བའི་འདུལ་བའི་བྱེ་བྲག་རབ་ཏུ་རྟོགས་པར་བྱེད་པ་ཟེར་ཡ་དེ་དང་། མདོ་མྱང་འདས་ཆེན་པོ་ལ་སོགས་པ་ད་དེ་ཚོའི་ནང་ལོགས་ལ་ཡང་བཀའ་བསྡུ་དང་པོའི་སྐོར་གསུངས་ཡོད་པ་རེད། ད་ཡིན་ནའི་ད་དེ་གི་དེ་ཚང་མ་ཞུ་དགོས་བྱུང་ན། དེ་ད་རེས་དུས་ཚོད་ཀྱིས་འདང་གི་མ་རེད་བ། ད་ནང་བཞིན་མང་པོ་ཅིག་ཞུས་བཞག་ན་འཛིང་ཐེབས་ནས་པས་ག་རེ་ལབ་སོང་ག་རེ་ལབ་མ་སོང་ཞེ་དྲག་མགོ་ཚོས་ཡ་མེད་དེ་ངེས་པའི་ཆགས་ཉེན་ཁ་འདུག་བྱས་ཙང་ད་རེས་གཙོ་བོ་བཀའ་བསྟན་གཉིས་ཀྱི་ཐོག་ནས། ག་རེ་རེད། བཀའ་བསྡུ་དང་པོ་བྱུང་ཚུལ་དེ་ཞུ་ན་བསམ་དྲན་སོང་། ད་གཉིས་པོ་དེ་ག་རེ་ག་རེ་རེད་ཞུས་པ་ཡིན་ན། གཅིག་དེ་རྒྱ་ནག་སྐད་དུ་བསྒྱུར་བཞག་པའི་གི་འདུལ་བ་ལུང་སྡེ་བཞི་ནས་བྱུང་བའི་གི་བཀའ་བསྡུ་དང་པོ་བྱེད་ཚུལ་དེ་བྱས། གཞན་དག་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་རེད་ཟེར་ཡག་གི་ཤེར་ཕྱིན་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་དེ་ལས་བྱུང་བསྡད་པ། ད་དེ་གཉིས་པོ་དེ་ཞུ་ཡ་ཡིན། དེ་གཉིས་གཉིས་ཀ་ལོ་རྒྱ་ཡིག་ནང་ལ་ཡོད་རེད་མ་གཏོགས་བོད་ཡིག་ནང་ལ་ཡོད་མ་རེད། ད་དེའི་ནང་དང་པོ་དེ་རྒྱ་ནག་སྐད་དུ་བསྒྱུར་བཞག་པའི་འདུལ་བ་ལུང་སྡེ་བཞིའམ་རྒྱ་ནག་སྐད་ལ་ཡ་四分律ཟེར། 四分律ཟེར་ཡ་དེ་ག་དུས་བསྒྱུར་བ་རེད་ཟེར་ལབ་པ་ཡིན་ན། དུས་རབས་བཞི་པ་ལྔ་པའི་གི་གཡས་གཡོན་ལ་ཡ་རྒྱ་ནག་སྐད་ལ་ཡ་བསྒྱུར་བཞག་པ་ཞིག་རེད་ཤག་དེ་བསྒྱུར་མཁན་དེ་རྒྱ་གར་གྱི་སློབ་དཔོན་ཕལ་ཆེར་སངས་རྒྱས་སྣང་བ་ལབ་དགོས་ཡོད་ས་རེད་བསམ་ས་རེད་དོ། སངས་རྒྱས་སྣང་བ་ཞུ་ཡ་དེ་དང་རྒྱ་ནག་གི་སློབ་དཔོན་ཆེན་པོ་སངས་རྒྱས་རྗེས་དྲན་གཉིས་ཀྱིས་བསྒྱུར་བཞག་པའི་གི་འདུལ་བའི་གི་གཞུང་ཞིག་ཡིན་པ་བྱས། དེ་ཡང་གཙོ་བོ་ཆོས་སྲུང་སྡེ་པའི་གི་འདུལ་བ་རུ་ཆགས་བསྡད་ཡོད་ཟེར། སྤྱིར་བཏང་རྒྱ་ནག་ཡུལ་ལ་ཡ་གནའ་སྔ་མོ་དང་པོ་དུ་བ་འདུལ་བ་ཚིགས་བཅད་10་པ་དེ་ཅིག་འཆད་ཉན་ཤུགས་ཆེ་རུ་གནང་གི་རེད། ཡིན་ནའི་ཕྱིས་སུ་འདུལ་བ་ལུང་སྡེ་བཞི་དེ་བསྒྱུར་ཚར་བའི་རྗེས་ལ་ཡ། འདུལ་བ་ལུང་སྡེ་བཞི་དེ་ཁྱབ་གདལ་ཆེ་ཤོས་ཆགས་ཤིང་། དེང་སང་རྒྱ་ནག་གི་འདུལ་བ་འཛིན་པ་སྤྱི་དང་ལྷག་པར་དུ་འདུལ་བའམ། འདུལ་བ་པའམ་འདུལ་བའི་གྲུབ་མཐའ་ཟེར་ཆོག་པ། རྒྱ་ནག་ལ་འདུལ་བའི་གྲུབ་མཐའ་ཟེར། 律宗ཟེར་ཆོག་པ། འོ་ད་ཁོང་རྣམ་པ་ཚོ་གི་ཕྱག་ལེན་དེ་གཙོ་བོ་ད་ལྟ་དེ་འདུལ་བ་ལུང་སྡེ་བཞི་ད་ག་རང་གི་ཐོག་ནས་གནང་གི་ཡོད་ས་རེད། ད་ད་རེས་དམིགས་བསལ་བྱས་བྱས་ཕྱག་དཔེ་འདི་གཉིས་ཀྱི་ཐོག་ནས་བཀའ་བསྡུ་དང་པོའི་སྐོར་དེ་ཞུ་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། དང་པོ་འདུལ་བ་ལུང་སྡེ་བཞི་དེ་ཕྱོགས་གཅིག་ནས་ཚད་ལྡན་གྱི་གཞུང་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ད་ག་ནང་བཞིན་ཁོ་རང་རྒྱ་ནག་སྐད་ལ་བསྒྱུར་ཡག་གི་དུས་ཚོད་དེ་སྔ་པོ་ཞེ་པོ་ཆགས་འདུག་དུས་རབས་བཞི་པ་ལྔ་པའི་ནང་བསྒྱུར་བཞག་རྒྱུ་སྔ་པོ་ཞེ་པོ་ཆགས་རེད། ད་ག་ནང་བཞིན་དེའི་ནང་ལོགས་ལ་ཡང་བཀའ་བསྡུ་བྱས་པའི་སྐབས་ཀྱི་ནང་དོན་ཡིན་པ་ཡིན་ན་ཡང་ག་ལ་གང་འཚམ་ཞིབ་ཕྲ་འཁོད། ད་ག་ནང་བཞིན་གྱི་ད་གིན་གོང་དུ་ཞུ་ཡག་གི་བཀའ་བསྡུ་དང་པོའི་སྐོར་འཁོད། བཀའ་བསྡུ་དང་པོའི་སྐོར་ལ་ཡང་སྐོར་གསུངས་བཞག་པའི་གི་བཀའ་བསྟན་གྱི་བཀའ་དང་བསྟན་བཅོས་མང་པོ་ཞིག་ཡོད་རེད་ཞུས་པ། མིང་མང་པོ་ཞིག་བཏོན་པ་ཡིན་པ། དེ་ཚོའི་གི་ནང་དོན་དེ་ཚོ་ཡིན་པ་ཡིན་ན་ཡང་འདུལ་བ་ལུང་སྡེ་བཞི་དེ་དང་མཐུན་ཚབས་ཆེ་བ་འདྲ་པོ་ཅིག་ཡོད་རེད། མི་མཐུན་པ་ཅུང་ཟད་ཅུང་ཟད་ཡོང་བསྡད་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཕལ་ཆེར་70%་80་མཐུན་གྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲ་ཆགས་རེད། ད་ག་ནང་བཞིན་འདུལ་བ་ལུང་སྡེ་བཞི་འདི་གདམ་དགོས་ཡག་གི་རྒྱུ་མཚན་གཞན་དག་ཅིག་ག་རེ་ཟེར་ན། འདུལ་བ་ལུང་སྡེ་བཞི་འདི་སྡེ་པའི་དུས་རབས་སྐབས་ལ་བྱུང་བསྡད་པའི་གི་གཞུང་འདྲ་པོ་ཆགས་རེད། སྡེ་པའི་དུས་རབས་སྐབས་ལ་བྱུང་བསྡད་པའི་གི་གཞུང་རྙིང་པ་ཆགས་རེད། ད་དེ་ནས་ཤེར་ཕྱིན་སྟོང་ཕྲག་བརྒྱ་པའི་འགྲེལ་པ་དེ་ཁོ་ཐེག་པ་ཆེན་པོ་བྱུང་ཚར་རྗེས་ལ་ཡང་བརྩམས་བཞག་པ་ཅིག་ཆགས་བསྡད་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་རེད་ལབ་དུས་ཙང་ནས་ཐེག་པ་ཆེན་པོ་བྱུང་ཚར་རྒྱབ་ལ་ཡང་བརྩམས་བཞག་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ལུང་སྡེ་བཞི་འདི་གི་སྡེ་པའི་དུས་རབས་སྐབས་ཀྱི་འདུལ་ཚུལ་རུ་ག་ལ་གང་འཚམ་མཁྱེན་ཐུབ་ཀྱི་རེད། གཉིས་པ་དེ་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་དེ་གཟིགས་པ་ཡིན་པ་ན་ཐེག་ཆེན་བྱུང་ཚར་རྒྱབ་ལ་ཡང་འདུལ་ཚུལ་རུ་མི་འདྲ་བ་ག་རེ་བྱུང་ཡོད་པ་དེ་མཁྱེན་ཐུབ་ཀྱི་རེད་བསམ་དྲན། ད་སྟོང་ཕྲག་བརྒྱ་པའི་གི་འགྲེལ་ཆེན་ནང་ནས་གསུངས་བཞག་པའི་གི་གཏམ་རྒྱུད་དེ་དང་། ཡང་བཀའ་བསྟན་གཞན་དག་གི་ནང་ལོགས་ལ་གསུངས་བཞག་པའི་གི་བཀའ་བསྡུ་དང་པོའི་སྐོར་གྱི་གཏམ་རྒྱུད་ཏོག་ཙམ་མི་འདྲ་ཁྱད་པར་ཆེ་ཙམ་རབ་ཅིག་ཡོང་བསྡད་ཀྱི་ཡོད་ས། དེ་འདྲ་ཡིན་དུས་ཙང་ནས་ཡང་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་གྱི་ནང་ནས་གསུངས་པའི་བཀའ་བསྡུ་དང་པོའི་སྐོར་དེ་ཡང་ང་ཚོས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཅིག་རེད་ཤག་ད་ ད་ག་ནང་བཞིན་གྱི་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་དེའི་ནང་བཀའ་བསྡུ་དང་པོའི་སྐོར་ཞིབ་ཕྲ་འཁོད་ཡོད་པ་ཙམ་དུ་མ་ཟད་པའི་གསོན་ཉམས་དོད་པོ་ཞེ་པོ་ཅིག་བྲིས་གནང་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་མདོར་ན་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནས་གོང་གི་ད་འདུལ་བ་ལུང་སྡེ་བཞི་དང་ཤེར་ཕྱིན་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་དེ་གཉིས་ཀྱི་ཐོག་ནས་བཀའ་བསྡུ་དང་པོའི་སྐོར་དེ་ཞུ་ཡག་རོ་འདུག་སེ་བྱས་ཡིན། ད་བཀའ་བསྡུ་དང་པོའི་སྐོར་ཞུ་བར་བྱས་པ་ལ་ཡང་སྔོན་ལ་བཀའ་བསྡུ་དང་པོ་དང་འབྲེལ་ཡོད་ཀྱི་མི་སྣ་ངོ་སྤྲོད་བྱེད་དགོས་པ་དེ་གལ་ཆེན་པོ་ཆགས། མི་སྣ་གཙོ་བོ་གཉིས་ཡོད། གཙོ་བོ་གཉིས་ཡོད་པའི་ནང་ད་དང་པོ་གཅིག་དེ་སུ་རེད་ཟེར་ན་འོད་སྲུང་ཆེན་པོ་རེད། གཅིག་དེ་སུ་རེད་ཟེར་ན་ཀུན་དགའ་བོ་རེད། ད་དེ་འོད་སྲུང་ཆེན་པོའི་གི་དེ་སྐུ་བརྙན་ཞིག་དང་དེ་ཏུན་ཧོང་གི་བྲག་ཕུག་ནང་ལ་ཡ་ཡོད་བསྡད་པའི་འོད་སྲུང་ཆེན་པོའི་སྐུ་བརྙན། རྒྱ་ནག་གི་ཏུན་ཧོང་བྲག་ཕུག་ད་རྒྱ་ནག་གི་ཏུན་ཧོང་བྲག་ཕུག་ཟེར་ན་འགྲིག་འདུག་ཡང་མཚམས་མཚམས་ཡང་ཏུན་ཧོང་དེ་ཡང་བར་སྐབས་ཅིག་ལ་བོད་བཙན་པོའི་སྐབས་ལ་ཡང་བོད་ཀྱི་མངའ་འོག་བྱས་བྱས་ཡོད་བསྡད་པ་ཅིག་དེ་འདྲ་ཅིག་རེད་འདུག་ཐུ་བོ་ཟེར་མ་རེད། ད་དེ་འདྲས་ཀྱི་བོད་བཙན་པོའི་སྐབས་ལ་ཡང་བོད་ཀྱི་མངའ་ཞབས་སུ་བསྡུ་མྱོང་བ་དེ་འདྲ་ཅིག་རེད། ད་གང་ལྟར་དེ་འདྲས་ཀྱི་ཏུན་ཧོང་བྲག་ཕུག་ནང་ལ་ཡོད་བསྡད་པའི་གི་འོད་སྲུང་ཆེན་པོའི་སྐུ་འདྲ་རྙིང་པ་ཅིག་རེད། དེ་ངས་དེ་ཡང་ག་རེ་སྤྱན་ཐོག་ཕུལ་ཡག་ཐུགས་སྲིད་ཡིན། བྱས་ཙང་ད་བཀའ་བསྡུ་དང་པོ་བྱས། བཀའ་བསྡུ་དང་པོ་སྐབས་ལ་ཡང་མི་སྣ་གཙོ་བོ་གཉིས་ཡོད་རེད། མི་གལ་ཆེན་པོ་གཉིས་ཡོད་རེད། གཅིག་དེ་སུ་རེད་ཟེར་ན་འོད་སྲུང་ཆེན་པོ་རེད། གཅིག་དེ་ཀུན་དགའ་བོ་རེད། བྱས་ཙང་ད་འདི་ངས་འོད་སྲུང་ཆེན་པོའི་ད་སྒྲུང་འདྲ་བོ་གཏམ་རྒྱུད་འདྲ་བོ་ཅིག་ཞུ་ཡ་ཡིན་ད། འོད་སྲུང་ཆེན་པོའི་མཚན་ལ་རྒྱ་གར་སྐད་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་མ་ཧཱ་ཀ་ཤ་པ། ཀ་ཤ་པ་ཟེར། མ་ཧཱ་ཀ་ཤ་པ་ཟེར་ཡ་དེ་བོད་སྐད་ནང་ལ་བསྒྱུར་བ་ཡིན་པ་ན་ད་དོན་དག་དེ་ལྟ་དེ་སྒྲ་སྦྱོར་བམ་གཉིས་ནང་ལོགས་ལ་ཡ། སྒྲ་སྦྱོར་བམ་གཉིས་ནང་ལོགས་ལ་ཡ། ཨ་ནི་ཀ་ཤ་པ་ཟེར་ཡ་དེ་དོན་དག་གཉིས་ཡོད་རེད་གསུངས་འདུག་བ། གཅིག་དེ་ག་རེ་ཟེར། གནོད་པ་སྲུང་བ་ཟེར་ཡ་གཅིག་གོ་རེད། གནོད་པ་སྲུང་བ་ཟེར་ཡ་གཅིག་ལ་གོ་རེད། གཅིག་དེ་ལ་འོད་སྲུང་བ་ཟེར་ཡ་གཅིག་ལ་གོ་རེད། བྱས་ཙང་དེ་ལ་ཡ་ད་ནམ་རྒྱུན་འོད་སྲུང་ཟེར་ཡ་གཅིག་བསྒྱུར་ཏེ་ཡོངས་གྲགས་ཡིན་ཙང་ཨ་ནི་འོད་སྲུང་ད་ག་རང་བཞག་ཡིན་པ་རེད། ཡང་རྒྱ་ནག་ནང་ལོགས་ལ་ཡང་འོད་སྲུང་ཟེར་ཡ་དེ་ལ་འོད་ཐུང་ཡང་ལབ་ཀྱི་འདུག་འོད་ཐུང་ཟེར། ཆུ་འཐུང་བ་ནང་བཞིན་འོད་ཐུང་བ་ཡང་ལབ་ཀྱི་འདུག་ད་ལྟ་དེ་ལ་ཡང་སུང་རྒྱལ་རབས་སྐབས་སུ་བྲིས་བཞག་པའི་གི་ནང་པའི་ཆོས་འབྱུང་ཧྥོ་ཙུའུ་ཐུང་ཅི་ཟེར་ཡ་དེ་འདྲ་ཅིག་གི་དཔེ་ཆ་ཞིག་ཡོད། དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། ཀ་ཤ་པ་ཟེར་ཡ་དེ་རྒྱ་གར་གྱི་གནའ་བོའི་དྲང་སྲོང་ཅིག་རེད། དྲང་སྲོང་ཅིག་རེད། གནའ་སྔ་མོའི་དྲང་སྲོང་ཅིག་རེད། དྲང་སྲོང་ཅིག་གི་མིང་རེད། ཁོང་ལ་ཀ་ཤ་པ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོང་གི་ལུས་ལས་འོད་ཟེར་འཕྲོ་བའི་སྐབས་ལ་ཡང་འོད་ཟེར་ཅིག་འཕྲོ་ཡ། ཁོ་རང་གི་ལུས་པོ་ནས་འོད་ཟེར་འཕྲོ་ཡོང་། འོད་ཟེར་དེ་འཕྲོ་ཡོང་དུས་ཙ་ནས་ཉེ་འཁོར་གྱི་འོད་གཞན་དག་ཐམས་ཅད་ཟིལ་གྱིས་གནོན་ནས་མོག་མོག་པོ་ཆགས་འགྲོ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་འོད་སྲུང་བ་འོད་ཐུང་། འོད་གཞན་དག་ཐམས་ཅད་ཁོ་རང་གིས་འཇིབ་འགྲོ་གི་རེད། འཐེན་འགྲོ་གི་རེད། འཐེན་ནས་ཁོ་རང་མེད་པ་ནང་བཞིན་ཆགས་འགྲོ་གི་རེད། ཁོ་རང་གི་འོད་དེ་གིས། འོ་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འོད་སྲུང་ཟེར་ལབ་པ་ཐོབ་པ་རེད། ཕྱིས་སུ་དེ་ནི་མིང་དེ་རུས་མིང་ཆགས་ནས། འོད་སྲུང་ཆེན་པོ་དེ་དྲང་སྲོང་དེ་ཡི་རུས་རྒྱུད་ལས་སྐྱེས་པ་ཡིན་དུས་ཙ་ནས་ཁོང་ལ་མཚན་དེ་ལྟར་ཐོགས་པ་རེད། བྱས་ཙང་མདོར་ན་འོད་སྲུང་ཟེར་ཡ་དེ་རུས་མིང་རེད་ཤག་ཁོ་རང་གི་རུས་མིང་ family name འདྲ་པོ་དེ་རེད་ཤག་སྤྱིར་བཏང་གི་སངས་རྒྱས་ཀྱི་སློབ་མའི་ནང་ལོགས་ལ་འོད་སྲུང་ཟེར་ཡ་གི་མཚན་ཡོད་དེ་འདྲའི་སློབ་མ་མང་པོ་ཡོད་རེད། དཔེར་ན་སྟོབས་བཅུ་འོད་སྲུང་ཟེར་ཡ་དང་། འོད་སྲུང་སྐུ་མཆེད་གསུམ་ཟེར་ལ་སོགས་པ་ད་དེ་འདྲས་ཀྱི་འོད་སྲུང་མང་པོ་ཡོད་རེད། ད་དེའི་ནང་ལོགས་ནས་འོད་སྲུང་ལ་ཡང་འོད་སྲུང་ཆེན་པོ་ཟེར་བཏགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། མ་ཧཱ་ཀ་ཤ་པ་ལབ་དགོས་ཡ་རྒྱུ་མཚན། མ་ཧཱ་ཟེར་ཡ་དེ་ཁོ་ཆེན་པོ་དང་མང་པོ་དང་དེ་འདྲས་ཀྱི་དོན་མང་པོར་འཇུག་འདུག་ཆེན་པོའི་དོན་ལ་འཇུག་གི་ཡོད་རེད། མང་པོའི་དོན་ལ་འཇུག་གི་ཡོད་རེད། བྱས་ཙང་དེ་འོད་སྲུང་ཆེན་པོ་བཏགས་དགོས་རྒྱུ་མཚན་ག་རེ་ཟེར་ན། ད་ལྟ་འདི་རྒྱ་ནག་གི་ཆོས་འབྱུང་། སུང་རྒྱལ་རབས་སྐབས་བརྩམས་བཞག་པའི་རྒྱ་ནག་གི་ཆོས་འབྱུང་ཧྥོ་ཙུའུ་ཐུང་ཅི་ཟེར་ཡ་དེ་ནང་ག་རེ་གསུངས་འདུག་ཟེར་ན། ཁོང་འོད་སྲུང་མང་པོ་ཡོད་པའི་ནང་ནས་སངས་རྒྱས་ལ་འོད་སྲུང་གི་མཚན་ཅན་གྱི་སློབ་མ་མང་པོ་ཡོད་པའི་ནང་ཁོ་རང་ལོ་བགྲེས་ཤོས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འོད་སྲུང་ཆེན་པོ་བཏགས་པ་རེད་ཅེས་དེ་འདྲ་གསུངས་ཤག་མདོར་ན། འོད་སྲུང་ཟེར་ཡ་དེ་ཁོ་རང་གི་རུས་ཀྱི་མིང་བྱས། ཁོ་རང་གི་ཁྱིམ་ཚང་གི་མིང་བྱས། ད་དེ་ནས་མཚན་དངོས་གནས་ལ་ག་རེ་ལབ་དགོས་རེད་ཟེར་ན། ནན་ཌོ་དྷ། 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 ནན་ཌོ་དྷ་ཟེར་ཡ་དེ། ད་དེ་ལ་ཡང་ གཅིག་ནྱ་གྲོ་དྷ་ཟེར་ཚེ་ག་རེ་ཟ། དེ་རྒྱ་ནག་གི་佛祖统计ཟེར་ཡག་ཆོས་འབྱུང་དེའི་ནང་ལོགས་ནྱ་གྲོ་དྷ་ཟེར་དང་། ཁོང་གི་མཚན་ནྱ་གྲོ་དྷ་རེད། ཡིན་ན་ཡང་ང་ཚོ་བོད་སྐད་ནང་ལ་བསྒྱུར་བཞག་པའི་དགེ་སློང་མའི་རྣམ་འབྱེད་ཀྱི་ནང་ལོགས་ལ་ཡང་འོད་སྲུང་ཆེན་པོའི་གི་རྟོགས་བརྗོད་ཡོད་རེད། དེའི་ནང་ལོགས་ལ་ཁོང་གི་མཚན་ལ་ནྱ་གྲོ་དྷ་སྐྱེས་བཏགས་པ་ཡིན། ད་དེ་དེའི་མཚན་ཐོག་ཏོག་ཙམ་མི་འདྲ་རེད། ད་མདོར་ན་ནྱ་གྲོ་དྷ་ཟེར་ཡ་དེ་ནྱ་གྲོ་དྷ་ཟེར་ཡ་དེ་ག་རེ་རེད་ཟེར་ན། དངོས་གནས་བྱས་པ་ཡིན་ན། དེ་བྱང་ཆུབ་ལྗོན་ཤིང་གི་མིང་རེད། བྱང་ཆུབ་ལྗོན་ཤིང་ཡོད་པ་ང་རང་ཚོ། བྱང་ཆུབ་ལྗོན་ཤིང་ལ་ཁོ་མིང་གི་རྣམ་གྲངས་མང་པོ་འདུག་ག། ད་ནམ་རྒྱུན་བོ་དྷི་བྲི་ཁྱ་ཟེར་ལབ་ཡ་དེ་བྱང་ཆུབ་ལྗོན་ཤིང་ལབ་བསྡད་ཡ་དེ་བོ་དྷི་བྲི་ཁྱ་ལབ་འདུག་ག། ད་དེ་མ་ཡིན་པ། ཅིག་ཁོ་རང་ལ་ཡ་མིང་མང་པོ་འདུག་ག། དེ་གི་མིང་གི་རྣམ་གྲངས་གཅིག་ལ་ཡ་ནྱ་གྲོ་དྷ་ཟེར་ལབ་དགོས་རེད། བྱས་ཙང་བྱང་ཆུབ་ལྗོན་ཤིང་གི་མིང་གི་རྣམ་གྲངས་ཤིང་གི་མིང་རེད། ད་འོ་ན་ཁོང་ལ་ཤིང་གི་མིང་བཏགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཁོ་རང་གི་ཕ་མ་གཉིས་ཀྱིས་ཤིང་གི་དྲུང་ལ་ཡ་གསོལ་བ་བཏབ་ནས་སྨོན་ལམ་བརྒྱབ་པ་དེ་ལ་བརྟེན་ནས་ཨ་ནི་ཁོ་རང་སྐྱེས་པ་ཡིན་དུས་ཙང་ནས་ཨ་ནི་ཁོ་རང་སྐྱེས་དུས་ཙང་ནས་ཤིང་གི་མིང་དེ་ཁོ་ལ་བཏགས་བཞག་རེད། དེ་འདྲ་ཡིན་ཙང་ཁོང་ལ་ནྱ་གྲོ་དྷའམ་ཡང་ན་ནྱ་གྲོ་དྷ་ལས་སྐྱེས་པ་ཞེས་ཀྱི་མིང་ཐོགས་བཏགས་པ་རེད། དེ་འདྲ་གསུངས་བཞག། ད་ཁོང་གི་ཕ་ཡུལ་ག་རེ་རེད་ཟེར་ན། ཁོང་གི་ཕ་ཡུལ་དེ་ད་ལྟ་རྒྱ་ནག་གི་佛祖统计ཟེར་ཡག་ཆོས་འབྱུང་འདི་ནང་ག་རེ་གསུངས་འདུག་ཟེར་ན། མ་ག་དྷ་གི་རྒྱལ་ཁབ་ཀྱི་རྒྱལ་ས་རྒྱལ་པོའི་ཁབ་བམ་རཱཇ་གིར་ལ་ཡ་འཁྲུངས་པ་རེད་གསུངས་ཤག། ད་ནང་བཞིན་གྱི་ཆོས་འབྱུང་དེའི་ནང་ལོགས་ལ་ཁོང་གི་ཡབ་ཀྱི་མིང་ལ་ཡང་ཀ་པི་ལི་ལ་ཀ་པི་ལ་ཟེར་ལབ་པ་རེད། ཀ་པི་ལའམ་བོད་སྐད་ལ་སེར་སྐྱ་ཞེས་ལབ་ཀྱི་ཡོད་རེད། དེ་འདྲ་གསུངས་ཤག། ཡིན་ན་ཡང་དགེ་སློང་མའི་རྣམ་འབྱེད་ང་ཚོ་རྒྱ་ནག་བོད་སྐད་ལ་བསྒྱུར་བཞག་པ་དང་ཡང་རྒྱ་ནག་སྐད་ལ་ད་ག་རང་ཡོད་རེད། གཞི་ཐམས་ཅད་ཡོད་པར་སྨྲ་བའི་དགེ་སློང་མའི་རྣམ་འབྱེད། རྒྱ་ནག་འགྱུར་དང་བོད་འགྱུར་གཉིས་ཀའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། སྐུ་འཁྲུངས་ས་དེ་མ་ག་དྷའི་གི་ཡུལ་གྱི་མ་ག་དྷ་ཟེར་ཡག་གི་རྒྱལ་ཁབ་དེ་གི་ད་གྲོང་ཁྱེར་ཟེར་བ་རེད། ད་གྲོང་ཁྱེར་ཟེར་ན་ད་ཅིག་གྲོང་རྡལ་འདྲ་བོ་ཅིག་མིང་ལ་ཡང་ནྱ་གྲོ་དྷ་ཟེར་ཡག་དེ་འདྲའི་གི་གྲོང་རྡལ་ཅིག་ཡོད་རེད། གྲོང་རྡལ་ཅིག་ཡོད་རེད། དེ་ལ་འཁྲུངས་པ་རེད་གསུངས་ཤག། ཁོང་གི་ཡབ་ཀྱི་མཚན་ལ་ཡང་ནྱ་གྲོ་དྷ་ཟེར་འབོད་ཀྱི་ཡོད་རེད། ད་གིན་སེར་སྐྱ་ཀ་པི་ལི་ཟེར་ཡག་དེ་བོད་འགྱུར་གྱི་དགེ་སློང་མའི་རྣམ་འབྱེད་དང་རྒྱ་འགྱུར་གྱི་དགེ་སློང་མའི་རྣམ་འབྱེད་ནང་ལོགས་ལ་ཁོང་གི་འོད་སྲུང་གི་ཆུང་མ་ཟེར་ན་འདྲ། འོད་སྲུང་ཁོང་གི་ལྕམ་སེར་སྐྱ་བཟང་མོ་ཟེར་ཡག་དེའི་གི་ཡབ་ལ་ཡ་ཨ་ནི་སེར་སྐྱ་ཟེར་འབོད་ཀྱི་ཡོད་རེད། ཀ་པི་ལི་ཟེར་ཡག་དེ་ཁོང་གི་ཡབ་ཀྱི་མཚན་རེད། ཁོང་གི་སྐྱེ་དམན་གྱི་ཡབ་ཀྱི་མཚན་རེད། དེ་འདྲ་གསུངས་ཤག། དེའི་གི་ཐོག་ནས་ཁྱད་པར་དེ་འདུག། ད་གཤམ་ལ་ཡ་དེ་འདྲའི་པའི་རྒྱ་ནག་གི་སྐད་ཆ་བཤད་ན་དེ་བོད་པའི་དེ་བཤད་སྟངས་མི་འདྲ་དེ་ཚོ་རེ་རེ་བཞིན་དུ་བཤད་མ་དགོས་ཅིག་རྙོག་དྲ་ཚ་པོ་འདུག་པ། བྱས་ཙང་ད་གཙོ་བོ་དེ་བོད་སྐད་ཐོག་ལ་བཞུགས་བསྡད་པའི་དགེ་སློང་མའི་རྣམ་འབྱེད་ཀྱི་ནང་གཞུང་ནས་གསུངས་པ་ནང་བཞིན་ཅིག་ཞུ་གི་ཡིན་ད། ད་ཁོང་གི་ཡབ་དེ་དང་པོ་དེ་ལ་ཁོང་གི་ཡབ་དེ་དཔེ་ཕྱུག་པོ་ཡོད་རེད། རྒྱུ་ནོར་དཔག་ཏུ་མེད་པ་ཡོད་རེད། རྒྱུ་ནོར་ག་ཚད་ཡོད་རེད་ལབ་པ་ཡིན་ན། སྐབས་དེ་དུས་ཀྱི་ཕལ་ཆེར་དེང་སང་འདྲ་པོ་ཅིག་ཨི་ལོན་མཱ་སྐ་འདྲ་པོ་ཅིག་ཡིན་ས་རེད། ཨི་ལོན་མཱ་སྐ། སྐབས་དེ་དུས་རྒྱ་གར་གྱི་ཨི་ལོན་མཱ་སྐ་འདྲ་པོ་ཅིག་ཡིན་ས་རེད། སྐབས་དེ་དུས་རྒྱ་གར་ལ་རྒྱལ་ཁབ་16ཡོད་རེད། རྒྱལ་ཁབ་16གི་ནང་ལ་ཁོ་རང་ཕྱུག་པོ་ཆེ་ཤོས་རེད། ཁོང་ལ་འགྲན་ཟླ་ཆོག་ཐུབ་མཁན་གྱི་ཕྱུག་པོ་སུ་ཡང་ཡོད་མ་རེད། ད་འོ་ན་ཁོ་ལ་རྒྱུ་ག་ཚད་ཡོད་རེད་ལབ་ན་དཔེ་ཆ་བཞག་པ་ཡིན་ན། སྐབས་དེ་དུས་མ་ག་དྷའི་གི་རྒྱལ་ཁབ་ཀྱི་རྒྱལ་པོ། སྐབས་དེ་དུས་ཀྱི་མ་ག་དྷའི་རྒྱལ་པོ་ད་ཡང་དེ་མ་རེད། དེ་ཡིན་ན་ཕྱིས་སུ་མ་ག་དྷའི་རྒྱལ་པོ་དེ་སུ་རེད་ཟེར་ན། རྒྱལ་པོ་གཟུགས་ཅན་སྙིང་པོ་རེད་བ། ཕྱིས་སུ་མ་ག་དྷའི་རྒྱལ་པོ་རྒྱལ་པོ་གཟུགས་ཅན་སྙིང་པོ་རེད། རྒྱལ་པོ་གཟུགས་ཅན་སྙིང་པོ་ལས་ཁོ་ལྡབ་མང་པོའི་ཕྱུག་ཡོད་རེད། ཕྱུག་ལུགས་ཕྱུག་སྟངས་ག་འདྲ་རེད་ཟེར་ལབ་ཡིན་ན། རྒྱལ་པོ་གཟུགས་ཅན་སྙིང་པོ་ལ་ཡ་ཞིང་ཁ་རྨོ་བྱེད་ཀྱི་ཐོང་གཤོལ་ཟེར་ཡོད་རེད་བ། ཞིང་ཁ་རྨོ་དུས་ཙང་ཐོང་གཤོལ་ཟེར་ཡོད་རེད་བ། ཐོང་གཤོལ་གསེར་གྱི་ཐོང་གཤོལ་1000ཐམ་པ་ཡོད་རེད། 1000། འོད་སྲུང་གི་ཡབ་དེ་གི་འོད་སྲུང་གི་ཡབ་དེ་ལ་ཁོ་རང་རྒྱལ་པོ་ལ་བརྩི་བཀུར་ཞུ་ཡག་ཆེད་དུ་ཁོ་རང་99མ་གཏོགས་མ་ག་རེ་ཟེར་999མ་གཏོགས་མ་བཟོས་རེད། གཞན་མ་གཏོགས་ཁོ་དེ་ལས་མང་ང་ཡོད་རེད། ཡིན་ན་ད་རྒྱལ་པོ་ཡིན་དུས་ཁོ་ལ་བརྩི་བཀུར་ཞུ་ནས་ཁོ་ལ་1000ཡོད་དུས་ང་ལ་1000ཡོད་ན་དེ་ཡག་པོ་ཡོད་ས་མ་རེད་བསམ་གྱི་ཁོས་999མ་གཏོགས་བཟོས་ཡོད་མ་རེད། གཞན་མ་གཏོགས་ཁོ་རྒྱལ་པོ་གཟུགས་ཅན་སྙིང་པོ་ལས་ཁོ་འབྱོར་པ་ཆེ་ཡོད་རེད་བྱས་བྱས། ད་ལྟ་དེ་རྒྱ་ནག་གི་ཆོས་འབྱུང་རྙིང་པ་དེ་ནང་གསུངས་ཤག། ད་གཤམ་ལ་ཡ། ད་སྒྲུང་འདི་བཤད་ཡོང་དུས་ཙང་ན། ད་སྤྱིར་བཏང་གི་ཁོ་ཕྱུག་པོ་ཞེ་པོ་ཡོད་པ་བྱས། འོད་སྲུང་གི་ཡབ་དེ་ཕྱུག་པོ་ཞེ་པོ་ཡོད། ཕྱུག་པོ་ཞེ་པོ་རེད། ཡིན་ན་ཡང་ཁོང་ཆང་ས་བརྒྱབ་རྒྱུན་རིང་པོ་སོང་ན་ཡང་བུ་ཡང་སྐྱེས་ཡོད་མ་རེད། བུ་མོ་ཡང་སྐྱེས་ཡོད། དེ་མ་སྐྱེས་དུས་ཨ་ནི་ཁོང་གིས་ལྷ་ཐམས་ཅད་ལ་གསོལ་བ་བཏབ་རེད། ད་ག་འདྲ་ལྷ་མིང་ཐོགས་ཚད་ལ་རྒྱ་གར་གྱི་ལྷ་བརྒྱ་བྱིན་དང་ད་ག་རེ་ཡིན་ན་བི་ཤུ་ནུ་དང་ད་ག་རམ་དང་ག་རེ་ཡིན་ན་ད་ལྷ་མིང་ཐོགས་ཚད་ལ་གསོལ་བ་བཏབ། གསོལ་བ་བཏབ། བུ་དང་བུ་མོ་ཅིག་སྐྱེ་ཡག་ཡིན་ན་ནི་བུ་སྐྱེ་དགོས་ཡོད་ཀྱི་རེད་པ། ད་སྐྱེ་ཡག་གསོལ་བ་བཏབ་པ་རེད། མ་སྐྱེས་རེད། མ་སྐྱེས་དུས་ཨ་ནི་ཁོ་སེམས་པ་སྐྱོ་ནས་བསྡད་ཡིན་ཟེར་བ། ད་སེམས་པ་སྐྱོ་ནས། པེ་ཤག་ར་ཡོད། པེ་ཤག་ཟེར་ད་དེ་དུས་ད་པེ་ཤག་ར་ཡོད་མ་རེད་པ། ད་ཡིན་ན་རྒྱུ་ནོར་ད་ཡོད། གསེར་དང་དངུལ་དེ་ཚོ་ཡོད། སྤུ་གུ་སྐྱེ་གི་མི་འདུག་ང་རང་རྒྱུད་པ་ཆད་འགྲོ་ས་རེད་བསམ། སེམས་པ་སྐྱོ་པོ་བྱས་བསྡད་དེ་དུས་ཙ་ནས། དེ་ནས་ཁོང་གི་ཨ་མ་དེ་གིས་ད་སོ་སོའི་སྤུ་གུ་དེ་སེམས་པ་སྐྱོ་པོ་བྱས་བསྡད་བསྡད་པ་དེ་མཐོང་བྱས། ཨ་ནི་ཨ་མས་ཀྱིས་ཁོ་ལ་ཡ་ད་ལམ་སྟོན་བྱས་པ་རེད། ཨ་མས་ག་རེ་ལབ་པ་རེད་ཟེར་ན། བུ། ང་རང་ཚོའི་གི་དེ་གླིང་གའི་ནང་ལོགས་ལ་སྐྱེད་མོས་ཚལ་ཡོད་རེད་པ། གླིང་གའི་ནང་ལོགས་ལ་ཤིང་ནཱ་གྲོ་དྷ་ཞིག་འདུག་ག་ཤིང་ནཱ་གྲོ་དྷ། དངོས་གནས་དྲང་གནས་ཀྱི་ཡལ་ག་དང་ལོ་འདབ་ཤིན་ཏུ་རྒྱས་རེད་པ། དེ་འདྲས་ཀྱི་དཔེ་ཤིང་ནཱ་གྲོ་དྷ་དམིགས་བསལ་ཞེ་པོ་ཅིག་གི་ཤིང་སྡོང་ཆེན་པོ་ཞེ་པོ་ཅིག་ཡོད། ད་བྱང་ཆུབ་ལྗོན་ཤིང་ཆེན་པོ་ཞེ་པོ་ཅིག་དེ་འདྲས་ཅིག་ཡོད་པ་ཡིན་དུས་ཙང་ན་ང་ཚོའི་གི་གྲོང་ཚོ་འདི་གི་མིང་ལ་ནཱ་གྲོ་དྷ་གི་གྲོང་ཞེས་བཏགས་དགོས་ཡ་རྒྱུ་མཚན་ནི་ག་རེ་ཟེར་ན། ང་ཚོ་ལ་ཤིང་ཆེན་པོ་འདི་འདྲ་ཅིག་ཡོད་པ་ཡིན་ཙང་། བྱང་ཆུབ་ལྗོན་ཤིང་ཆེན་པོ་འདི་འདྲ་ཅིག་ཡོད་པ་ཡིན་ཙང་། དེ་གི་ནཱ་གྲོ་དྷ་ཡི་གི་གྲོང་ཚོ་ཞེས་མིང་ཐོགས་དགོས་ཡ་རྒྱུ་མཚན་ཁོ་རང་ད་ག་རང་རེད། ཁྱོད་རང་གི་ཨ་ཕ་ལ་ཡང་སྔོན་མ་བུ་དང་བུ་མོ་གང་སྐྱེས་ཡོད་མ་རེད། ཁྱོད་རང་ནང་བཞིན་དེ་འདྲའི་དཀའ་ངལ་འཕྲད་པ་རེད། དེ་དུས་ཙང་ནས་ཁོང་གིས་ལྷ་བརྒྱ་སྟོང་མང་པོ་ལ་གསོལ་བ་བཏབ་རེད། དེ་ཡིན་ན་སྤུ་གུ་སྐྱེས་ཡོད་མ་རེད། མཐའ་མ་མཐའ་མ་དེ་ལ་ཤིང་ནཱ་གྲོ་དྷ་དེ་ལ་ཡང་གསོལ་བ་བཏབ་ནས་ཨ་ནི་ཁྱོད་རང་སྐྱེས་པ་རེད། ཁྱོད་རང་སྐྱེས་པ་རེད། བྱས་ཙང་ཁྱོད་རང་གི་མིང་ལ་ནཱ་གྲོ་དྷ་བཏགས་དགོས་རྒྱུ་མཚན་ག་རེ་ཟེར་ན། ཤིང་ནཱ་གྲོ་དྷ་དེ་ལ་གསོལ་བ་བཏབ་པ་ཡིན་ན་ཁྱོད་རང་ལ་ནཱ་གྲོ་དྷ་བཏགས་པ་རེད། དེ་འདྲ་ཡིན་དུས་ད་ཁྱོད་རང་ཨ་ཕས་བྱས་པ་ན་ཁྱོད་རང་ཤིང་ནཱ་གྲོ་དྷ་དེ་ལ་གསོལ་བ་བཏབ་པ་སོང་། དེ་འདྲའི་བྱས་བྱས་ཨ་མས་ལབ་འདུག་དེ་ལབ་དུས་ཙང་ནས། དེ་ནས་འོད་སྲུང་གི་ཡབ་དེ་གི་ཡབ་ནཱ་གྲོ་དྷ། ཁོ་གི་ཨ་མས་བཤད་པ་ནང་བཞིན་བྱས་ནས་དེ་ནས་ཤིང་ནཱ་གྲོ་དྷ་དེའི་རྩར་ཕྱིན་བྱས། ཨ་ནི་སྤོས་སྤར་མེ་ཏོག་སྤར་ད་ག་འདྲ་འདྲ་མི་འདྲ་མཆོད་པ་འདྲ་མི་འདྲ་བཤམས་བྱས་ནས། དེ་ནས་ཤིང་ནཱ་གྲོ་དྷ་དེ་ལ་གསོལ་བ་བཏབ་འདུག་ག་ཤིང་ནཱ་གྲོ་དྷ་དེ་ལ་གསོལ་བ་བཏབ་ནས། ད་ང་ལ་ཡང་བུ་ཅིག་ཡོང་ཡ་སྐྱབས་འཇུག་གནང་རོགས་གནང་། གལ་སྲིད་ང་ལ་བུ་ཅིག་བྱུང་སོང་ན་ཁྱོད་རང་ལ་ལོ་རྟག་པར་རེ་བཞིན་མཆོད་པ་འདི་འདྲ་བ་ཕུལ་གྱི་ཡིན། ལོ་རྟག་པར་རེ་བཞིན་མཆོད་པ་འདི་འདྲ་ཕུལ་གྱི་ཡིན། རྒྱས་ཤིང་རྒྱས་པ་མཆོད་པ་ཕུལ་གྱི་ཡིན། གལ་སྲིད་བུ་སྐྱེས་མ་སོང་ན་ཁྱོད་རང་ཤིང་སྡོང་ཁོ་རང་རྩ་བ་ནས་བཅད་ནས་དུམ་བུ་དུམ་བུ་གཏུབ་ནས། རླུང་དང་ཉི་མ་ལ་བསྐམས་ནས་མཐའ་མ་དེ་ལ་མེ་བསྲེགས་བཏང་། མེ་ལ་བསྲེགས་བཞག་པའི་ཐལ་བ་ཁོ་རང་ཆུ་ལ་བསྐུར་བཞག་ཡིན་ལབ་འདུག་ད་ལྟའི་ང་ཚོའི་གི་བོད་པའི་གི་དགེ་སློང་མའི་རྣམ་འབྱེད་ནང་དེ་འདྲ་གསུངས་ཤིང་། བོད་འགྱུར་དགེ་སློང་རྣམ་འབྱེད། རྒྱ་འགྱུར་གྱི་དགེ་སློང་མའི་རྣམ་འབྱེད་ཏོག་ཙམ་མི་འདྲ་རེད་འདུག་དེ་བཤད་མི་དགོས་བྱས་པ། ད་ཤིང་ནཱ་གྲོ་དྷ་དེ་ལ་ལྷ་ཅིག་འདུག་ཤིང་གི་ལྷ། ཤིང་ནཱ་གྲོ་དྷ་དེ་ཁོ་དེ་འདྲའི་པའི་ཤིང་དམིགས་བསལ་ཡོད་དོ། ད་ཁོ་ལ་ཡང་ཤིང་ནཱ་གྲོ་དྷ་དེ་ལ་ལྷ་ཞིག་གནས་རེད་དོ། ལྷ་ཁོ་གཉོམ་ཆུང་ཅིག་རེད་དོ། ལྷ་གཉོམ་ཆུང་ཅིག་ནུས་པ་ཞེ་དྲག་མེད་བསྡད་ཀྱི་བ་ཅིག་དེ་འདྲའི་ཁོ་ལ་མཆོད་པ་ཕུལ་ཡ་དེ་ན་དཔེ་དགའ་འདུག་ད་ཁོ་མཆོད་པ་ཕུལ་ང་ལ་ཅིག་མཆོད་པ་ཕུལ་མཁན་རག་སོང་བསམ། གསོལ་བ་བཏབ་མཁན་རག་སོང་བསམ་ཁོ་དཔེ་དགའ། ད་ཡིན་ན་ཡང་སྡིགས་ར་བཏང་རོགས། ཁྱོད་རང་གི་ཁ་ནས་ཡ་ངའི་བསམ་དོན་འགྲུབ་པ་སོང་ཁྱོད་རང་ཏག་ཏག་བཟོ་གི་ཡིན་ལ། དེ་ཁོ་དེ་ལ་སྐྲག་འདུག་ཁོ་སྐྲག་འདི་བྲམ་ཟེ་འདི་གིས་ང་དཔེ་གནས་ས་གཏད་ས་མེད་པ་བཟོ་ས་རེད་བསམ་ཁོ་སྐྲག་འདུག་ད་ཁོ་ལ་སྐྲག་ཡིན་ན་ད་ཁོ་ལ་ནུས་པ་ཡོད། བྲམ་ཟེ་དེ་ལ་སྤུ་གུ་སྤྲད་ཡག་ཁོ་ལ་ནུས་པ་ཡོད། ནུས་པ་མེད་དུས་ཙང་ད་ཁོ་རང་གི་མགོ་ལ་བཏང་མཁན་ཁོ་རང་གི་བོ་སི་འདྲ་པོ་དེ་ཁོ་རང་གི་དཔོན་པོ་འདྲ་པོ་དེ་སུ་རེད་ཟེར་ན་རྒྱལ་ཆེན་རིགས་བཞི་རེད། རྒྱལ་པོ་ཆེན་པོ་སྡེ་བཞི། རྒྱལ་པོ་ཆེན་པོ་སྡེ་བཞི་ཡིན་དུས་རྒྱལ་པོ་ཆེན་པོ་སྡེ་བཞིའི་སྐུ་མདུན་ལ་སོང་འདུག་ག་ཁོ། རྒྱལ་པོ་ཆེན་པོ་སྡེ་བཞིའི་སྐུ་མདུན་ལ་ཕྱིན་བྱས། ཨ་ནི་སྐྱིད་སྡུག་ཞུས་འདུག་ད་ང་ལ་དེ་འདྲའི་དཔེ་དཀའ་ངལ་འཕྲད་ཀྱི་འདུག་ད། དཀའ་ངལ་འཕྲད་ཀྱི་འདུག་ད་སྤུ་གུ་སྐྱེ་རོགས་བྱེད་ལབ་ཀྱི་འདུག་ངས་ནི་སྤུ་གུ་སྤྲད་ཐུབ་ས་མ་རེད། སྤུ་གུ་སྤྲད་ཡག་ནུས་པ་མེད། ད་སྤུ་གུ་མ་སྤྲད་ན་ནི་ང་གནས་ས་ཆགས་ས་མེད་པ་བཟོ་ས་རེད། སྐྱིད་སྡུག་ཞུ་དུས་ཙང་ནས། ད་རྒྱལ་པོ་ཆེན་པོ་སྡེ་བཞི་རེ་རེ་བཞིན་དུ་ཁོ་ཕྱིན་འདུག་ད་རྒྱལ་པོ་ཆེན་པོ་སྡེ་བཞི་ག་སུའི་རྩ་ལ་ཕྱིན་པ་ཡིན་ན་ཁོ་ཚོས་ག་རེ་ལབ་འདུག་ཟེར་ན། བུ་དང་བུ་མོ་གང་སྐྱེས་མ་སྐྱེས་ཟེར་ཡ་དེ་སོ་སོ་རང་རང་སོ་སོའི་ལས་ལ་རག་ལས་པ་རེད་མ་གཏོགས་ང་ཚོས་གང་གང་བྱེད་ཐུབ་མ་རེད། ང་ཚོས་གང་གང་བྱེད་ཐུབ་མ་རེད། ད་ཡིན་ན་ཡང་ཁོ་རང་གི་ཤིང་གི་ལྷ་དེ་གིས་ཨུ་ཚུགས་ཞེ་པོ་བརྒྱབ་པ་ཡིན་དུས་ཙང་ན་དེ་ནི་རྒྱལ་པོ་ཆེན་པོ་སྡེ་བཞི་དེ་གིས་ཨ་ནི་ཁོ་ཚོའི་གི་ ལྷ་དབང་བརྒྱ་བྱིན་ལ་ཞུ་རོགས་བྱས་འདུག་ལྷ་དབང་བརྒྱ་བྱིན་ལ་ཡང་རིམ་པ་མཐོར་ཕྱིན། གནས་ཚད་མཐོར་ཕྱིན། ལྷ་དབང་བརྒྱ་བྱིན་སྐུ་མདུན་ཕྱིན་བྱས། ད་ཤིང་གི་ལྷ་འདི་ལ་འདི་འདྲའི་དཀའ་ངལ་འཕྲད་འདུག་ད་ཅིག་སྐྱབས་འཇུག་གནང་རོགས་ཞེས་ཞུས་འདུག་ལྷ་དབང་བརྒྱ་བྱིན་གྱིས་ད་གིན་གོང་རྒྱལ་པོ་ཆེན་པོ་སྡེ་བཞིས་བཤད་པ་ནང་བཞིན་བྱས་བྱས། འོ་ད་འདི་བུ་དང་བུ་མོ་གང་སྐྱེས་མ་སྐྱེས་ཟེར་ཡ་དེ་རང་སོ་སོའི་ལས་ལ་རག་ལས་མ་གཏོགས་ཅིག་ངས་བཟོ་བཞག་གང་གང་ཡོད་མ་རེད་ལབ་འདུག་ད་དེ་འདྲའི་བྱས་ནས་ལན་བརྒྱབ་བསྡད་པའི་སྐབས་ལ་ཡ། སྐབས་དེ་དུས་ཙང་ནས་ལྷ་དབང་བརྒྱ་བྱིན་གྱི་འཁོར་གྱི་ནང་ལ་ཡང་འོད་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། འོད་ཆེན་པོ། འོད་ཆེན་པོ་བྱུང་དུས་ཙང་ནས་ཨོ་བརྒྱ་བྱིན་གྱིས་ལམ་སང་རྒྱལ་པོ་ཆེན་པོ་སྡེ་བཞི་ལ་ཡ། ཨོ་ད་ཁྱེད་རང་ཚོ་སྔོན་ལ་མ་འགྲོ། འོད་ཆེན་པོ་ཅིག་འོང་སྟངས་དེ་ལ་བལྟས་བསྡད་ན། ད་ལྟ་དེ་གཟུགས་ཁམས་ཡོད་རེད། གཟུགས་ཁམས་ཀྱི་དེ་ནི་ཚངས་པ་ཆེན་པོ་དེ། གཟུགས་ཁམས་ཀྱི་ཚངས་པ་ཆེན་པོ་དེ་མར་སླེབས་ཡོད་ས་རེད། ཚངས་པ་ཆེན་པོ་དེ་ཕེབས་ཡོད་པ་ཏན་ཏན་ཕེབས་ཡོད་ས་རེད། སྔོན་ལ་ཁྱེད་རང་ཚོ་མ་འགྲོ་ཟེར། ངས་ཚངས་པ་ཆེན་པོ་ལ་ཅིག་ཞུ་དགོས། ད་བརྒྱ་བྱིན་གྱིས་ལབ་པ་ནང་བཞིན་ཚངས་པ་ཆེན་པོ་དེ་ཁོ་དེའི་ཉིན་མོ་དེར་བརྒྱ་བྱིན་གྱི་འཁོར་གྱི་ནང་ལོགས་ལ་ཁོ་སླེབས་བསྡད་ཡོད་ས། སྤུ་གུ་ཆུང་ཆུང་གཞོན་ནུའི་ལང་ཚོ་ཅན་འདྲ་པོ་དེ་འདྲ་ཅིག་བྱས་བྱས་སླེབས་བསྡད་ཡོད་རེད། ད་དེ་ལ་ཡང་བརྒྱ་བྱིན་གྱིས་ཨ་ནི་ཚངས་པ་ཆེན་པོ་ལ་སྐྱིད་སྡུག་ཞུས་འདུག་སྐྱིད་སྡུག་ཞུས་ནས་ད་ཤིང་གི་ལྷ་དེ་འདི་འདྲའི་གི་དཀའ་ངལ་འཕྲད་འདུག་དེ་འདྲ་ཁྱེད་ཚངས་པ་ཆེན་པོ་ཡིན། ད་ཁྱེད་ཅིག་ཐབས་ཤེས་བྱ་མི་འདུག་ཟེར། ད་ཚངས་པ་ཆེན་པོ་དེ་གི་བསམ་བློའི་ནང་ལོགས་ལ། ད་ངས་བུ་དང་བུ་མོ་སྤྲད་ཐུབ་ཡག་གི་ནུས་པ་ང་ལ་མེད། མེད་དེ་ཡིན་ན་ཡང་ང་ལ་དེ་འདྲའི་ནུས་པ་མེད་ཟེར་ལབ་པ་ཡིན་ན། ང་ཚངས་པ་ཆེན་པོ་ཡིན་དུས་ཙང་ནས་དེ་གི་མིང་ལ་སྐྱོན་རྒྱག་ད་ཡིན་ནའི་སྤྲད་ཀྱི་ཡིན་ལབ་ན་ནི་ང་ལ་དེ་ནུས་པ་ཡོད་མ་རེད་བསམ་བྱས། དེ་ཁོ་མགོ་བདེ་པོ་འཁྲབ་བྱས། ཁོས་ག་ལབ་ཙང་ང་འཇིག་རྟེན་གྱི་སྐྱེས་པ་མ་རེད་ཟེར། འཇིག་རྟེན་ངའི་སྐྱེས་པ་ཡང་མ་རེད། འཇིག་རྟེན་འདི་ངས་བཟོས་བཞག་པ་ཡང་མ་རེད། འཇིག་རྟེན་གྱིས་ང་བཟོས་བཞག་པ་ཡང་མ་རེད་བྱས་བྱས་ལན་དེ་འདྲས་ཅིག་བརྒྱབ་ནས། ད་གར་ཤོར་བྱས་ལན་འབྲེལ་མེད་ཅིག་བཏབ་འདུག་དེ་འཁྲབ་དུས་ད་བརྒྱ་བྱིན་གྱིས་འདི་གར་ཤོར་ཁོ་རང་ལ་ཡང་བསྐྱར་ཚངས་པ་ཆེན་པོ་དེ་ལ་ཞུས་ཤིག་ད་དེ་འདྲ་ཡིན་ན་ད་ཁྱེད་སྔོན་ལ་ཕར་ཕེབས་ནས། ཁོ་རང་ཚངས་པ་ཆེན་པོའི་བསྡད་ས་ལ་ཕར་ཕེབས་ནས་ཡང་དེ་བ་གལ་སྲིད་ལྷ་འཆི་རན་པའི་ལྷ་དེ་འདྲས་ཤི་འགྲོ་བྱེད་དེ་ངེས་དེ་ལྷ་ཡི་གནས་ནས་མར་འཕོས་ནས་ཅེས་རུ་ཤི་རན་པའི་ལྷ་དེ་འདྲས་ཡོད་རེད་པ། ལྷ་འཆི་རན་བསྡད་པ་དེ་འདྲས་གཟིགས་སོང་ན། དེ་ཚོ་ལ་ཡང་བྲམ་ཟེ་འདི་གི་ཁྱིམ་ལ་སྐྱེ་བ་ལེན་དགོས་ཡག་བཀའ་གནང་རོགས་གྱིས་ཞུས་འདུག་དེ་ཞུ་དུས་ཙང་ནས་ནི་བྲམ་ཟེ་ཆེན་པོས་ད། ཚངས་པ་ཆེན་པོས་ག་རེ་ལབ་འདུག་ཟེར་ན། ད་ཁྱོད་རང་དེ་འདྲས་ཡིན་ན་ད་ཁྱོད་རང་གིས་འདི་ཅིག་བཏང་ན་འགྲིག་གི་རེད་བ། ཁྱོད་རང་གིས་ལྷ་ཞིག་མར་བཏང་བཞག་ན་འགྲིག་གི་རེད་པས་ལབ་འདུག་ག་ཨ་ནི་བརྒྱ་བྱིན་གྱིས་དེ་ད་ངས་ལྷ་ཅིག་བཏང་ན་འགྲིག་ད་འགྲིག་གི་འདུག་དེ་ཡིན་ན་ཡང་བྲམ་ཟེ་དེ་ད་ལྟ་དེ་འོད་སྲུང་ཆེན་པོའི་གི་ཡབ་བྲམ་ཟེ་དེ་ཁོ་ནུས་པ་ཆེན་པོ་ཅིག་བསོད་ནམས་ཆེན་པོ་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ངའི་རྩ་ལ་ཡོད་པའི་ལྷ་དེ་ཚོ་ནུས་པ་ཆུང་དྲགས་ནས་སྐྱེ་བ་རྩ་ནས་ལེན་ཕོད། བྱས་ཙང་ད་ཁྱོད་དེ་ཚངས་པ་ཆེན་པོ་རེད། ཁྱོད་རང་བསྡད་སའི་གི་ཚངས་པ་ཆེན་པོ་ཡ་ཁོ་ལྷ་གི་གོ་གནས་ར་མཐོན་པོ་གཟུགས་ཁམས་ཀྱི་ལྷ་ཡིན་ཙང་ཁྱེད་རྣམ་པ་ཚོ་ཐབས་ཤེས་བྱ་རོགས་བྱེད་ལབ། ཚངས་པ་ཆེན་པོས་ཁས་ལེན་བྱས་ནས་ཁོ་རང་བསྡད་སར་ཕར་ལོག་བྱས། དེ་ནས་ད་ཁོ་རང་གི་ཚེ་ཟད་པའི་སྔ་ལྟས་བྱུང་བའི་གི་ཚངས་པ་འདྲ་པོ་ཅིག་དེ་འདྲ་ཅིག་མཐོང་ཤག་དེ་མཐོང་དུས་ཙང་ནས་དེ་ལ་ཡང་ཚངས་པ་ཆེན་པོས་ག་རེ་ལབ་འདུག་ཟེར་ན། ད་དེ་འཛམ་བུ་གླིང་ལ་ཡང་བྲམ་ཟེ་དེ་འདྲ་ཞིག་འདུག་དེའི་ཁྱིམ་ལ་ཡང་སྐྱེ་བ་ལེན་དགོས། སྐྱེ་བ་ལེན་ན་ཡག་པོ་འདུག་ཅེས་དེ་འདྲའི་སྐད་ཆ་བཤད་འདུག་ད་དེ་སྐད་ཆ་བཤད་དུས་ཙང་དེ་ཚངས་པ་དེ་དང་པོ་དགའ་མི་འདུག་ཁས་ལེན་བྱེད་མི་འདུག་དེ་ཁས་ལེན་བྱེད་མི་ཁས་ལེན་བྱས་མི་འདུག་ད་ཡིན་ན་ཡང་ཚངས་པ་ཆེན་པོ་དེ་གིས་ཡང་བསྐྱར་ཁོ་ལ་ཡང་བསླབ་བྱ་བརྒྱབ་ནས། འོ་ད་ཁྱོད་རང་འཛམ་བུ་གླིང་འགྲོ་དགོས་རེད། འཛམ་བུ་གླིང་ལ་ཕྱིན་པ་ཡིན་ན་དུས་ཚོད་མ་རིང་བ་ལ་ཡང་སངས་རྒྱས་འཇིག་རྟེན་དུ་བྱོན་གྱི་རེད། སངས་རྒྱས་འཇིག་རྟེན་དུ་བྱོན་དུས་དེ་དུས་ཁྱོད་རང་རབ་ཏུ་བྱུང་ནས་དེ་ནས་འབྲས་བུ་ཐོབ་ཀྱི་རེད། བྱས་ཙང་ད་ཁྱོད་རང་འགྲོ་དགོས་རེད་ཟེར་ལབ། འགྲོ་དགོས་རེད་ལབ་དུས་ཙང་ཚངས་པ་དེ་གིས་ཨོ་ད་བྲམ་ཟེ་ཕྱུག་པོ་དེ་འདྲ་གི་ཁྱིམ་ལ་སྐྱེ། དེའི་སྟེང་ལ་ཁྱིམ་ཚང་དེ་སྤུ་གུ་གཅིག་པུ་འདྲ་པོ་དེ་ཡིན་པས་ན་ག་པར་རབ་ཏུ་བྱུང་བཅུག་གི་རེད། རབ་ཏུ་ཁོ་རང་བྱུང་བཅུག་གི་མ་རེད་ལབ། ལབ་དུས་ཙང་ཚངས་པ་ཆེན་པོ་དེ་གིས་ཁྱོད་རང་སྔོན་ལ་ཡང་སེམས་ཁྲལ་མ་བྱེད། ངས་ལབ་པ་ནང་བཞིན་སྔོན་ལ་ཁྱོད་རང་གིས་ངས་ལབ་པ་ནང་བཞིན་གྱིས། དུས་ཚོད་ལ་ཐུག་དུས་ཙང་ནས་ངས་ཕ་མ་དེ་ཚོ་ལ་ཡང་སྐུལ་མ་བྱས་ཆོག་ཟེར་ལབ་འདུག་ག་དེ་ནས་གཞི་ནས་ཁོ་ཚངས་པ་དེ་གིས་ཁས་ལེན་བྱས་ནས་འཛམ་བུ་གླིང་ལ་ཡང་སྐྱེ་བ་ལེན་ག་ཕྱིན་པ་རེད། ད་མདོར་ན་དོན་དག་རྡོག་རྡོག་བཤད་པ་ཡིན་ན། འོད་སྲུང་དེ་སྐྱེ་བ་སྔ་མ་དེ་ཚངས་པ་གཟུགས་ཁམས་ཀྱི་ལྷ་འདྲ་པོ་ཆགས་བསྡད་ཡོད་རེད། དེ་མར་འཛམ་བུ་གླིང་ལ་སྐྱེ་བ་ལེན་པ་རེད། དེ་རེད། དེ་ལྷ་གི་སྒྲུང་འདྲ་པོ་ཅིག་རེད་པ། ལྷ་གི་སྒྲུང་འདྲ་པོ་ཅིག་ད་མིའི་སྒྲུང་བཤད་ཡིན་ད། ད་མིའི་སྒྲུང་དེ་ག་རེ་ཟེར་ན། ད་གང་ལྟར་ཡང་ཁོང་གི་བྲམ་ཟེ་དེ་གི་སྐྱེ་དམན་དེ་ལ་སྤུ་གུ་འཁོར་བ་རེད། དུས་ཚོད་རིང་པོ་མ་ཕྱིན་པར་སྤུ་གུ་འཁོར་བ་རེད། སྤུ་གུ་འཁོར་དུས་ཙང་ནས་སྐྱེ་བ་སྔ་མོ་རྒྱ་གར་གྱི་ལུགས་སྲོལ་ལ་ཡ་སྤུ་གུ་དེ་བུ་ཡིན་དང་བུ་མོ་ཡིན་བལྟ་ཡག་ལ་ཡ་ཕ་གིའི་གྲོད་ཁོག་ དཀུ་ཟེར་མ་རེད་དེ་ཡ་གྲོད་ཁོག་གི་དེ་གཡས་པ་དེ་ལ་ཡ་ཤུགས་ཆེ་རེད། འདི་ལ་ཡ་ཡོད་པའི་བཟོ་འདྲ་ཤུགས་ཆེ་ཡོད་པ་ཡིན་ན་སྤུ་གུ་བུ་ཡིན་པའི་རྟགས་རེད་ཟེར་ར་འདི་འདྲ་བཤད་ཡ་འདུག་ག་ཁོ་ཚོས་ཅིག་སྐྱེ་བ་སྔ་མ་འཕྲུལ་ཆས་དེ་ཡོད་མ་རེད། དེ་ཡིན་ན་སྤུ་གུ་བུ་དང་བུ་མོ་གང་ཡིན་ཟེར་ཡ་དེ་ལ་ཡང་ཁོ་རང་ཚོ་བརྟག་དཔྱད་བྱས། བྱས་ཙང་ཕལ་ཆེར་སྤུ་གུ་བུ་འདྲ་བོ་ཅིག་འཁོར་དུ་ཡོད་ས་རེད་ཅེས་བྱས། ཨ་ནི་ཁོང་གི་སྐྱེ་དམན་དེ་གིས་བྲམ་ཟེ་དེ་ལ་ཞུས་འདུག་ག་བྲམ་ཟེ་དེ་ཞུས་དུས་བྲམ་ཟེ་དེ་དཔེ་དགའ་པོ་བྱུང་། དགའ་ཐག་ཆོད་ནས་དེ་ནས་ཁོ་རང་གི་སྐྱེ་དམན་དེ་ཁང་པའི་ཐོག་ཁའི་སྒང་ལ་ཡང་བསྡད་བཅུག་ད་དེ་ལ་ཡང་དཔེ་གདན་དང་དེ་ཚོ་ཚང་མ་གྲ་སྒྲིག་བྱས། གཟུགས་པོ་གྲང་མོ་དགོས་ན་གྲང་མོ་གི་ག་རེ་ཡོ་བྱད་དེ་ཚོ་གྲ་སྒྲིག་བྱས། ཚ་པོ་དགོས་ན་ཚ་བའི་ཡོ་བྱད་གྲ་སྒྲིག་བྱས། ད་ནང་བཞིན་སྨན་དང་སྨན་པ་ལ་སོགས་པ་གྲ་སྒྲིག་བྱས། ད་ནང་བཞིན་གྱི་དཔེ་ཁ་ལག་གང་འདོད་འདོད་དཔེ་ཚ་གྲང་སྙོམས་པོ་དེ་ཚོ་གྲ་སྒྲིག་བྱས། ད་ནང་བཞིན་གྱི་ད་ཁོ་རང་གི་སྐྱེ་དམན་དེ་ལ་ཡ་ཅིག་ག་རེ་ཟེར་རེད། སྐྱིད་པོ་ཡོང་ཡ་དགའ་པོ་ཡོང་ཡ་ཆེད་དུ་གོས་དང་རྒྱན་ཆ་ལ་སོགས་པ་མཛེས་པོ་དེ་འདྲ་མང་པོ་ཉོས་བྱས་མོ་ལ་ཡང་སྤྲད། ད་ནང་བཞིན་གླུ་དང་རོལ་མོ་རྡུང་མཁན་དེ་འདྲ་མང་པོ་མཉམ་དུ་བཞག་བྱས། མདོར་ན་ཁང་པའི་ཐོག་ཁའི་སྒང་དེ་ལ་རྦད་དེ་སྤུ་གུ་འཁོར་བ་ནས་བཟུང་སྟེ་མ་སྐྱེས་བར་དུ་ཁང་པའི་ཐོག་ཁའི་སྒང་ལ་མ་གཏོགས་ཁང་པའི་འོག་ལ་རྩ་ནས་འགྲོ་བཅུག་ད་ཁོ་སྤུ་གུ་རྩ་ནས་མ་འཁོར་དུས་ད་ད་རེས་ཀྱི་འཁོར་བའི་སྐབས་ལ་ད་ང་ནི་གཟབ་གཟབ་དཔེ་མེད་བྱས་ནས། ཁང་པའི་གི་འོག་ཤོད་ལ་རྩ་ནས་འགྲོ་བཅུག་མི་འདུག་རྦད་དེ་ཁང་པའི་ཐོག་ཁའི་སྒང་དེ་ལ་བཞག་ནས་དཔེ་གྲ་སྒྲིག་ཚང་མ་བྱས་ནས་བསྡད་བཞག་འདུག་བ། དེ་ལ་བཞག་ནས་ད་ཟླ་བ་8-9 ཙམ་ཕྱིན་པའི་རྗེས་ལ་ཡ་དེ་ནས་སྤུ་གུ་སྐྱེས་པ་རེད། ད་སྤུ་གུ་དེ་ལ་ཡ་ག་རེ་ཡོད་རེད་ཟེར་ན། དམིགས་བསལ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་སངས་རྒྱས་ལ་མཚན་བཟང་པོ་32ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ལོགས་ནས་སྤུ་གུ་དེ་ལ་ཡ་རོ་སྟོད་སེང་གེ་ལྟ་བུ་ལ་སོགས་པ་དེ་འདྲའི་གི་མཚན་བཟང་པོ་བདུན་ཡོད་རེད། མཚན་བཟང་པོ་32ཀྱི་ནང་ནས་ཁོ་ལ་མཚན་བཟང་པོ་བདུན་ཡོད་རེད། གང་ལྟར་དེ་འདྲའི་གི་ཅིག་གཟུགས་པོ་གི་ཆགས་སྟངས་དེ་ཚོ་ཡིན་ནའི་མི་འདྲ་ཡོད་རེད། ད་སྤུ་གུ་སྐྱེས་ཡོང་དུས་ཙང་ནས་དཔེ་བྲམ་ཟེ་དེ་ཞེ་པོ་དགའ་བྱས། ད་སྐྱེས་པའི་བཙས་སྟོན་འམ་ཡང་ན་དེང་སང་འདྲ་བོ་ཞིག་ཡིན་པ་དེ་སྐྱེས་སྐར་གཏོང་དགོས་བསམ་འདུག་ག་ད་སྐྱེས་སྐར་གཏོང་དགོས་བསམ་དུས་ཙང་ད་དང་པོ་དེ་ལ་ག་རེ། དང་པོ་དེ་ལ་ཤིང་ནྱ་གྲོ་དྷ་དེ་ལ། ད་ཤིང་དེ་ལ། ཤིང་དེ་གི་གཡས་གཡོན་ལ་ཡོད་དེ་གི་དཔེ་རྡོ་དང་བྱེ་མ་དང་ད་ནི་ས་ཕག་ལ་སོགས་པ་ད་དཔེ་ཏོག་ཙམ་རྡོག་རྡོག་ཏོག་ཙམ་ཡོད་ན་ཚང་མ་ལ་མེད་པ་བཟོས་བྱས། གཙང་མ་གཙང་རྐྱང་བཟོས། ད་ནང་བཞིན་གྱི་ཤིང་ཁོ་རང་གི་འཁྲིས་ལ་ཡ་ཙན་དན་གྱི་ཆུ་དེ་འདྲའི་གི་དཔེ་ཆུ་དེ་ཚོ་ཡིན་པ་ད་ག་ཆུ་དེ་འདྲའི་མ་གཏོར་བྱས། ཙན་དན་གྱི་ཆུ་ཁོ་རང་གཏོར་བྱས་ཆག་ཆག་བཏབ། མེ་ཏོག་སྣ་ཚོགས་པ་བཤམས། ད་ནང་བཞིན་སྤོས་ཕོར་གྱི་ནང་ནས་དྲི་བདུག་གདུགས་དང་རྒྱལ་མཚན་ལ་སོགས་པ་བསྒྲེངས། ད་ནང་བཞིན་ད་ཁོ་རང་ཚོའི་ནྱ་གྲོ་དྷ་ཟེར་ཡག་གི་གྲོང་གསེབ་ཡིན་ན་གྲོང་ཁྱེར་ཡིན་ན་དེའི་གི་སྒོ་བཞི་དང་ལམ་གྱི་བཞི་མདོ་དེ་ཚོ་ལ་ཡ་ཨ་ནི་སྤྲང་པོ་དེ་ཚོ་ལ་ཟས་དང་སྐོམ་དང་གོས་ལ་སོགས་པའི་སྦྱིན་པ་ཞག་པོ་བདུན་གསུམ་21གི་བར་དུ་དཔེ་སྦྱིན་པ་བཏང་། ད་ནི་ད་སྤུ་གུ་དེ་ལ་ཡ་མིང་བཏགས་དུས་ཙང་ནས་ཁོ་རང་ཚོའི་གི་ད་སྤུན་ཀྱག་ཚང་མ་ལ་འཛོམས་བྱས་ནས་ཨ་ནི་བྲམ་ཟེ་དེ་གིས་ག་རེ་ལབ་འདུག་ཟེར་ན། ད་ངའི་གི་སྤུ་གུ་འདི་ལྗོན་ཤིང་ནྱ་གྲོ་དྷ་དེ་ལ་གསོལ་བ་བཏབ་ནས་རྙེད་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཁོའི་མིང་ལ་ཡང་ནྱ་གྲོ་དྷ་སྐྱེས། ནྱ་གྲོ་དྷ་ལས་སྐྱེས་པ། དངོས་གནས་བྱས་ན་མི་ལས་སྐྱེས་པ་རེད་བ། ཡིན་ན་ཡང་ད་དེ་ཤིང་ལས་སྐྱེས་པ་ལབ་ཤག་ད་ནྱ་གྲོ་དྷ་ལས་སྐྱེས་པ་རེད། ནྱ་གྲོ་དྷ་སྐྱེས་ཞེས་མིང་བཏགས་པ་རེད། ད་དེ་ནས་ནྱ་གྲོ་དྷ་སྐྱེས་དེ་ག་ལེ་ག་ལེ་ཆེན་པོ་ཆགས་འདུག་སྤུ་གུ་དེ་ཆེན་པོ་ཆགས། ནྱ་གྲོ་དྷ་སྐྱེས་ཀྱི་ག་ལེ་ག་ལེ་ཆེན་པོ་ཆགས་དུས་ད་དེ་ནས་ཡི་གེ་བསླབ། དང་པོ་ཡི་གེ་བསླབ། ད་དེ་ནས་བྲམ་ཟེ་གི་ཁོ་རང་ཚོ་རིགས་དེ་བྲམ་ཟེ་ཡིན་ཙང་བྲམ་ཟེ་གི་ལུགས་སྲོལ་ཐམས་ཅད་སྦྱངས། དེ་ནས་ད་ག་ནང་བཞིན་གྱི་རིག་བྱེད་བཞི་དང་རིག་གནས་18ལ་སོགས་པ་དེ་ཚོ་ཚང་མ་བསླབས་ནས་ཁོ་རིག་པ་རྣོན་པོ་ཞིག་ཆགས་འདུག་ད་རིག་པ་རྣོན་པོ་ཆགས་ནས་ད་ག་ལེ་ག་ལེ་ཆེན་པོ་ཆགས་ཡོང་དུས་ཙང་ད་ཉི་མ་གཅིག་ལ་ཡ་ཁོ་རང་གི་ཡབ་ནྱ་གྲོ་དྷ་དེ་གི་བསམ་བློའི་ནང་ལོགས་ལ་ད་ངའི་གི་རིགས་རྒྱུད་ནི་ཆེན་པོ་ཡིན། རྒྱུ་ནི་མང་པོ་ཡོད། ད་ཡིན་ན་ཡང་དང་པོ་སྤུ་གུ་སྐྱེ་ཡག་ལ་ཡ་ཁག་པོ་ཞིག་བྱུང་སོང་། སྤྱིར་བཏང་ང་ཚོ་བྲམ་ཟེའི་ལུགས་སྲོལ་ལ་ཡ་སོ་སོར་ལོ་48མ་ལོན་གྱི་བར་དུ་ཅིག་ཚངས་སྤྱོད་བསྲུངས་ནས་དེའི་རྗེས་ལ་ཡ་མནའ་མ་བསུ་ཡག་གི་ལུགས་སྲོལ་ཅིག་ཡོད་རེད། དེ་ཡིན་ན་ད་ངའི་བུ་འདི་ལ་དང་པོ་ནས་མནའ་མ་བསུས་ན་མ་གཏོགས་རྩ་ནས་འགྲིག་ས་མེད་ད། མ་གཏོགས་ཅིག་ད་རིགས་རྒྱུད་བསྲུངས་ན་མ་གཏོགས་རྩ་ནས་འགྲིག་ས་མེད་བསམ་ནས། ད་བུ་དེ་ལ་ལབ་འདུག་བ། ད་འཇིག་རྟེན་གྱི་འགྲོ་སྟངས་འམ་འཇིག་རྟེན་གྱི་ཆོས་ཉིད་རེད། དེ་འདྲ་ཡིན་དུས་ཙང་ནས་ངས་ཁྱོད་རང་ལ་མནའ་མ་ལེན་གྱི་ཡིན་ལབ་འདུག་དེ་ལ་ད་བུ་དེ་གིས་ང་ལ་མནའ་མ་ལེན་ག་རེ་བྱས་ཡོད་ཟེར། ང་རང་གི་རེ་བ་ལ་ཡ་ཤིང་ནགས་ཀྱི་དཀྱིལ་ལ་ཡ་ཕྱིན་བྱས་ཨ་ནི་དཀའ་ཐུབ་ལ་ཡ་གནས་ཡག་གི་རེ་བ་ཡོད་ཟེར། ད་ན་ནིང་སྔོན་མ་བཤད་པ་ནང་བཞིན་དེ་སྔོན་མ་རྒྱ་གར་མི་དེ་ཚོས་ཅིག་ཤིང་ནགས་དཀྱིལ་ནས་ཕྱིན་བྱས་དཀའ་ཐུབ་བསྟེན་ཡག་གི་ལུགས་སྲོལ་ཅིག་ཡོད་རེད་ཟེར་ལབ་ཡིན་པ། འོ་དེ་འདྲས་བྱེད་ཀྱི་ཡིན། དེ་འདྲས་བྱེད་ཡག་གི་འདོད་པ་མ་གཏོགས་ཆང་ས་རྒྱག་འདོད་པ་མེད་ཟེར་ལབ། ཡིན་ན་ཡང་ཨ་ཕ་དེ་གིས་ཡང་ནས་ཡང་དུ་ད་ང་ཚོ་རིགས་རྒྱུད་མ་ཆད་པ་བྱེད་དགོས་རེད། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ཆང་ས་རྒྱབ་དགོས་རེད་ཟེར་བྱས་ཡང་ནས་ཡང་དུ་ལབ་དུས་ཙང་ནས། ཨ་ནི་བུ་དེ་གི་བསམ་བློའི་ནང་ལོགས་ལ་ཡིན་པས་ན་ད་ངའི་གི་ཅིག་ཕ་མའི་གི་བཀའ་ཡང་ནས་ཡང་དུ་བཅག་པ་ཡིན་ན་དེ་འགྲིག་ས་མ་རེད། ད་ཡིན་ན་ཡང་བུད་མེད་དང་མཉམ་དུ་བསྡད་འདོད་ནི་མི་འདུག་ད་དེ་འདྲ་ཡིན་དེ་གི་ཐབས་ཤེས་རེ་བྱེད་དགོས་འདུག་བསམ་བྱས། ད་ཁོང་ལ་ཐབས་ཤེས་རེ་ཅིག་རྙེད་འདུག་ག་རེ་རྙེད་པ་རེད་ཟེར་ན། ད་ཁོང་གི་ཡབ་ལ་ཡང་ཁོ་རང་གི་ཨ་ཕ་ལ་ཡང་ད་ཁྱེད་ལ་ང་ལ་ཡང་འཛམ་བུ་ཆུ་བོའི་གསེར་ཟེར་ཡ་དེ། འཛམ་བུ་ཆུ་བོའི་གསེར་ཟེར་ཡ་དེ་ག་རེ་ཟེར་ན་གསེར་ཏིག་ཅིག་དེ་འདྲ་བ་ཅིག་ཟེར། ང་རང་ཚོ་དེང་སང་འདྲ་བ་ཅིག་ནི་ལ་དེ་ལབ་དགོས་ག་རེ་ཟེར། རྒྱ་སྐད་ནང་ལ་玫瑰金ཟེར་མ་རེད། 玫瑰金ཟེར་ཡ་ཅིག་ད་གསེར་ཅིག་ཡོད་རེད་པ། གསེར་ཏིག་ཅིག་ག་རེ་ཟེར་དགོས། ཁ་དོག་ཅིག་དམར་ཤས་ཆེ་བ་རེ་ཅིག་ཡོད་རེད་པ། འོ་ད་དེ་འདྲས་ཀྱི་འཛམ་བུ་ཆུ་བོའི་གསེར་ཏོག་ཙམ་གནང་རོགས་གྱིས་ལབ་འདུག་ཨ་ནི་ཁོ་རང་ཨ་ཕ་ལ་ད་ཁོ་རྒྱུ་ཡོད་ཙང་ཁོ་ལམ་སང་གཉེར་པ་ཁོ་སྐད་བཏང་བྱས་ཁོ་ནང་འགྲོ་ཟླ་རྒྱས་ལ་གསེར་ག་ཚོད་དགོས་ན་དེ་སྤྲོད་ཤོག་ལབ། དེ་ནས་ཁོང་གི་སྲས་དེ་ལ་ཡ་ད་གསེར་མང་པོ་ཐོབ་ཚར་དུས་དེའི་རྗེས་ལ་ཡ་ཁོ་རང་གི་ཨ་ཕ་ཧ་མ་གོ་བ་བྱས་བྱས་མགར་བ་ཅིག་གསེར་གྱི་མགར་བ་མཁས་པ་ཅིག་སྐད་བཏང་བྱས་དེ་ལ་ཡ་གསེར་འདི་གི་བུད་མེད་ཀྱི་གཟུགས་བརྙན་ཡག་པོ་ཅིག་བཟོས་ཤོག་བུད་མེད་ཀྱི་ད་གཟུགས་བརྙན་འདྲ་བོ་སྐུ་འདྲ་འདྲ་བོ་ཅིག་ཡག་པོ་ཅིག་བཟོས་ཤོག་དེ་ནས་མགར་བ་དེ་གིས་ཕལ་ཆེར་མི་ཚེ་དང་མཉམ་པའི་བུད་མེད་ཀྱི་གཟུགས་བརྙན་ཅིག་བཟོས་ནས་བྱུང་བ་རེད། དེ་ནས་ཁོང་གི་སྲས་དེ་གིས་བུད་མེད་ཀྱི་གཟུགས་བརྙན་དེ་ཡབ་ལ་ཡང་སྤྱན་འབུལ་ཞུས་བྱས། ད་གལ་སྲིད་དངོས་གནས་དྲང་གནས་ཀྱི་ད་དཔེ་གསེར་གྱིས་བཟོས་བཞག་པའི་བུད་མེད་འདི་འདྲ་བ་དེ་འདྲས་ཀྱི་དཔེ་བུད་མེད་མཛེས་མ། ད་ག་ནང་བཞིན་གདོང་པ་ལ་ཡིན་ན་གསེར་གྱི་འོད་ཡོད་བསྡད་མཁན་འདི་འདྲས་ཀྱི་དཔེ་འོད་ཡོད་བསྡད་མཁན། འདི་འདྲས་ཀྱི་བུད་མེད་ཅིག་རག་སོང་ན་དེ་ངས་མནའ་མར་བསུ་གི་ཡིན། གཞན་མ་གཏོགས་མནའ་མ་མི་དགོས་ལབ་འདུག་ད་དེ་ཁོང་གི་ཐབས་ཤེས་རེད། ག་རེ་ཟེར་ན་ད་འདི་འདྲས་ཅིག་ད་རག་གི་མ་རེད་བསམ་འདུག་དྲན་འདུག་ཁོང་གིས། འདི་འདྲས་ཅིག་ད་རག་གི་མ་རེད། བྱས་ཙང་ངས་འདི་འདྲས་ཅིག་ལབ་བཞག་ན་ད་ཨ་ཕ་ལ་ཐབས་ཤེས་ཡོད་མ་རེད་བསམ་དྲན་འདུག་ད་ཨ་ཕའི་གི་བསམ་བློའི་ནང་ལོགས་ལ་ཡ་དེ། ཨ་ཕས་ག་རེ་བྱས་འདུག་ཟེར། ད་བསམ་བློ་བཏང་ཡ་བྱེད་དུས་ཁོས་ང་ཚོ་ལ་དཔེ་གཡོ་སྒྱུ་འཁྲབ་རེད། ང་ཚོ་ཕ་མ་ལ་བསམ་བློ་བཏང་མི་འདུག་འདི་འདྲའི་དཔེ་གསེར་གྱི་མདོག་ཡོད་བསྡད་མཁན། གསེར་ནང་བཞིན་གྱི་མཛེས་སྡུག་ཡོད་བསྡད་མཁན་ཟེར་ན་འདྲ་འདུག་མདོག་བཟང་པོ་འདི་འདྲ་ཡོད་བསྡད་མཁན། དེ་འདྲའི་ཅིག་གི་བུད་མེད་ཅིག་ག་པར་རག་གི་རེད། བསམ་ནས་ཁོ་སེམས་པ་ཡང་བསྐྱར་སེམས་པ་སྐྱོ་ནས་བསྡད་འདུག་པ། སེམས་པ་སྐྱོ་ནས་བསྡད་དུས་ཙང་ནས་ད་ཁོ་རང་བྲམ་ཟེ་ཆེན་པོ་ཡིན་དུས་ཙང་ནས་ཁོ་རང་ལ་སློབ་མ་མང་པོ་འདུག་བྲམ་ཟེའི་སློབ་མ་མང་པོ་འདུག་བྲམ་ཟེའི་སློབ་མ་དེ་ཚོས་ཀྱིས་ཨ་ནི་ཁོ་རང་གི་དགེ་རྒན་ཁོ་ཚོའི་དགེ་རྒན་དེ་དཔེ་སེམས་པ་སྐྱོ་པོ་བྱས་ནས་བསྡད་ཡོད་པ་མཐོང་ཡོང་དུས་ཙང་ནས། ཨ་ནི་ཁྱེད་དེ་འདྲའི་དཔེ་ཐུགས་སྐྱོ་པོ་གནང་དགོས་ཡ་རྒྱུ་མཚན་ག་རེ་རེད་ཞུས་དུས་ཙང་ནས་ཨ་ནི་ཁོང་གིས་ད་ཁོང་གི་བསམ་ཚུལ་ཁོ་རང་གི་སྐྱིད་སྡུག་ག་རེ་ཡིན་པ་དེ་སློབ་མ་དེ་ཚོ་ལ་བཤད་འདུག་པ། སློབ་མ་དེ་ཚོ་བཤད་དུས་ཙང་ན་ད་བྲམ་ཟེ་དེ་ཚོས་ད་ཁྱེད་རང་ཁྱེད་རྩ་ནས་སེམས་ཁྲལ་གནང་དགོས་མ་རེད། ང་ཚོ་ལ་ཐབས་ཤེས་ཡོད། ད་ཡིན་ནའི་སྔོན་ནས་ཁྱེད་ཀྱིས་ག་རེ་གནང་དགོས་འདུག་ཟེར་ན་གསེར་གྱི་སྐུ་འདྲ་འདི་འདྲ་བ་དེ་འདྲས་ད་དུང་གསུམ་གསུམ་བཟོ་རོགས་གནང་། གསུམ་བཟོ་རོགས་གནང་། ད་བུད་མེད་དེ་འདྲས་ཅིག་ང་ཚོས་ཡིན་གཅིག་མིན་གཅིག་རྙེད་པ་བྱེད་ཀྱི་ཡིན་ཞུས་འདུག་བ། དེ་ནས་ཡབ་དེ་གིས་སློབ་མ་དེ་ཚོ་བཤད་པ་ནང་བཞིན་བྱས་ཅིག་སྐུ་འདྲ་ད་དུང་དཔེ་ཐོད་པ་གསུམ་བཟོ་བཅུག་ད་སྐུ་འདྲ་ཐོད་པ་གསུམ་བཟོ་ཚར་དུས་ཙང་ནས་ད་ཁོང་གི་སློབ་མ་དེ་ཚོས་ག་རེ་བྱས་པ་རེད་ཟེར་ན། ཁོ་རང་ཚོ་སློབ་མ་དེ་ཚོ་བགོ་བཤའ་བརྒྱབ་བྱས། སྐུ་འདྲ་བཞི་དེ་དཔེ་ཕྱོགས་བཞི་ལ་ཁུར་བྱས། ཤར་ལྷོ་ནུབ་བྱང་ཕྱོགས་བཞི་ལ་བགོ་བཤའ་བརྒྱབ། མི་ཁ་ཤས་ཤར་ལ་ཕྱིན། མི་ཁ་ཤས་ནུབ་ལ་ཕྱིན། མི་ཁ་ཤས་བྱང་ལ་ཕྱིན། འདི་བྱས་ནས་དཔེ་ཕྱོགས་བཞི་ལ་ཡར་ཕྱིན་ནས་དཔེ་ད་ལུང་པ་འདྲ་མི་འདྲ་གྲོང་དང་གྲོང་རྡལ་དང་གྲོང་ཁྱེར་མང་པོར་ཕྱིན་འདུག་གྲོང་ཁྱེར་མང་པོར་ཕྱིན། གྲོང་ཁྱེར་མང་པོར་ཕྱིན་ནས་ཁོ་ཚོས་ག་རེ་བྱས་འདུག་ཟེར་ན། གྲོང་ཁྱེར་ལ་ཕྱིན། གྲོང་ཁྱེར་གྱི་དཀྱིལ་ལ་ཡ་ཁྲོམ་ཡོད་རེད་པ། ཁྲོམ་པ་མི་འཛོམས་ཆེ་ས་དེ་འདྲའི་གི་དཀྱིལ་ལ་ཡ་སྐུ་འདྲ་དེ་ཕར་བཞག་བྱས། གསེར་གྱི་སྐུ་འདྲ་ཟེར་ན་འདྲ་འདུག་ད་བུད་མེད་ཀྱི་སྐུ་དེ་ཕར་བཞག་དེ་ལ་ཡ་ཨ་ནི་མེ་ཏོག་དང་བདུག་སྤོས་དེ་ཚོ་སྤར། དེ་ནས་དེའི་གཡས་གཡོན་ལ་རོལ་མོ་བརྡུངས་ནས། ད་རྒྱ་གར་འདྲ་མི་འདྲ་བརྡུང་ཡ་ཡོད་པ། རྔ་བརྡུང་། རོལ་མོ་བརྡུངས་ནས། དེ་ནས་ཁྲོམ་པ་དེ་ཚོ་ལ་ཁོ་ཚོས་ག་རེ་བཤད་འདུག་ཟེར་ན། ཁྱབ་བསྒྲགས་བཏང་ནས། དེང་སང་ནང་བཞིན་ཁྱབ་བསྒྲགས་བཏང་ནས། སྐད་ཆེན་པོ་བརྒྱབ་ནས་ཁྱབ་བསྒྲགས་བཏང་ནས་ག་རེ་ལབ་འདུག་ཟེར་ན། ད་ཁྱེད་རང་ཚོས་ལྷ་མོ་འདི་ལ་མཆོད་པ་ཕུལ་དགོས་རེད། ལྷ་མོ་འདི་ལ་མཆོད་པ་ཕུལ་དགོས་རེད། ལྷ་མོ་འདི་ལ་མཆོད་པ་ཕུལ་ན་ག་རེ་ཡོང་གི་རེད་ཟེར་ན། རིགས་མཐོན་པོ་ལ་སྐྱེས་འགྲོ་གི་རེད། རིགས་མཐོན་པོའི་གི་མནའ་མ་ཆགས་ཐུབ་ཀྱི་རེད། ཁྱིམ་ཚང་ཡག་པོར་འགྲོ་ཐུབ་ཀྱི་རེད། ད་ནི་ཁྱོ་ག་སུ་ཡིན་ན་དེ་སོ་སོའི་ཁ་ལ་ཉན་པ་དེ་འདྲ་ཡོང་གི་རེད་ཟེར་ལབ་ནས་ད་དཔེ་ཅིག་བཤད་བཤད་དུས་ཙང་ནས། དེ་ནས་དེའི་གི་གྲོང་ཁྱེར་ལ་ཡོད་བསྡད་མཁན། གྲོང་གསེབ་ལ་ཡོད་བསྡད་མཁན་དེ་འདྲས་ཀྱི་དཔེ་དེ། ད་རྒན་མོ་ཟེར་ཡ་མི་འདུག་གཞོན་ནུ་མ་ཟེར་ཡ་མི་འདུག་ད་གང་ལྟར་བུད་མེད་ཚང་མ་ལོ་འཚང་ཁ་བརྒྱབ་ནས་སླེབས་འདུག་ག། ག་རེ་ཟེར་ན་ད་དེ་དགོས་ཀྱི་ཡོད་རེད། བུད་མེད་ལ་དགོས་རྒྱུ་ཚང་མ་ལོ་དེ་ད་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ལ། ད་ཁོ་ཚོ་ཚང་མ་འཚང་ཁ་བརྒྱབ་ནས་སླེབས་འདུག་འཚང་ཁ་བརྒྱབ་ནས་སླེབས། ད་སྐུ་འདྲ་དེ་ལ་གསོལ་བ་བཏབ་པ་རེད། ད་ཁོ་ཚོས་དེ་ག་རེ་བྱས་པ་ཟེར། ཁོ་ཚོས་སྐུ་འདྲ་དེ་ལ་བརྟེན་ནས་མི་སྐོང་དགོས། མི་ཚང་མ་འཛོམས་བཅུག་མི་ཚང་མ་འཛོམས་བཅུག་ནས་ད་མི་དེའི་ནང་ནས་བུད་མེད་ཚང་མ་འཛོམས་བཅུག་ནས། ད་དེའི་ནང་ལོགས་ནས་བུད་མེད་པའི་གསེར་གྱི་མདོག་ཅན་གསེར་དམར་བའི་ད་གང་ལྟར་ཅིག་མཛེས་སྡུག་ཅན་དེ་འདྲ་ཅིག་རྙེད་དགོས་རེད་པ། དེ་ནས་ད་ཁོ་ཚོས་ཁྱབ་བསྒྲགས་བཏང་ནས་དེ་ནས་བུད་མེད་ཚང་མ་འཛོམས་འདུག་ད་བུད་མེད་ཚང་མ་འཛོམས་དེ་འདྲ་བྱས་ནས་རྒྱུན་རིང་པོ་བྱས་པ་རེད་དེ། ད་ལྟ་ནཱ་འགྲོ་ཟླ་རྒྱས་ཀྱིས་བཤད་པ་ནང་བཞིན་གསེར་གྱི་མདོག་ཅན་གྱི་བུད་མེད་དེ་འདྲ་ཅིག་མ་རག་པ་རེད། མ་རག་དུས་ཨ་ནི་ཤར་དང་ལྷོ་དང་བྱང་གི་ཕྱོགས་ལ་འགྲོ་མཁན་ཡོད་རེད། ད་ད་གིན་ཤར་ལྷོ་ནུབ་བྱང་ཕྱོགས་བཞི་ལ་བགོ་བཤའ་བརྒྱབ་པ་རེད་པ། ཤར་དང་ལྷོ་དང་བྱང་གི་ཕྱོགས་ལ་འགྲོ་མཁན་དེ་ཚོ་ལ་མ་རག་རེད། མ་རག་ནས་ཚུར་སླེབས་ནས་ཨ་ནི་བསམ་པ་འགྲུབ་མ་སོང་། བསམ་དོན་འགྲུབ་མ་སོང་བྱས་བྱས་ཨ་ནི་བྲམ་ཟེ་ནཱ་འགྲོ་ཟླ་ལ་ཡང་བཤད་པ་རེད། བཤད་དུས་ཙང་ཨ་ནི་བྲམ་ཟེ་ནཱ་འགྲོ་ཟླ་དེ་ཡང་བསྐྱར་སེམས་ཁྲལ་ཆེན་པོ་ཞེ་པོ་བྱུང་འདུག་པ། ད་ལྟ་དེ་འདྲས་ཅིག་རྙེད་ས་མ་རེད་བསམ་དྲན་འདུག་པ། ད་རེ་བ་མཐའ་མ་དེ་ག་རེ་ཡོད་ཟེར་ན། ནུབ་ལ་འགྲོ་མཁན་དེ་ཚོ་ལ་ཡང་རེ་བ་ཡོད། བྱས་ཙང་ནུབ་ལ་འགྲོ་མཁན་དེ་ཚོ་ལ་ཡང་ད་དེ་འདྲས་ཀྱི་གསེར་གྱི་མདོག་ཅན་གྱི་བུད་མེད་ཅིག་རྙེད་ཡོད་རེད་དེ་རྙེད་ཡོད་མ་རེད་ཟེར་ལབ་ན། ད་དེ་རྗེས་མ་ཞུ་ཡག་བྱེད། ད་དེ་རིང་ཞུ་མི་དགོས་བྱས་རེད་པ། འོ་ད་འདུག་སེ་ཕལ་ཆེར་དེ་འདྲས་ཅིག་མཚམས་བཞག་བཞག་ན་འགྲིག་མེད་འགྲོ་བསམ་དྲན།